ལགས་སོ། ད་དེ་རིང་དཔྱད་གཏམ་གསན་མཁན་ཚང་མ་ལ་ང་འཇམ་དབྱངས་ཕུན་ཚོགས་ངོས་ནས་འཚམས་འདྲི་ཞུ་ཡ་ཡིན། ཨོ་ལགས་སོ། དེ་ནི་ང་ཨུ་རྒྱན་ཆོས་གྲུབ་ངོས་ནས་དཔྱད་གཏམ་གསན་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་ཉེ་ལམ་ང་གཉིས་ཀྱིས་ཨུ་རྒྱན་ང་གཉིས་ཀྱིས་དཔྱད་གཏམ་གྱི་བསྡུས་པ་གི་ལེ་ཚན་ཁ་ཤས་བཏོན་བྱས། ད་ཡང་ཨུ་རྒྱན་ང་གཉིས་ལྷན་དུ་འཛོམས་བསྡད་ཡོད། རེད། དེ་ནི་དེ་རིང་གི་ད་དེ་རིང་ང་གཉིས་ཀྱི་ལེ་ཚན་འདི་དམིགས་བསལ་བ་འདྲ་བོ་ཆགས་བསྡད་ཡོད་རེད། རེད། དེ་རིང་གི་ལེ་ཚན་དམིགས་བསལ་བ་ག་རེ་ཟེར་ན། དེ་རིང་ང་གཉིས་ཀྱི་དམིགས་བསལ་གྱི་ཆེད་མངགས་ཀྱི་བརྗོད་གཞི་དེ་འདྲ་སྔོན་ནས་དེབ་ཀློག་ཡ་དེ་འདྲས་དང་དཔེ་དེབ་དང་དེ་འདྲས་དང་འབྲེལ་བ་གང་ཡང་ཡོད་མ་རེད། སྤྱིར་བཏང་བོད་པ་སྤྱི་ཚོགས་དང་རང་གི་ནང་གི་བསམ་ཚུལ་ཁ་ཤས་ཅིག་ང་གཉིས་ཀྱི་བསམ་ཚུལ་ཁ་ཤས་ཅིག་བརྗེ་ལེན་བྱེད་ཡ་ཡིན། རེད། དམིགས་བསལ་གྱི་བཙན་བྱོལ་ནང་ལོགས་ལ་ད་ག་ལོ་ཉེ་བའི་ཆ་ནས་འགྱུར་ལྡོག་དེ་འདྲ་ལབ་རོགས། རེད། དེ་འདྲས་ཀྱི་སྒང་ལ་ད་ང་གཉིས་བསམ་ཚུལ་རུ་ཏོག་ཙམ་གླེང་བ་ལས་དོན་དེ་རེད། ཏོག་ཙམ་གླེང་བ་རེད། ད་དེ་ག་དེ་རིང་ནམ་རྒྱུན་ང་ད་ང་སྤྱིར་བཏང་ནང་ཆོས་ཀྱི་དཔེ་བཞག་ཡ་དེ་འདྲས་དགའ་བོ་འདུག་ག་ལ། ནམ་རྒྱུན་ཨུ་རྒྱན་ང་གཉིས་ཀྱིས་འདི་བླ་མ་གི་དབང་གནང་བ་ཡིན་ན། ད་དེ་རིང་འདི་གསུང་བཤད་ཆོས་བཤད་རང་ཆགས་ཡོད། དེ་རིང་ཆོས་བཤད་འདྲ་བོ་ཆགས་ཀྱི་ཡོད་རེད་བ། དེ་ནི་ཁ་སང་ནི་ཨུ་རྒྱན་ང་གཉིས་ཀྱི་བརྙན་ཐུང་ག་ལ་བརྙན་ཐུང་ཟེར་གྱི་འདུག་ལེ་ཚན་དེ་ཚོ་ལ་གསན་མཁན་ཁ་ཤས་ཅིག་གིས་བོད་པ་ག་ལ་བརྗོད་གཞི་མང་སུ་གླེང་དགོས་ཀྱི་འདུག་ལབ་མཁན་བྱུང་སོང་ར། རེད་རེད་རེད། ང་རང་ཚོ་ང་གཉིས་ཀྱི་དངོས་གནས་ཀྱི་དང་པོ་གི་དམིགས་ཡུལ་འདྲ་བོ་གཞི་བཞག་བྱས་པ་ཡིན་ན། ང་གཉིས་ཀྱི་མང་ཆེ་བ་ཅིག་ད་བོད་པ་དང་འབྲེལ་བ་མེད་འཇོག་ཁ་ཐུག་འབྲེལ་བ་མེད་འཇོག་གི་ད་ག་ལ་ནུབ་ཕྱོགས་ལབ་དགོས་རེད། བོད་པ་མི་རིགས་གཞན་པ་གི་ལྟ་གྲུབ་དང་དེ་འདྲས་ཀྱི་འབྲེལ་བ་ཡོད་འཇོག་བྱེད་དགོས་བསམ་མེད་དེ། ཡང་མི་མང་པོ་ཅིག་གིས་དྲ་རྒྱ་ཐོག་ལ་ཡང་བོད་པ་དང་འབྲེལ་བ་ཡོད་འཇོག་གི་བརྗོད་གཞི་མང་ཙམ་གླེང་ན་ཕན་ཐོགས་འདུག་ལབ་མཁན་དེ་འདྲས་ཡང་བྱུང་སོང་། རེད་རེད། ད་བོད་པ་དང་འབྲེལ་བ་ལབ་དུས་ཡང་ང་ཚོས་ཀྱི་མ་འོངས་པ་ལ་ད་ཁ་སང་སྐད་ཆ་བྱུང་དུས་ད་ཅིག་ལོ་རྒྱུས་ནང་ལོགས་ཀྱི་དུམ་བུ་དུམ་བུ་དེ་རེད་རོ། རེད། ཡང་བོད་པའི་ནང་ལོགས་རྩོམ་དང་དེ་འདྲས་ཀྱི་དུམ་བུ་དུམ་བུ་དེ་རེད་རོ། དེ་འདྲས་སྒང་ལ་ང་ཚོས་ཀྱི་མུ་མཐུད་ནས་དེ་འདྲས་བྱེད་ཡ་གི་ད་དམིགས་བསལ་གྱི་བརྗོད་གཞི་དེ་འདྲས་བདམས་བྱས་རོ། ལོ་རྒྱུས་དང་འབྲེལ་བ་བརྗོད་དེ་འདྲས་ཅིག་བྱས་ན་བསམ། དེ་ནི་ལེ་ཚན་སྔས་མ་དང་འབྲེལ་བ་བརྗོད་ཨུ་རྒྱན་ཁྱེད་རང་ལ་བསམ་ཚུལ་འདྲ་བོ་དེ་འདྲས་ག་བྱུང་ཡོད་ན། ད་ང་གཉིས་དེ་འདྲས་དེ་སྐད་ཆ་བཤད་དེ་རག་མ་རོ། རེད་རེད། ཁྱེད་རང་དེ་འདྲས་བྱུང་ཡོད་ན། སྤྱིར་བཏང་བསམ་ཚུལ་མང་པོ་བྱུང་། བསམ་ཚུལ་ཁ་ཤས་ཅིག་དཔེ་ཁ་ལོ་དམིགས་སུ་བཀར་བྱས་ཐ་སྙད་དང་དེ་འདྲས་སྒང་ལ་ཡིན་འདུག་ད་འདི་ད་ལྟའི་ཆ་ལ་ག་ལ་བར་ཞེ་དྲག་ཞེ་དྲག་ལབ་ན་ད་དུས་ཚོད་ཀྱི་ཆ་ནས་འགྲིག་གི་མ་བསམ་གི་འདང་གི་མ་བསམ་གི་འདུག་རོ། ཡིན་ན་བསམ་ཚུལ་འདི་ཚོ་དོ་སྣང་བྱེད་མཁན་གྱི་ད་གཙོ་བོ་འདི་ག་ལ་དོ་སྣང་དཔེ་ཡག་པོ་བྱས་བྱས་ཐ་སྙད་སྒང་ལ་ད་བསམ་ཚུལ་ཤུགས་ཆེན་པོ་མང་པོ་བཏོན་ཡོད་འདུག་དཔེ་བཞག་ན་བཙན་བྱོལ་ལ་ཐ་སྙད་དེ་འགྲིག་གི་ཡོད་མེད་ཅིག་ཡོད་རོ། རེད་རེད་རེད། དེ་ནང་བཞིན་གྱི་དེ་འདྲའི་སྒང་བསམ་ཚུལ་བཏོན་ཡོད་འདུག་ངའི་རེ་སྐུལ་ལ་ད་འདི་བསམ་ཚུལ་མང་ཆེ་བ་ཅིག་ང་ཚོས་ཀྱི་ས་ཆ་གཅིག་ལ་སྤུངས་པ་ཡིན་ན། རེད། དེ་འདྲ་བོ་ལ། དཔེ་དམིགས་བསལ་གྱི་ད་ལྟ་ང་ཚོ་ད་ལྟ་སྒྲ་སྒམ་ཅིག་ཡོད་རོ། རེད། སྒྲ་སྒམ་འདི་གི་ཡང་སྒྲ་ཚིགས་འདི་རང་ནང་ལོགས་ལ། འདི་ཁ་ལོ་མཆན་རྒྱག་ས་ཅིག་ཡོད་རོ། མཆན་རྒྱག་ས་ནང་ལོགས་ལ་བསམ་ཚུལ་ཆ་ཚང་སྤུངས་པ་ཡིན་ན། གཅིག་བྱས་ན་ཉན་མཁན་གྱི་མཉམ་དུ་དེ་ནི་འདི་སྒང་ལ་བགྲོ་གླེང་དེ་ཡོད་རོ། ཚང་མས་ཀྱི་མིག་ལྟ་ཡ་ཡོད་རྒྱུ་ཆགས་ཀྱི་རོ། དེ་ཡག་པོ་ཡོད་ས་རེད་བསམ་ཚུལ་ཅིག་འདུག་ད་ལྟ་ཨུ་རྒྱན་གྱིས་ལབ་པ་ནང་བཞིན་ཕལ་ཆེར་ངོ་དེབ་སྒང་ལ་བགྲོ་གླེང་ཏོག་ཙམ་འགྲོ་བ་རེད་བ། ང་ཚོ་ལེ་ཚན་ཁ་ཤས་དང་འབྲེལ་བ་ཡོད་རྒྱུ། དེ་འདྲའི་གི་བགྲོ་གླེང་དེ་གལ་སྲིད་སའུན་ཌི་ཀླའུ་ཌི་རང་གི་ས་ཆ་གཅིག་ལ་སྤུངས་ཐུབ་པ་ཡིན་ན་ཨུ་རྒྱན་གྱིས་ལབ་པ་ནང་བཞིན་དེ་ཟིན་ཐོ་འདྲ་བོ་ཆགས་འགྲོ་གི་རེད་བ། རེད་རེད་རེད། ཨ་ནི་རྗེས་མ་ཉན་མཁན་དེ་ཚོ་གི་ཡང་ལེ་ཚན་དེ་ཉན་པ་མཉམ་དུ་ལ་ལེ་ཚན་དེ་གི་འབྲེལ་བ་ཡོད་རྒྱུ་གི་ཡང་དོགས་འདྲི་ལབ་དགོས་རེད། ཡང་ང་ཚོ་གི་སྐད་ཆ་བཤད་ཏག་ཏག་འགྲིག་མེད་པ་ཡིན་ན་དེ་ཚོ་ལ་མི་དེ་ཚོ་གི་དེ་ལ་ལན་ག་རེ་ཕུལ་ཤག་ང་ཚོ་གི་དེ་ལ་གསལ་བཤད་ག་རེ་བྱེད་ཤག་དེ་འདྲའི་གི་ཐུགས་སྨོན་ཅིག་གསོ་བོ་རེད་བསམ་ནས་འདི་ཨུ་རྒྱན་གྱི་པོ་ཡིན་ཊི་གནད་འགག་ཡག་པོ་ཅིག་ལབ་སོང་། ད་གཞན་པ་ཁ་གྲམ་འགྲོ་འདུག་ཁ་ཤས་ཕེ་སི་བུག་ནང་རེད། ཁ་ཤས་ཨིན་སི་ཊ་གྷ་རམ་ནང་རེད། ཁ་ཤས་ཡང་ད་ལྟ་འདི་སྒྲ་སྒམ་སྒང་ལ་བཤད་བྱེད་དུས་ཁ་གྲམ་འགྲོ་འདུག་རེད། དེ་ནི་ད་ལྟ་ང་ལ་ང་ཚོ་ལ་འདི་ལན་གཅིག་ཕུལ་མཁན་གཅིག་ཡག་པོ་འདྲ་བོ་བྱུང་སོང་། དེ་ངས་མར་ཁ་ཐུག་ཅིག་ཀློག་བཞག་ན་བསམ་སོང་ར། ཨིན་ཇི་ཐོག་ལ་འདི་དཔྱད་གཏམ་གསན་མཁན་ཚང་མ་ལ་འདི་འབྲེལ་བ་འདྲ་བོ་ཆགས་ཀྱི་འདུག་བསམ་སོང་ར། ཨིན་ཇི་ཐོག་ལ་ངས་མགྱོགས་པོ་ཅིག་མར་ཀློག་པ་ཡིན་ན། འདི་ང་ཚོ་གསན་མཁན་གཅིག་གིས་འདི་བྲིས་གནང་རེད། I have been listening to your Cheltham podcast since you started this. I particularly like the first two podcasts on George Orwell's essay and the one on Rashomon. I guess simply because these are things I know of and of my interest. But I particularly like the description of your channel that you two would be discussing on non-Tibetan issues and ideas. I thought that was very different and unique. And I think that was what set you guys apart, at least for me. Not to belittle Tibetan-related topics, but I believe there are a lot many of them already in our social media space and in real life. ད་ཨུ་རྒྱན་འདི་གི་ཁྱེད་རང་གི་སྙིང་བསྡུས་འདྲ་བོ་ཅིག་བོད་སྐད་དུ་མར་ལབ་པ་ཡིན་ན། རེད། ད་གཙོ་བོ་དེ་ཁྱེད་རང་གཉིས་ཀྱི་ད་ག་ལབ་དགོས་རེད། ད་སྒྲ་སྒམ་ལེ་ཚན་འདི་ཡང་ལེ་ཚན་འདི་དགའ་བོ་བྱུང་སོང་ཟེར་བ། དེ་ནང་ལོགས་དམིགས་བསལ་གྱི་དང་པོ་དང་གཉིས་པ་ཅིག་ཡོད་ར། ད་ཇོརྗ་ཨོར་ཝེལ་དང་ནི་ར་ཤོ་མོན་འདི་ར། རེད། འདི་གཉིས་དམིགས་བསལ་གྱི་ད་ཡང་བྲིས་མཁན་འདི་རང་གི་དབྱིངས་དང་མཉམ་དུ་མཐུན་པ་ཡིན་འདུག་གཅིག་བྱས་ན་འདི་བྱས་ན་ཡིན་གྱི་རེད་ཟེར་བ། གསན་མཁན་འདི་རང་གི་དབྱིངས་དང་མཐུན་པ་ཡིན་འདུག་ད་ཡིན་ན་དམིགས་བསལ་གྱི་ད་ལྟའི་ཆ་ལ་ཁྱེད་རང་གཉིས་ཀྱི་འཆར་གཞི་ནང་ལོགས་ད་ཅིག་ག་ལབ་དགོས་རེད། བོད་པ་དང་མ་འབྲེལ་བ། ད་ཁ་ཐུག་འབྲེལ་བ་མེད་པའི་ཅིག་རེད། ཁ་ཐུག་འབྲེལ་བ་མེད་མཁན་གྱི་ད་ལེ་ཚན་ཅིག་འགོ་བཙུགས་དུས་གཅིག་བྱས་ན་འདི་གསར་པ་འདྲ་བོ་ཆགས་ཀྱི་འདུག་ཟེར་བ། ཡིན་ནའི་ད་ལྟ་མུ་མཐུད་ནས་ཡང་གལ་སྲིད་བོད་པ་དང་འབྲེལ་བའི་སྒང་ལ་བྱས་པ་ན་ད་ལྟའི་ཆ་ལ་བྱེད་མཁན་མང་པོ་ཞིག་ཡོད་འདུག་ཡང་འདི་ནང་ལོགས་ལ་ག་ལབ་དགོས་རེད། ད་ཐིམ་བྱས་ཡང་དེ་འདྲའི་གི་ད་ཅིག་ག་སེམས་འཚབ་མ་བྱེད་ན་དགའ་ས་རེད་འདྲ་བ། མ་བྱེད་ན་དགའ་ས་རེད་སེམས་འཚབ་ཅིག་འདུག་དེ་རེད། དེ་འདི་ཅི་ནི་ད་ལྟ་ངའི་བསམ་དུ་ཨུ་རྒྱན་ང་གཉིས་ཀྱི་འདི་གསན་མཁན་མང་པོ་ནང་ལ་ཡང་ཁ་ཤས་ཀྱིས་བོད་པ་དང་འབྲེལ་བ་ཅིག་བྱེད་ཤོག་ཁ་ཤས་ཀྱིས་མ་བྱེད་ན་དགའ་ས་རེད། ཁ་ཤས་ན་བོད་པ་དང་འབྲེལ་བ་བྱེད་པ་ཡིན་ན་ད་བོད་པ་ནང་ལ་འདི་འདྲ་ཤེས་མཁན་ག་ཚོད་དགོས་ཡོད་རེད། འདི་འདྲ་འདྲ་བོ་ཅིག་འདུག་ར། རེད། དེ་ངའི་བསམ་ཚུལ་ལ་ཡང་ཨུ་རྒྱན་ང་གཉིས་ཀྱིས་བོད་པ་ཐོག་ལེ་ཚན་ཅིག་བྱེད་པ་ཡིན་ན་ཡང་ག་ལབ་དགོས། ད་ལྟ་གི་གནས་སྟངས་ནང་གཅིག་པ་ཅིག་ད་བྱེད་མ་རེད་བ། ང་རང་གཉིས་རྐང་བཙུགས་ནས་ཏིས་ཁ་ཁ་འདྲ་བོ་ཅིག་བྱེད་ཐབས་ཤེས་ད་བྱེད་ཀྱི་རེད། ཡིན་ན་ཡང་ད་བསམ་བློ་ཡག་པོ་གཏོང་དུས་ཨུ་རྒྱན་ང་གཉིས་ཀྱིས་འདི་རེད་འདུག་ད། ག་ལབ་རེད། དབུ་མའི་ལམ་དེ་འཚོལ་དགོས་ཀྱི་འདུག་རེད་རེད་རེད། བོད་པ་དང་ཏིས་འབྲེལ་བ་ཡོད་ཡིན་ཕྱིན། ཡང་བོད་པ་འབྲེལ་བ་མེད་ཡོད་ཡིན་ཕྱིན་གཉིས་ཀ་བྱེད་དགོས་ཀྱི་ཟེར་རོ། རེད་རེད་རེད་རེད། མཐའ་གཅིག་སུ་ལྷུང་བ་ན་དེ་འགྲིག་གི་ཡོད་ས་མ་རེད། རེད་རེད། ད་དེ་ང་གཉིས་ཀྱི་འབད་བརྩོན་བྱས་དེ་ག་རང་ཡིན། རེད་རེད། རེད། ད་དེ་ནི་མཐའ་མ་དེ་ལ་ད་ལེ་ཚན་འགོ་མ་བཙུགས་གོང་ལ་གཅིག་ག་རེ་དོ་སྣང་བྱུང་ཟེར་ན་ཨུ་རྒྱན་ཁྱེད་རང་གིས་ཕལ་ཆེར་དོ་སྣང་བྱུང་ཡོད་རེད། ང་ཚོ་གི་གསན་མཁན་ནང་ལོགས་ནས་ཉེ་བའི་ཆར་ལ་བདུན་ཕྲག་ཁ་ཤས་ནང་ལ་འབྲུག་ནས་གསན་མཁན་མང་པོ་ཅིག་བྱུང་འདུག་ཨོ་འདུག་འདུག་འབྲུག་དེ་དམིགས་བསལ་ཐིམ་ཕུ་དང་དེ་འདྲ་ནས་མ་རེད་འདུག་དེ་ནི་ཁོང་ཚོ་འབྲུག་པ་རང་ཡིན་ས་རེད། ཕལ་ཆེར་ཁོང་ཚོ་གི་ད་དྲ་རྒྱ་གི་མིང་ལྟ་བ་ཡིན་ན་འབྲུག་པ་རང་རེད་འདུག་ཅི་ནི་ང་ཚོ་འབྲུག་གི་འབྲུག་ནང་ལ་ཡོད་པའི་གསན་མཁན་ཚང་མ་ལ་ག་རེ་ཁམས་བཟང་པོ་ལབ་ཡིན། སྐུ་ཁམས་བཟང་རེད། ཁམས་བཟང་པོ་ལབ་ཡིན་ཞུ་ཡ་ཡིན་ལ་ཡིན་ད། དེ་ནི་ད་དེ་རིང་གི་ཨུ་རྒྱན་ང་གཉིས་ཀྱི་བགྲོ་གླེང་འདི་དམིགས་བསལ་གྱི་ག་ལབ་རེད། བགྲོ་གླེང་རྡོག་རྡོག་གཅིག་ཁེལ་ཡོད་མ་རེད་ར། རེད། ད་བོད་སྐད་ཐོག་ལ་མར་ཞུ་བ་ཡིན་ན། ཨིན་ཇི་ཐོག་ལ་ག་འདྲས་ལབ་དགོས་རེད་ད་ཨུ་རྒྱན། འདི་Recent Trends in Exile ར། Political Landscape རེད། འདི་ཏག་ཏག་འདྲ་བོ་ལབ་སོང་། ད་དེ་འདྲ་འདྲ་བོ་ཅིག་དཔེར་ན། ཉེ་བའི་ཆར་ལ་ང་ཚོ་སྤྱི་ཚོགས་ཀྱི་ཁྲོད་ལ་ཆབ་སྲིད་དང་འབྲེལ་བའི་ལབ་དགོས་རེད། དམངས་གཙོ་དང་འབྲེལ་བའི་ཅིག་གི་སྤྱི་ཡོངས་ཀྱི་སྡིངས་ཆ་ཐོག་ལ་འགྱུར་ལྡོག་ག་འདྲ་འགྲོ་འདུག་ལབ་ཅིག་ལ། རེད་རེད། ང་ཚོ་དམངས་ཀྱི་ བཙན་བྱོལ་སྤྱི་ཚོགས་ བཙན་བྱོལ་སྤྱི་ཚོགས་ལ་ལབ་དགོས་རེད། ད་དེ་ཨུ་རྒྱན་ང་གཉིས་ཀྱིས་ད་མང་ཆེ་བ་ང་ཚོ་བཙན་བྱོལ་ནང་ཡོད་དུས་སྐབས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཉེ་བའི་ཆར་ལ་ལོ་ཁ་ཤས་ནང་ལོགས་ལ་ང་ཚོ་གི་དམངས་ཁྲོད་ཀྱི་སྡིངས་ཆ་ཅིག་ཡོད་རེད་བ། དཔེར་ན་དྲ་རྒྱ་ཐོག་ལ་ཡིན་ན་རེད། གསར་ཤོག་ཐོག་ལ་ཡིན་ན་རེད། དེ་ནི་གཟུགས་མཐོང་རླུང་འཕྲིན་ཡིན་ན་ད་ག་རེ་གི་དེ་ཐོག་ལ་བགྲོ་གླེང་གི་རྣམ་པ་ག་འདྲས་ཅིག་འགྲོ་གི་འདུག་ལ། དེ་ལ་འགྱུར་ལྡོག་ག་འདྲས་ཅིག་ཐེབས་ཤག་ལབ་ནས་དེ་འདྲས་ཀྱི་ད་བགྲོ་གླེང་གི་བརྗོད་གཞི་དེ་འདྲས་འདྲ་བོ་ཅིག་འཁྱེར་ནས་ང་གཉིས་དེ་ལ་བསམ་བློ་ཁ་ཤས་ད་དེ་ལ་བསམ་ཚུལ་ཁ་ཤས་ཅིག་ཞུ་ན་བསམ་སོང་། ད་དེ་གི་ཐ་སྙད་ཅིག་ལྟ་བ་ཡིན་ན་ཨུ་རྒྱན་ད་public space ལབ་ཅིག་ཡོད་རེད་བ། དེ་ལ་བོད་སྐད་ཐོག་ནས་ཁྱེད་རང་གི་བསམ་ཚུལ་འགྲེལ་བཤད་རྒྱག་པ་ཡིན་ན་ག་འདྲས་འདྲ་བོ་ཅིག་ད་ངེད་ཀྱི་བསམ་ཚུལ་ལ་public space ལབ་ན་ཕལ་ཆེར་ད་ལྟ་ང་ཚོའི་དམངས་ཁྲོད་ཀྱི་སྡིངས་ཆ་ལབ་ན་མ་འགྲིག་ཡོད་ཀྱི་མ་རེད། རེད། འདི་ནང་ལོགས་ལ་གཙོ་བོ་འདི་ག་རེ་ལབ་ན་དམངས་ནང་ལོགས་ནས་ད་སྒེར་སྒེར་གྱི་སོ་སོ་སོ་གི་འདི་སྡིངས་ཆ་འདི་ཐོག་ལ་ཨ་ནི་གཞུང་གི་སྲིད་ཇུས་ཡིན་ན་རེད། རེད། བསམ་ཚུལ་ག་རེ་ཡིན་ན་ལྷུག་པོ་བྱས་ནས་སྤུངས་བྱས། རེད། གྲོས་བསྡུར་བྱེད་ས་གི་ས་ཆ་འདྲ་བོ་ས་ཆ་ཅིག་ཆགས་ཡོད་རེད་བ། རེད་རེད། ད་འདི་དམངས་གཙོའི་གི་སྒྲོམ་གཞི་ནང་ལོགས་ལ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་རེད། སོང་ཙང་ང་ཚོ་ག་དུས་ནས་དམངས་ཁྲོད་ཀྱི་སྡིངས་ཆ་འདི་རང་དབང་ལྡན་པ་དང་འདི་ལ་ནི་ཕྱི་ལོགས་ཀྱི་ད་ག་ལབ་དགོས་རེད། གནོན་ཤུགས་མེད་པ་འདྲ་བོ་དང་། གནོན་ཤུགས་མེད་པ་ཅིག་བཟོ་ཡས་ཀྱི་ད་འབད་བརྩོན་བྱེད་ཀྱི་ད་བགྲོ་གླེང་ཅིག་ཡོང་བསྡད་ཡོད་རེད། རེད། ད་འདི་དམངས་གཙོ་སྤྱི་ཚོགས་ཅིག་ཚགས་ཚུད་པོ་ག་ཚོད་ཡོང་ཡ་ལ་ད་དམངས་ཁྲོད་ཀྱི་སྡིངས་ཆ་འདི་དེ་ཡང་བརྟན་པོ་ཅིག་དང་ཚགས་ཚུད་པོ་ཅིག་ཆགས་དགོས་ཡོད་དགོས་རེད་ཆགས་དགོས་རེད། ད་འདི་དཔེར་ན་འདི་འདྲ་བོ་ཆགས་ཡོད་ས་སི་ཝིལ་ག་ལབ་དགོས་རེད། public space ལབ་པ་ཡིན་ན་དམངས་ཁྲོད་ཀྱི་སྡིངས་ཆ་ལབ་ན་དཔེར་ན་རྒྱ་གར་གྱི་གྲོང་གསེབ་ལ་ཡིན་ན་རྒྱ་གར་གྲོང་གསེབ་སོ་སོ་སོ་ལ་འདི་འདུག་ཡ་ག་ལབ་རེད། པི་པལ་གྱི་སྡོང་པོ་ཡོད་རེད། བྱང་ཆུབ་ཤིང་བ་ལ་ཁོང་ཚང་མ་འཛོམས་ནས་སྐད་ཆ་བཤད་རེད། ད་འདི་ཡང་ཁོ་རང་ཚོར་དངོས་སུ་གི་ག་ལབ་ཁ་ཡོད་ལག་ཡོད་ཀྱི་ས་ཆ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོ་རྒྱ་ཆེ་ས་ནས་བཤད་པ་ཡིན་ན་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་དེ་འདྲས་ཀྱི་ས་ཆ་ཅིག་ད་ཡོད་མ་རེད་བ། ཡིན་ན་ཡང་ད་དྲ་རྒྱ་ཐོག་ལ་ད་དེ་འདྲས་ཀྱི་ཡང་ག་ལབ་སྤྱི་བཏང་གི་ད་ག་ལབ་ས་ཆ་ཅིག་དེ་ག་སྡིངས་ཆ་ཅིག་དགོས་རེད་བ། སྡིངས་ཆ་དངོས་སུ་ས་ཆ་འཛུགས་བཙུགས་ས་མེད་པ་ཡིན་ན་ཡང་ད་ག་ལབ་དྲ་རྒྱ་ཐོག་ལ་ད་དེ་འདྲས་བགྲོ་གླེང་འགྲོ་ས་གི་ཅིག་དགོས་ཀྱི་ཡོད་རེད། ད་ཉེ་བའི་ཆར་ལ་འོང་དེ་ལ་ག་ལབ་རེད། དེ་ལ་འགྱུར་ལྡོག་ཆེ་ཤོས་ཅིག་ད་བོད་པ་གཅིག་པུ་མ་རེད། ད་དེ་ཆེ་ཤོས་མང་ཆེ་བ་ཅིག་ད་དྲ་རྒྱ་གི་བཟོ་བཅོས་རེད་བ། དྲ་རྒྱ་དང་འཕྲུལ་ཆས་ཀྱི་ད་འཛམ་གླིང་སྤྱི་ཡོངས་ལ་འཛམ་གླིང་སྤྱི་ཡོངས་ཆགས་བསྡད་ཡོད་རེད་བ། ལག་ཐོགས་ཁ་པར་གྱི་ཅིག་དུས་ཚོད་དེ་ལ་མི་ཚང་མ་གི་ལག་པ་ལ་ལག་ཐོགས་ཁ་པར་ཡོད་རེད། ལག་ཐོགས་ཁ་པར་ནང་དྲ་རྒྱ་ཡོད་རེད། དེ་གི་ཉེ་བའི་ཆར་ལ་ང་ཚོ་དམངས་གཙོ་གི་སྡིངས་ཆ་དེ་ལ་ག་གམ་གྱི་འགྱུར་བ་བཏང་ཤག་ལབ་ཅིག་ཡོད་རེད། ད་ང་གི་ཐོག་ནས་ཅིག་ཞུ་བ་ན་ཨུ་རྒྱན་ང་རང་གི་ད་ག་ལབ་རེད། འགྱུར་ལྡོག་ཆེ་ཤོས་ལབ་དགོས་རེད། ད་འགྱུར་ལྡོག་ཆེན་པོ་ལབ་ན་རེད། ཡིན་ན་ཡང་ཡང་མིན་ན་ག་ལབ་རེད། དོ་སྣང་བྱེད་ཡས་ཀྱི་གནད་འགག་ཆེན་པོ་ཅིག་ག་རེ་མཐོང་ཟེར་ན། འདི་ཡོད་རེད། ང་ཚོ་རྩོམ་སྤེལ་ཡ་ཅིག་དང་འབྲི་ཀློག་བྱེད་ཅིག་ཡོད་རེད། དཔེར་ན་བརྗོད་གཞི་ག་རེ་བགྲོ་གླེང་གི་བརྗོད་གཞི་ག་རེ་སླེབས་པ་ཡིན་ན་ཡང་དེ་ལ་མི་མང་གི་ག་གམ་གྱི་དེ་སྐོར་ལ་རྩོམ་སྤེལ་གྱི་འདུག་དེ་ནི་མི་གི་དེ་ལ་ག་གམ་གྱི་དོ་སྣང་བྱེད་ཀྱི་འདུག་ཀློག་ཡ་ཅིག་ཡོད་རེད། དེ་མ་རྦད་ཁོ་རང་ཉུང་རུ་འགྲོ་བའི་རྣམ་པ་འདྲ་བོ་ཅིག་དེ་ང་གསལ་བོ་འདྲ་བོ་ཞིག་མཐོང་སོང་ར། རེད། ད་ང་ཡང་འདི་རུ་ཚོར་གྱི་འདུག་ག་དུས་ན་དེ་རིང་ཁ་སང་འགྲོ་བས་ན་ད་ཁ་ལོ་སྐད་འཕྲིན་ལས་ར་ཝི་ཆེ་ཊི། སྐད་འཕྲིན་རེད། དེ་ནང་ལོགས་ལ་ཚང་མས་ཀྱི་སྐད་ཆ་བཤད། དམིགས་བསལ་གྱི་ཁ་རྒྱུན་ནི་ ཁ་རྒྱུན་བཤད། ཁ་རྒྱུན་གྱི་སྐད་ཆ་བཤད་བྱེད་རོགས། སྔོན་མ་འགྲོ་ན་ང་ཚོས་ཀྱི་ད་ཉེ་བའི་ཆར་ལ་ང་ཚོ་བལྟས་པ་ན་ལོ་ཁ་ཤས་ཤིག་ལ་བལྟས་པ་ན་ང་ཚོ་ད་དེ་ཁ་ལོ་ད་དྲ་རྒྱ་མང་པོ་ཞིག་ནང་ལོགས་ལ་དཔེ་བཞག་ན་ཕ་ཡུལ་ཡིན་ན་རེད། ཨ་ནི་ཁ་བརྡ་ཡིན་ན་རེད། ད་དེ་འདྲའི་དྲ་རྒྱ་མང་པོ་ཞིག་ནང་ལོགས་ལ་བགྲོ་གླེང་ལྷུག་པོ་ཡོང་ཡ་གི་ད་དུས་ཚོད་ཞིག་འདུག་ད་དེ་དེ་རིང་ཁ་སང་ཉེ་བའི་ཆར་ལ་ད་ངས་མང་པོ་ཅིག་ཕལ་ཆེར་ཕལ་ཆེར་རྫོགས་ཚར་བ་འདྲ་ཞིག་འདུག་རྫོགས་ཚར་བ་འདྲ། ད་དེ་ཅིག་ཆབ་སྲིད་སྒང་ལ་ང་ཚོས་ཀྱི་བྲིས་ཡས་ཀྱི་དུས་ཚོད་རྫོགས་ཚར་འདུག་ད་ཆ་ཚང་གི་ཁ་ནས་བཤད་བྱས་བརྙན་ཐུང་ཅིག་བཟོས་བྱས་རོ། འདི་མང་དྲགས་བྱས་ད་ཁ་ལོ་རེད། ཅིག་ང་ཚོ་འདི་ལ་ཡོད་དོ། ད་བདེན་པ་གི་ག་ལ་ རྣམ་པ་མང་པོ་ཆགས་ཡོད་ཅོ། རྣམ་པ་མང་པོ་ཆགས་ཡོད་ཅོ། རེད་རེད་རེད། ལབ་མ་ཐུབ་ཡོད་ཅོ། ཚང་མས་སུ་སུ་བདེན་པ་འདྲ་བོ་ཅིག་བསྐྲུན་བྱས་ཡོད་ཅོ། དེ་འདྲའི་འདྲ་བོ་ཞིག་གནས་སྟངས་ཆགས་འདུག་ཡིན་ནའི་འདི་ལ་ད་ངས་ཀྱི་ལྟ་ཚུལ་གཉིས་འདུག་བསམ་གྱི་འདུག་གཅིག་དེ་དགེ་མཚན་ཏན་ཏན་ཡོད་རེད། རེད་རེད། དགེ་མཚན་གཅིག་ག་རེ་ཡོད་ལབ་ན། ད་སྔོན་མ་འགྲོ་ན་ང་ཚོས་ཀྱི་བྲིས་ཡས་གཅིག་པུ་གི་དུས་ཚོད་ཅིག་ནང་ལོགས་ལ་ད་མི་དཀྱུས་མ་གི་བསམ་ཚུལ་སྤུངས་ཐུབ་དཔེ་ཁག་པོ་ཆགས་པ་རེད་བ། རེད་རེད་རེད། མི་དཀྱུས་མ་ལ་ད་ང་ཚོས་ཀྱི་ཅིག་བཤད་དགོས་ན། འདི་ཁ་རྒྱུན་དང་བྲིས་ཡས་ཀྱི་ད་ག་ལབ་རེད། དབང་ཆ་གི་ཁྱད་པར་ཅིག་ཡོད་རེད་བ། རེད་རེད། བྲིས་ཡས་འདི་ལ་ཤུགས་ཆེ་ང་ཚོ་ཚང་མས་ཀྱི་ད་རིན་ཐང་ཆེ་སྤྲད་ཀྱི་ཡོད་དུས་ནི་དམངས་ཀྱི་ད་ག་ལབ་རེད། སྐད་ཡིན་ན་རེད། འབོད་སྒྲ་ཡིན་ན་རེད། བསམ་ཚུལ་འདི་སླེབས་ཐུབ་ཀྱི་ཡོད་མ་རེད་བ། རེད་རེད། ད་དེ་རིང་ང་ཚོ་ཕྱོགས་གཅིག་བལྟས་པ་ན་འདི་གི་ད་འདི་ལས་ར་ང་ཚོས་ཀྱི་དབང་ཆ་འདི་དམངས་ལ་མར་བགོ་བཤའ་རྒྱག་པ་རེད། དེ་འདྲ་རུ་ཆགས་བསྡད་ཡོད་རེད། ད་འདི་གི་གཅིག་བྱས་ན་ང་ཚོའི་འབོད་སྒྲ་མང་ཞིག་སླེབས་ཐུབ་ཡོད་རེད། ད་འདི་གི་དགེ་མཚན་ཅིག་ཏན་ཏན་རེད་བ་ཡ། ནི་ཡིན་ན་སྐྱོན་ཆ་ནས་བལྟས་པ་ན་ཡ་ ད་ལྟ་ང་ཚོའི་གི་ཁ་ཅིག་གིས་ད་ལྟ་འདི་ཨིན་ཇི་རྩོམ་པ་པོ་མཁས་པ་ཅིག་སྐད་གྲགས་ཆེན་པོ་ཅིག་གིས་ད་ལྟ་འདི་ཇོརྗ་ཁ་རེ་ཐོ་མཱས་ཕྲེད་མན་རོ། འཛམ་གླིང་འདི་ལེབ་ལེབ་ཆགས་རེད། World is flat དེ་འདྲས་ལབ་ཡོད་རེད། ཡིན་ནའི་བསམ་བློ་ཡག་པོ་བཏང་ན་འཛམ་གླིང་ལེབ་ལེབ་གང་ཡང་མ་རེད། འདི་ད་ལྟ་འདི་གི་ཚང་མ་ལ་དབང་ཆ་སྤྲད་ཡོད་ལབ་ན་ཏན་ཏན་སྤྲད་ཡོད་རོ། ཡིན་ནའི་དབང་ཆ་འདི་གི་དངོས་གནས་ཁོ་རང་ང་ཚོ་ད་ག་ལབ་དབང་ཆ་ལག་བསྟར་བྱེད་ས་གི་སྤྱི་ཚོགས་ཀྱི་སྡིངས་ཆ་ཅིག་ཡོད་རོ། རེད། འདི་ཁོ་རང་ནང་ལོགས་ལ་ག་རེ་ལབ་ན་ཡང་དངོས་གནས་ཁོ་རང་ག་ལབ་ད། བསམ་བློ། ད་འདི་ལབ་ཤེས་ས་མ་རེད། ཨིན་ཇི་ཐོག་ནས་ལབ་པ་ན་ག་རེ་རེད། ཨིན་ཇི་ཐོག་ནས་ལབ་ན་ད་ཕིལ་ཌི་རང་ང་ཚོ་སོ་ཤལ་ཕིལ་ཌི་ལབ་ཡོད་རོ། རེད། སོ་ཤལ་དེ་ཕིལ་ཌི་རང་པི་ལེན་མ་རོ། ལེ་ཝལ་པི་ལེན་ཕིལ་ཌི་མ་རོ། འདི་ཁོ་རང་སི་ཊྲག་ཅར་ཡིན་འདུག་པ་ཝར་གི། འདི་ནང་ལོགས་ལ་ཨི་ཌི་ཡོ་ལོ་ཇི་པ་ཝར་འདི་འདྲའི་དངོས་གནས་ཁོ་རང་ཌིས་བྷེ་ལེན་སི་ཤུགས་ཆེན་པོ་ཡོད་དུས་རོ། རོ། འདི་ཤུགས་ཆེན་པོ་ཡོད་དུས་ཨ་ནི་ལབ་མཁན་ཚང་མ་ལ་དབང་ཆ་གཅིག་པ་ཡོད་མ་རེད། ད་དཔེ་བཞག་ན་ང་ཚོ་འགྲོ་ཁ་ཅིག་གིས། ཚང་མ་ལབ་ག་བྱིས་པ་ཡིན་ན་ཡང་ལབ་ས་འདི་གི་སྡིངས་ཆ་ཅིག་ཡོད་རོ། སྡིངས་ཆ་ཁོ་རང་གི་ས་གཞི་འདི་ཁོ་རང་ས་གཞི་འདི་ཁོ་རང་ག་ལབ་ད་དངོས་གནས་འབུར་འབུར་ཁ་ཤས་འབུར་ཐོན་ཡོད་རེད། ཁ་ཤས་ལེབ་ལེབ་ཆགས་ཡོད་རོ། དེ་ཡིན་དུས་ད་གལ་སྲིད་ལབ་མཁན་ཆ་ཚང་ལ་དབང་ཆ་གཅིག་པ་ལབ་ས་ཆ་ཚང་ག་ལབ་རེད། ག་ལབ་སྡིངས་ཆ་འདི་ད་ང་ཚོ་གི་ད་ག་ལབ་རེད་འདི་ལེབ་ལེབ་ཡིན་པ་ཡིན་ན་དེ་ནི་འགྲིག་གི་འདུག་ཆོག་ཅིག་ད་ཚང་མ་ལ་ལབ་ཡ་གི་དབང་ཆ་ཡོད་རེད། ཚང་མ་གི་ལབ་རྒྱུ་འདི་གི་ནུས་པ་གཅིག་པ་ཐོན་དགོས་ཡོད་གི་ད་རྣམ་པ་རུ་ཐོན་དགོས་རེད། ཡིན་ནའི་ད་ལྟའི་གི་འགྲོ་སྟངས་དེ་འདྲ་རུ་མ་རེད་བསམ་གི་ཡོད། སོང་ཙང་ང་ཚོ་སོ་སོ་བསམ་ཚུལ་ཁ་ཅིག་ད་དེ་རིང་ང་ཚོ་ངོ་དེབ་ནང་ཡིན་ན་བཤད་བཤད་འབྱོར་བ་བཤད་ན་རང་བཞིན་གི་ག་ལབ་རེད་ད་ཅིག་མི་གི་ད་སྐྱོན་འཛུགས་བྱས་ན་དེ་འདྲའི་ག་ཤུགས་ཆེ་ཡོང་གི་འདུག་དེ་ཡིན་དུས་ཕྱོགས་གཅིག་བལྟས་པ་ན་དབང་ཆ་དེ་བགོ་བཤའ་གི་འགྲོ་ཕྱོགས་གཅིག་བལྟས་ན་དབང་ཆ་དེ་བགོ་བགོ་དེ་ནང་ལོགས་ལ་ཡང་འབུར་ཐོན་བྱ་གི་དེ་འདྲ་མང་པོ་ཞིག་ཡོད་རེད། རེད་རེད། དེ་ཡིན་དུས་ད་འདི་གི་ང་རང་གི་བསམ་ཚུལ་ཞིག་ལས། ད་འདི་ལ་བསམ་ཚུལ་མང་པོ་འདུག་ད་འདི་བཤད་ཡག་པོ་གཅིག་མང་པོ་ཡོང་། གཅིག་ང་ག་རེ་དྲན་ཟེར་ན་ཨུ་ཅིག་ད་ལྟ་ཉེ་བའི་ཆར་ད་དེ་གི་དྲ་རྒྱ་དང་ལག་ཐོགས་ཁ་པར་སོགས་ཀྱི་མི་ཚང་མ་ལ་དབང་ཆ་གཅིག་པ་སྟེར་སྟེར་ནི་ག་ལབ་རེད་བཤད་མཁན་མང་རུ་ད་ཆགས་ཡོད་རེད། གཅིག་ད་འདི་ར་ཨུ་ཅིག་ཡང་བཤད་མཁན་མང་རུ་ཆགས་ཡོད་པ་ཙམ་གྱིས་ཡང་བཤད་ཡ་གི་རྒྱུ་དེ་སྤུས་ཀ་དག་ཆགས་ལབ་དགོས་མ་རེད། རེད་རེད། ད་དཔེར་ན་སྔོན་མ་འདྲ་བོ་ཅིག་ན། དཔེར་ན་ད་རྩོམ་གཅིག་སྤེལ་དགོས་ན་ཁྱོད་བོད་ཡིག་ཤེས་དགོས་ཡོད་ན་བོད་ཡིག་ནང་ལ་བོད་ཡིག་གི་སུམ་རྟགས་དག་ཡིག་ཤེས་དགོས་རེད། ཨིན་ཇི་ཤེས་ན་ཨིན་ཇིའི་གྷི་ར་མར་ཡག་པོ་དགོས་རེད། རེད་རེད། དེ་ཁོ་རང་གི་མི་མང་པོ་ཅིག་མ་ཡོང་ཆུ་ཡ་ད་ཡ་འཛུལ་གཅིག་གཅིག་དགོས་མ་རེད། ད་དེ་བསམ་བློ་བཏང་ལམ་ཁ་དཀའ་བ་འདྲ་བོ་ཆགས་ཀྱི་ཡོད་རེད་དེ་ཡང་མཉམ་དུ་ལ་རྩོམ་དེ་བྲིས་ཆེ་བྲིས་པ་ཡིན་ན་བྲིས་པ་དེ་སྤུས་ཀ་དག་ཆགས་ཀྱི་རེད། ག་ལ་ཡོད་རེད། ཚོ་དེ་ཡང་ག་ལ་ཕྱོགས་གཅིག་ནས་མི་ལ་བཀག་ཡ་གི་ལམ་ཁ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་དེ་ཡང་ཕྱོགས་གཅིག་ནས་ཡང་འདི་ཁོ་རང་གི་ག་ལ་རེད་སྤུས་ཀ་དག་ཤོས་དེ་ཡར་སླེབས་ཡ་གི་བཟོ་ཡ་འདྲ་བོ་ཅིག་ཡོད་རེད། དེ་ནི་དེ་འདྲ་བོ་ཅིག་ག་ལ་འདི་ཅིག་ནི་ད་ལྟ་འདི་ལ་ཨུ་ཅིན་ཆེ་ལབ་པ་ནང་བཞིན་ད་མི་མང་པོ་ཅིག་གིས་ང་ཚོ་དེང་སང་གི་བོད་པ་ནང་ལོགས་ལ་ད་ག་ལ་ཆེས་དར་ཁྱབ་ཆེ་བའི་གི་ག་ལ་རེད། དབྱིངས་འདི་ག་རེ་འདུག་ལབ་ན་ཚང་མ་གི་བརྗོད་གཞི་གཅིག་ག་ལ་སོ་སོ་སོ་བཤད། སྐད་འཕྲིན་ག་ལ་བཤད། རེད། སོ་སོ་སོ་གི་བརྙན་ཐུང་བཟོ། རེད། སོ་སོ་སོ་གི་བདེན་པ་ཅིག་ག་ལ་བོར་ད། དེ་ལ་རྒྱབ་སྐྱོར་བྱེད་མཁན་རྒྱབ་སྐྱོར་བྱེད་འགྲོ། དེ་ནི་བདེན་པ་མང་པོ་འདྲ་བོ་ཆགས་འགྲོ་ཡ་ཅིག་ཡོད། རེད། འདི་འདྲ་བོ་ཅིག་ག་ལ་བོར་དེ་དཀའ་ངལ་འདྲ་བོ་ཅིག་ངས་མཐོང་གི་འདུག་ར། གསར་འགྱུར་དང་རྩོམ་འདི་འདྲ་རིང་པོ་བྲིས་ཀྱི་ད་དུས་ཚོད་རྫོགས་པ་ནང་བཞིན་རོ། དེ་གི་ཚབ་ལ་ད་ག་ལ་བོར་ང་ཚོ་གི་དོན་ཚན་ད་ག་ར་དོན་དུམ་བུ་དུམ་བུ་འདི་འདྲ་དུམ་བུ་དུམ་བུ་བཤད་བཤད་རེད་རེད། པོ་ཡིན་ཊི་པོ་ཡིན་ཊི་འདི་འདྲ་ཡོད། དེ་འདྲའི་འདྲ་བོ་ཅིག་གི་བྲིས་ཀྱི་དུས་ཚོད་ཅིག་ཆགས་རེད་དོ། འདི་གི་རང་བཞིན་གྱི་ད་ལྟ་ཁྱོད་ལབ་ནང་བཞིན་རེད། འཇམ་དབྱངས་ཀྱིས་ལབ་ནང་བཞིན། འདི་ནང་ལོགས་ཀྱི་ད་ག་ལ་བོར་སྤུས་ཀ་ཡིན་ན་རེད། འདི་ནང་ལོགས་ཀྱི་ག་ལ་བོར་ད་ང་ཚོའི་གི་ནུ་ཨན་སིས་ལབ་ན་ག་འདྲ་ལབ་རེད་ཅང་། དེ་ནང་ལོགས་ཀྱི་ཡང་ག་ལ་བོར་རེད། གནད་འགག་ཁ་ཤས་ཕྲ་བོ་ཞེ་པོ་ཡོད་རེད་བ། གནད་འགག་ཕྲ་བོ་རེད། གནད་འགག་ཕྲ་བོ་བརླག་འགྲོ་གི་རེད། ཡག་ག་དང་སྡུག་ག་ནང་ལོགས་ཀྱི་ང་ཚོ་དབྱེ་བ་དེ་ཕྱེ་འགྲོ་གི་རེད་བ། རེད་རེད་རེད། དཀར་པོ་ནག་པོ་དཀར་པོ་ནག་པོ་ནང་ཕྱེ་འགྲོ་གི་རེད། རེད། གནད་འགག་ཚང་མ་དཀར་པོ་ནག་པོ་ཡིན་པ་ཁྱབ་ཀྱི་ཡོད་མ་རེད། དེང་སང་ང་ཚོ་བོད་པ་སྤྱི་ཚོགས་ནང་གི་ག་ལ་བོར་ད་ག་ལ་བོར་ད་ལྟ་ང་ཚོ་གི་སྤྱི་ཚོགས་ཀྱི་དམངས་ཀྱི་སྡིངས་ཆ་འདི་ག་ལ་སྐད་ཆ་མང་པོ་ཅིག་ང་ཚོ་དཀར་པོ་ནག་པོ་བཟོ་བཞག་གི་འདུག་བ། རེད་རེད། ཡང་མིན་ན་ཁྱོད་འདི་རེད། ཡང་མིན་ན་འདི་རེད། ཡང་མིན་ན་ཁོ་འདི་རེད། ཡང་མིན་ན་ཁོ་འདི་མ་རེད། ཡང་མིན་ན་ཁོ་འདི་རེད་འདི་རེད་ལབ་ནི། རེད་རེད། ད་འདི་རྩ་བ་རང་ནི་ག་ལ་བོར་རེད། ད་མི་ཚེ་ནང་ལས་ཀ་ཁ་ཤས་དེ་འདྲ་བྱེད་དགོས་རེད། དེ་རིང་ཞོགས་ཀས་ང་སྒོ་ང་གཅིག་ཟ་ཡིན་ཟ་མིན་ན་ཟ་གི་མིན་ལབ་དེ་འདྲ་ཡོད་རེད་བ། ཡིན་ན་ཡང་ལས་ཀ་མང་པོ་ཅིག་དེ་འདྲ་བྱེད་ཐུབ་ཡ་གི་ཡོད་མ་རེད་བ། དེ་གི་ད་ལྟ་ཨུ་ཅིན་ཆེ་ལབ་པ་བཞིན་ཨིན་ཇི་ལབ་ན་ནུ་ཨན་སི་ད་མིན་ན་དེ་གི་གནད་འགག་གི་ཕྲ་རབ་ཀྱི་གནད་འགག་དེ་ཚོ་ཁ་ཤས་ཅིག་བརླག་འགྲོ་གི་འདུག་བ། དེ་ང་ཚོ་སྤྱི་ཚོགས་ལ་གྱོང་གུད་ཆེན་པོ་ཐེབས་ཀྱི་ཡོད་རེད། གང་ལབ་ན་དམངས་གཙོ་ནང་ལོགས་ལ། ད་མི་མང་གིས་ཐག་གཅོད་བྱེད་ཡ་ད་གནད་འགག་མང་པོ་ཅིག་དཀར་པོ་ནག་པོ་ཁ་ཤས་གནད་འགག་ཆགས་ཀྱི་ཡོད་མ་རེད། དེ་དཀའ་ངལ་ཅིག་དངོས་གནས་འདུག་ད་ངའི་བསམ་ཚུལ་ལ། མི་མང་ལ་དེ་འདྲ་བཤད་ས་ཀྱི་སྡིངས་ཆ་ཡོད་པའི་ཅིག་དེ་གི་གལ་སྲིད་ད་ལྟ་བྲིས་ཡ་དང་རྩོམ་སྤེལ་ཡ་དེ་ལ་བརྡབ་གསིག་མ་བཏང་བ་ཡིན་ན་གཉིས་ཀ་ཡོད་ཆོག་པ་ད་ཆགས་ཀྱི་ཡོད་རེད་བ། རེད་རེད། དེ་ནི་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ནང་གི་ག་རེ་མཐོང་གི་འདུག་ན། མི་མང་གིས་ང་ཚོ་གི་ད་ག་རེ་སྐད་འཕྲིན་དང་ངོ་དེབ་དང་དེ་ཚོ་གི་ཆ་ཤས་ལ་ཡང་མང་རུ་འགྲོ་བའི་དེ་གི་ཉེར་ལེན་ལ་བརྟེན་ནས་བྲིས་ཡ་དང་ཀློག་ཡ་དེ་མང་ཉུང་རུ་འགྲོ་ཡ་ཞིག་འདུག་བ། རེད། བརྡབ་གསིག་བཏང་ཡ་ཞིག་འདུག་བ། དེ་གི་ང་ཚོ་སྤྱི་ཚོགས་ལ་གྱོང་གུན་ཅིག་ཏན་ཏན་ཐེབས་ཀྱི་ཡོད་ན་ཐེབས་ཀྱི་མེད་ད་རུང་ངས་དྲན་གྱི་འདུག་ཡ། ང་ཏན་ཏན་མུ་མཐུད་ཡོད་ད། ད་ཡིན་ན་ཡང་ཕྱོགས་གཅིག་བལྟས་པ་ན་ད་འདི་དེ་རིང་ཁ་སང་གི་ད་འཛམ་གླིང་སྤྱི་ཡོངས་ཀྱི་ད་འདི་ངས་ལབ་ན་འཛམ་གླིང་སྤྱི་ཡོངས་ཀྱི་ད་དངོས་ཡོད་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། རེད། དེ་ཡིན་དུས་ད་འདི་གཅིག་བྱས་ན་ད་འགྱུར་བ་བཏང་ཐུབ་ཡ་ཁག་པོ་ཡིན་གྱི་རེད། ད་འདི་འདྲའི་ཡིན་དུས་ད་ང་ཚོ་ད་ག་ལབ་རེད། འདི་འདྲའི་གི་བསམ་གཟབ་བྱེད་མཁན་མང་པོ་ཞིག་ལ་ད་རེད། འདི་རེད་བ། སོ་སོ་དོགས་ལན་གསར་པ་ཅིག་རེད་བ། རེད། ད་འདི་ལ་བསམ་ཚུལ་གསར་པ་ད་ཡང་འདི་འདྲའི་རང་འདི་འདྲའི་བྱེད་རྒྱུ་མི་འདུག་ང་ཚོ་རྩོམ་ནང་ཕར་རང་ཅིག་འགྲོ་དགོས་ལ་སྤྱི་ཚོགས་འགྱུར་བ་འདི་འདྲའི་འགྲོ་གི་མ་རེད་བ། འདི་འདྲའི་འགྲོ་གི་མ་རེད། གཅིག་བྱས་ན་འགྲོ་ཡ་གི་དགེ་མཚན་ཡང་མཐོང་གི་ཡོད་ཀྱི་མ་རེད་བ། དེ་ཡིན་དུས་ད་འདི་འདྲའི་སེམས་འཚབ་ཡོད་མཁན་ཚོ་ལ་ད་འདི་ཆགས་ཀྱི་འདུག་ག་ལབ་རེད། སོ་སོ་སོ་གི་ དོགས་ལེན་བྱེད་དགོས་ཡས་ཀྱི་བསམ་བློ་གསར་པ་བཏང་དགོས་ཡས་ཀྱི་དུས་ཚོད་ཞིག་སླེབས་ཀྱི་འདུག་ད་འདི་ལ་ཡང་སོ་སོ་སོ་གི་ག་འདྲས་བྱས་ནས་ད་ལན་འདེབས་བྱེད་ཀྱི་འདི་ལ་ག་འདྲས་བྱས་ནས་སོ་སོ་སོ་གི་དོགས་ལེན་བྱེད་ཀྱི་ད་འདི་ང་རང་ཚོ་ལ་དྲི་བ་གསར་པ་མང་པོ་ཞིག་སླེབས་ཀྱི་འདུག་གཅིག་ད་ངས་བལྟས་མེད་ན་དྲན་གྱི་འདུག་ཡང་ང་རང་ཚོ་བོད་པ་གི་བཙན་བྱོལ་གྱི་དམངས་གཙོ་འདི་ད་དམངས་གཙོ་གི་དཔེར་ན་ཤིང་སྡོང་འདྲ་བོ་ལྟ་ན་ཤིང་སྡོང་འདི་ད་གསར་པ་འདྲ་བོ་ཅིག་རེད་བ། ད་ལྟ་ག་ལབ་རེད། ཤིང་སྡོང་འདི་སྔ་བས་ཕྲ་འོང་གི་རེད་བ། གཞི་ནས་ཕྲ་འོང་དུས་སྐབས་ལ་དཔེར་ན་ད་ང་འདྲ་བོ་ཅིག་ན་དུས་ནམ་ཡང་དཔེར་ན་ཕྱི་རྒྱལ་གྱི་རྗེས་ཁོང་ཚོ་གི་དུས་དེབ་ཀྱི་ལབ་རེད། ཚགས་པར་གྱི་དྲ་རྒྱ་ཐོག་ལ་ཁོང་ཚོ་གི་ག་ལབ་རེད། དྲ་ཚིགས་ཀྱི་བར་ལ་མཆན་ལྟ་བ་ཡིན་ན་མཆན་མང་ཆེ་བ་ཅིག་ཁོང་ཚོ་གི་མཆན་སྤུས་ཀ་དག་པོ་རྒྱབ་ཀྱི་འདུག་མཆན་དེ་ན་དེ་ནང་གི་ད་དཔེར་ན་རྩོམ་ཅིག་ཡོད་ན་རྩོམ་དེ་གི་སྙིང་བསྡུས་དེ་བྲིས། དེ་ནི་དེ་གི་སྐྱོན་ག་རེ་འདུག་མ་རིང་པོ་རིང་པོ་བྲིས་ཀྱི་ཀློག་པ་ཡིན་ན་ཡང་རྩོམ་མ་ཀློག་པ་ཡིན་ན་མཆན་དེ་ཀློག་ནས་ག་ལ་གང་འཚམ་མགོ་ཚུགས་ཡ་གི་དེ་འདྲའི་གི་ཁོང་ཚོ་སྤུས་ཀ་དག་པོ་བྲིས་ཀྱི་འདུག་དཔེར་ན་བོད་པ་གི་ད་དཔེར་ན་ཨ་རིའི་རླུང་འཕྲིན་ཁང་ཡིན་ན་ཨ་རིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན་ན་ད་ག་རེ་ཡིན་ན་ང་ཚོ་གི་དེ་འདྲའི་ཅིག་བར་ལ་ཅིག་ལྟ་བ་ཡིན་ན་ཁྱོད་མགོ་དང་ངའི་སྣ་དང་དེ་འདྲའི་བར་དུ་ཡོད་མ་རེད། མང་ཆེ་བ་གི་ད་མཆན་དེ་འདྲ་རང་རེད་འདུག་རེད་རེད། དེ་གི་ངས་ཅིག་ག་ལ་ངས་ཁར་མཐོང་ལ་ན་ང་ཚོ་བོད་པ་གི་ང་ཚོ་བོད་པ་མི་སྤྱོད་པ་སྡུག་དྲགས་ནས་ཡིན་རྒྱུ་མ་རེད་བ་ཡ། ཡིན་ན་ཡང་ང་ཚོ་བོད་པ་སྤྱི་ཚོགས་ནང་གི་དམངས་གཙོ་གི་ག་ལ་བར་ད་དམངས་གཙོ་ད་ལྟ་གཞི་ནས་ཡ་ཚར་འོང་དུས་སྐབས་ལ་དེ་གི་ད་ག་ལ་བར་ད་ལྟ་ད་ལོ་ཁ་ཤས་རྗེས་ལ་མ་འོངས་པ་ལ་ད་ག་ལ་དུས་ཚོད་ཡག་པོ་ཞིག་ཤར་ཡ་གི་དེ་འདྲ་ཅིག་ང་རེ་བ་ད་སླེབས་ཀྱི་འདུག་ཡིན་ན་ད་ལྟ་གནས་སྟངས་དེ་འདྲ་ཡིན་པ་ཡིན་ན་ཡང་། རེད། གཅིག་ད་ལྟ་འདི་རོ་དམངས་གཙོ་རོ་གཅིག་ད་ལྟ་འདི་ཡིན་ས་རེད། ད་ལྟ་དེ་འཛམ་གླིང་སྤྱི་ཡོངས་ནང་ལ་ཊོལ་ལབ་ཕི་ནོ་མི་ནན་གསར་པ་ཅིག་ཊོལ་ལ་ག་འདྲ་ལབ་བར་ད། ཊོལ་ལ་དྲ་འབུ་དྲ་འབུ་ལབ་ དྲ་འབུ་ལབ་རེད། དྲ་འབུ་འགྲོ་ཞིག་ད་རེད། དྲ་ཚིགས་ཀྱི་འབུ་འགྲོ་ལབ་བར་ད། རེད་རེད། དྲ་འབུ། དེ་འདྲ་འགྲོ་ཞིག་རེད། ད་ཊོལ་འདི་མང་པོ་ཞིག་ཆགས་བྱས་ད་ཁྱེད་རང་ལབ་ནང་བཞིན་རེད། རྩོམ་གཅིག་ཡོད་ན་རེད། བརྙན་ཐུང་ཞིག་སྟོན་པ་ན་ཚང་མ་བ་ལ་ཁྱོད་མགོ་དང་ངའི་སྣ་དང་དེ་འདྲའི་རང་རེད་དོ། ཁ་ཅིག་གིས་མི་གཅིག་གིས་ད་ཁ་ལོ་མཆན་10་ཟེར་ནས་སྦྱར་བཞག་ཡོད་རེད་ར། ཡིན་རྒྱུ་བགྲོ་གླེང་འདི་ཕར་གཏོར་བཤིག་བཏང་ཡ་གི་ད་དམིགས་ཡུལ་འགྲོ་ཞིག་ར་གཙོ་བོ་གཅིག་ད། ཡིན་ན་ཡང་ཊོལ་ཟེར་མཁན་དེ་ད་ཨ་རི་ནང་ལ་རེད། ཊོལ་དཔེ་མང་པོ་ཡོད་རེད། ཡིན་ན་ཨ་རི་གི་ད་ཨ་རི་ལ་ཟེར་གི་ད་ཨ་རི་ད་དབྱིན་ཇི་ག་རེ་ཡིན་ན་ཕྱི་རྒྱལ་གྱི་ནུབ་ཕྱོགས་ཀྱི་དྲ་རྒྱ་ཐོག་ལ་ཊོལ་གྱི་དཀའ་ངལ་དེ་ད་ཁྱོན་ཡོངས་ལ་ཡོད་པ་རེད། ཡིན་ན་ཡང་དེ་མཉམ་དུ་ལ་ཡང་མཆན་སྤུས་ཀ་དག་པོ་སྦྱར་མཁན་ཡང་འདུག་ཡིན་ན་བོད་པ་ཐོག་ལ་དེ་འདྲའི་དཀའ་ངལ་ད་ལྟའི་ཆ་ལ་ང་རང་གི་མཐོང་ཚུལ་ལ་དེ་མེད་པ་འདྲ་བོ་ཞིག་མཐོང་གི་འདུག་ཡིན་ན་ཡང་ཕྱོགས་གཅིག་ལྟ་བ་ཡིན་ན་ད་ལྟ་ངས་ལབ་པ་ནང་བཞིན་ང་རང་གི་མཐོང་ཚུལ་ག་འདྲ་མཐོང་གི་འདུག་ན་བོད་པ་གི་དམངས་གཙོ་དེ་ད་གཞི་ནས་ཡ་ཚར་འོང་དུས་སྐབས་ལ་ད་ང་ཚོ་ལོ་ད་ལྟ་60་ཁ་ཤས་50་60་སྔོན་ལ་ང་ཚོ་བོད་ནང་ཡོང་དུས་སྐབས་ལ་ང་ཚོ་ད་ལུང་པ་ལུང་པ་དཔོན་པོ་དཔོན་པོ་བཞིན་བསྡད་ཡོད་ར། དམངས་གཙོ་གི་འདུ་ཤེས་ཁྱེར་ཡོད་མ་རེད་བ་ཡ། ད་ལྟ་ད་འདི་བྱས་ནས་ལོ་ཉུང་ཉུང་ཅིག་ནང་ལ་དེ་འདྲའི་ཡ་ཞེ་པོ་ཅིག་ཡར་ཐོན་གྱི་དམངས་གཙོ་གི་འདུ་ཤེས་དེ་སླེབས་དཀའ་ལས་ཁག་པོ་རེད་བ། ང་ཚོ་དམངས་གཙོ་མ་གསོལ་རས་གནང་ལབ་འོར་ཏེ་མི་མང་གི་ཁྲག་དང་རུས་པ་ནང་ལོགས་ལ་དམངས་གཙོ་གི་འདུ་ཤེས་དེ་ག་ཚོད་ག་ཚོད་ཐིམ་ཡོད་མེད་ད་འདི་ང་ཚོ་དྲི་བ་དྲི་ཡ་ཅིག་ཆགས་ཀྱི་ཡོད་རེད་བ། རེད། ད་ལྟ་གཅིག་ང་ད་ལྟ་ང་དཔེ་གཅིག་རྒྱ་རིང་ཁ་འཕྲོ་སོང་ལ་ན་འོ་ཅིག་ད་ལྟ་འདི་དཔེར་ན། ད་ལྟ་ང་དོ་སྣང་བྱེད་དུས་ག་ལ་དབྱིན་ཇི་གི་ད་ལྟ་དབྱིན་ཇི་གི་བྷི་རེག་སིཊ་ལབ་ཡ་ཅིག་འདུག་ད་ལྟ་བྷི་རེག་སིཊ་ཟེར་ན་ད་དབྱིན་ཇི་ཁོ་ཡུ་རོབ་ཀྱི་མཐུན་ཚོགས་ནས་མར་ཐོན་གི་ཐོན་གི་མིན་ལབ་དུས་སྐབས་ལ་དེ་ཁོ་ཚོ་མི་མང་ལ་མར་དེ་བྱེད་བྱེད་ར་བ། འོས་བསྡུ་བྱེད་བྱེད་ར་བ་ཡ། འོས་བསྡུ་བྱེད་དུས་སྐབས་ལ་ད་བསམ་བློ་ཡག་པོ་བཏང་དུས་སྐབས་ལ་འདི་དྲི་བ་འདི་ལ་ང་ཐོན་གི་ད་ཐོན་གི་མིན་ལབ་ནས་དྲི་བ་དཀར་པོ་ནག་པོ་འདི་འདྲ་ཁྱེར་རེད་མི་འདུག་བ། དྲི་བ་དཔེ་རྙོག་དྲ་ཚ་པོ་རེད་འདུག་བ། དངོས་གནས་བྱས་ན་འདི་མི་མང་གི་ཐག་བཅད་ལས་ལྷག་པ། མི་མང་གི་འོས་བསྡུ་བྱེད་ཕྱོགས་ཀྱི་མི་དེ་ཚོ་གི་ཡ་དེ་བྱས་ནས་ག་ལ་འོ་རེད། གདམ་བསྐོས་བྱས་ནས་ཁོ་རང་ཚོ་གི་ཐག་གཅོད་ཡག་པོ་བྱས་ནས་དེ་ནི་ག་ལ་ཕྱོགས་གཉིས་སུ་མ་ལྷུང་ནས་ཐག་ཡག་པོ་ཅིག་བྱེད་དགོས་ཀྱི་འདུག་བ། ཡུ་རོབ་ནང་ཡང་གནོད་མ་བྱེད་ཡ། དབྱིན་ཇི་ཁོ་རང་ལ་ཡང་གནོད་མ་བྱེད་བྱེད་དུས་སྐབས་ལ་ད་ལྟ་ཆ་ལ་དེ་ཁོ་ཚོ་དེ་ནས་མ་བྱེད་དུས་ཁོ་རང་ཚོ་གི་ད་ལྟ་ད་ག་ལ་འོ་རེད། སྤྱི་ཡོངས་ཀྱི་སྡིངས་ཆ་དེ་ཐོག་ལ་པབ་ལིག་སི་པེ་སི་ནང་ལོགས་ལ་ཆབ་སྲིད་པ་དེ་ཚོ་གི་མགོ་སྐོར་བཏང་ནས་མི་མང་ལ་མགོ་སྐོར་བསླུ་བྲིད་བྱས་ནས་དེ་ནི་དཀར་པོ་ནག་པོ་བཟོ། ད་ལྟའི་ཆ་ལ་ད་ཁོ་ཚོ་དཔེ་མྱངས་བསྡད་ཡོད་རེད་བ། དེ་བྱས་ནས། དམངས་གཙོ་ནང་ལོགས་དམངས་གཙོ་སྤྱི་ཚོགས་ནང་ལོགས་བརྗོད་གཞི་མང་པོ་ཅིག་ལ་དཀར་པོ་ནག་པོ་བཟོ་བཞག་པ་ཡིན་ན། རྗེས་གྱོང་རག་ཡ་དེ་མང་ཚོགས་ང་རང་ཚོ་མི་མང་རང་ལ་གྱོང་རག་གི་འདུག་བ། དེ་མི་མང་གིས་འདི་དཀར་པོ་རེད་འདི་ནག་པོ་རེད་ལབ་བཞག་པ་ཡིན་ན། རེད་དེ་ནི་འདི་དེ་འདྲ་འདྲ་བོ་ཆགས་པ་འདྲ་བོ་ཞིག་མཐོང་སོང་། སོ་དེ་འདྲ་ཡིན་དུས་སྐབས་ལ་ད་ཨོ་རྒྱན་ཆོས་ལབ་པ་འདྲ་བོ་ད་ང་ཚོ་སྐད་འཕྲིན་བེད་སྤྱོད་བཏང་ཡ་ད་སྤྱི་བཏང་གི་ད་ང་ཚོ་ཁ་རྒྱུན་བཤད་ཡ་དེ་ད་ཉུང་རུ་འགྲོ་ཡི་མ་རེད་བ། ད་དེ་མི་མང་ལ་བཀག་སྡོམ་བྱེད་ཡ་ནི་གལ་མ་དུས་ཚོད་ཀྱི་ད་གོམ་པ་དེ་ཡར་མ་གཏོགས་ཕྱི་དེ་ཕར་འགྲོ་གི་མ་རེད་བ། ཡིན་ནའི་དེ་མཉམ་དུ་ལ་མི་མང་གི་ད་ཡང་མི་མང་གི་ངོས་ནས་ད། སྐད་འཕྲིན་ཐོག་ནས་བགྲོ་གླེང་བྱས་པ་དང་དེ་གཅིག་པུ་གཅིག་འདང་གི་མེད་པ་ང་ཚོ་འདི་དང་པོ་ངོ་འཕྲོད་དགོས་ཀྱི་རེད་བ། དེ་ངོ་འཕྲོད་པའི་རྗེས་ལ་དེ་ནི་ང་ཚོ་རྩོམ་ཀློག་ཡ་དང་དེ་ཚོ་ལ་དབྱིངས་ཅིག་ཞུགས་ཡ་གི་རེ་བ་ཅིག་བྱེད་དགོས་རེད་བ། དཔེ་མཚོན་དུ་བཞག་ན་ད་ལྟ་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ད་རྩོམ་པ་པོ་སྐད་གྲགས་ཚ་ཤོས་ཅིག་ལབ་རེད་བ། ད་ཡང་མིན་ན་ཤུགས་རྐྱེན་ཆེ་ཤོས་ཅིག་སྤྲད་ཐུབ་མཁན་ཅིག་ད་འཇམ་དབྱངས་ནོར་བུ་ལགས་རེད་བ། ཁོང་འདི་ལབ་རེད་བ། གང་ལ་ཡ། སྤྱི་ཡོངས་དམངས་ཁྲོད་ཀྱི་བསམ་བློ་བ་ལ་བསམ་བློ་བ་རེད། Public intellectual རེད། Public intellectual དེ་འདྲའི་འགྲོ་བཞིན་དུ་ཁོང་གི་རྩོམ་ད་ལྟ་ཡང་སྤེལ་བ་ཡིན་ན་མི་མང་པོ་ཅིག་གིས་སྒུག་བསྡད་ཡ་དང་རང་བཞིན་གྱིས་ཀློག་ཡ་གི་འདོད་པ་སླེབས་ཀྱི་འདུག་བ། དེ་ནང་བཞིན་གྱི་བཙན་བྱོལ་ནང་ལོགས་ལ་སྔོན་མ་ཡིན་ན་བྲིས་མཁན་ཁག་ཅིག་ཡོད་རེད། ད་དེ་རིང་ཁ་སང་ཡང་ང་ཚོ་ཁ་ཤས་ཀྱིས་ད་ཁོར་ཡུག་ནང་འགྲོ་དུས་དབྱིངས་ཞུགས་དུས་འདི་ནང་ལ་བྲིས་མཁན་གྱི་ད་ཉུང་འགྲོ་གི་འདུག་བ། དེ་ཚོ་གི་གལ་སྲིད་ང་ཚོའི་གི་གསན་མཁན་ནང་ལ་དེ་འདྲ་ཡོད་པ་ཡིན་ན་ཡང་མིན་ན་མེད་པ་ཡིན་ན་ཡང་ད་ལྟ་གསར་པ་བྲིས་མཁན་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ང་ཚོའི་གི་ད་གང་ཐུབ་ཐུབ་ཅིག་མར་བྲིས་བྱས་བསམ་ཚུལ་བརྗེ་ལེན་བྱེད་ཀྱི་ད་འབད་བརྩོན་ཅིག་བྱེད་དགོས་འདུག་བསམ་གྱི་འདུག་འདི་བྱེད་དགོས་ཀྱི་འདུག་ཡ། དམིགས་བསལ་གྱི་ལོ་ན་ཆུང་བ་ནང་ལོགས་ནི་དཔེར་ན་ད་ག་ལ་བར་ཡིག་རྨོངས་ཡོང་རྒྱུ་ཡོད་རྒྱུ་མ་རེད་བ། ཡ་མང་ཆེ་བ་ཅིག་སློབ་གྲྭ་འགྲོ་མྱོང་ཡོད་སྐབས་ལ་འདི་དངོས་གནས་སྐད་ཡིག་གང་རུང་ཅིག་ནང་ལ་བྲིས་ཡ་ད་དེ་གི་ད་སྡིངས་ཆ་ཁོར་ཡུག་གསར་བའི་ཁོར་ཡུག་འདི་འགོ་ནས་བསྐྱར་དུ་བསྐྲུན་ཡ་དེ་ངས་གལ་ཆེན་པོ་རེད་མཐོང་གི་འདུག་དེ་དང་འབྲེལ་བའི་ཉེ་བའི་ཆ་ལ་ད་ལྟ་གཅིག་འདི་ཆགས་སོང་ཨུ་རྒྱན། ད་ག་ལ་བར་དེང་དུས་ད་ཨུ་རྒྱན་ང་གཉིས་ཀྱི་བགྲོ་གླེང་འདི་དེ་རིང་ཏིས་འདི་འདྲ་བོ་ཆགས་ཀྱི་ཡོད་རེད། སྤྱི་བཏང་གི་བགྲོ་གླེང་འདྲ་བོ་བྱེད་དུས་སྐབས་ལ། དཔེར་ན་གནས་ཚུལ་འདི་འདྲའི་སྐོར་བཤད་པ་ན་གནས་ཚུལ་འདི་རང་བགྲོ་གླེང་མ་བྱས་ནས་གནས་ཚུལ་འདི་རྒྱབ་ལོགས་ཀྱི་ཡང་དེ་ནས་ཕར་བསླབ་བྱ་ག་རེ་ལེན་ཡ་འདུག་ལབ་དགོས་རེད། དེ་ནས་ཕར་ཡང་བསམ་ཚུལ་གསར་བ་ག་རེ་ལེན་ལབ་ཀྱི་རེད། དེ་ཡོད་རེད། གཅིག་ང་ག་རེ་མཐོང་ཟེར་ན་ད་ཨུ་རྒྱན་ཁྱེད་རང་གིས་དོ་སྣང་བྱུང་ཡོད་ཀྱི་རེད། ཉེ་བའི་ཆར་ལ་ང་ཚོ་བོད་ད་ལྟ་བཙན་བྱོལ་གྱི་ད་ལྟ་རྩོམ་པ་པོ་ལབ་ན་རེད། དགེ་རྒན་ཆེན་མོ་ལབ་དགོས་རེད། བེ་རི་འཇིགས་མེད་ལགས་ཀྱིས་སྙན་ངག་དང་འབྲེལ་བའི་སྐབས་ལ་ཁོང་གིས་སྐད་འཕྲིན་ད་ལྟ་བོད་ཀྱི་རླུང་འཕྲིན་རེད། Voice of Tibet རེད། བོད་ཀྱི་རླུང་འཕྲིན་ནང་ལོགས་ལ་བཅར་འདྲི་བྱེད་པའི་སྐབས་ལ་བོད་ཀྱི་བུད་མེད་ཀྱི་ཐོག་ལ་ཁོང་ཚོ་གི་གཟུགས་པོ་གི་ག་ལབ་དགོས་རེད། དེ་སྐོར་ལ་ཁོང་གིས་སྐད་ཆ་བཤད་པ་དེ་ལ་དྲ་རྒྱ་ཐོག་ལ་ལོ་ཆུང་བ་མང་པོ་ཅིག་གིས་དེ་ལ་ཡང་ག་ལབ་དགོས་རེད། ངོས་ལེན་མེད་པ་ལབ་དགོས་རེད། དེ་ལ་འདི་སྐད་ཆ་བཤད་སྟངས་དེ་ཏིག་འགྲིག་མེད། འདི་འདྲའི་བསམ་ཚུལ་ཁ་ཤས་བྱུང་། ཁྱེད་རང་གིས་དེ་དོ་སྣང་བྱུང་ང་ཡོད་ན། རེད་རེད། ང་འདི་དོ་སྣང་བྱུང་བ་མ་ཟད་ང་རང་ཡང་འགྲིག་མེད་ཀྱི་ཤུགས་ཆེན་པོ་ཚོར་བྱས། ད་ག་ལབ་དགོས་རེད། སོ་སོའི་གི་ད་ང་ཚོ་དེ་རིང་ང་ཚོ་བེད་སྤྱོད་མང་ཆེ་ཨིན་སི་ཊ་གྷ་རམ་ར། རེད་རེད། ད་དེ་ནང་ལོགས་ལ་འདི་བཏང་བ་མ་ཟད་འདི་ག་ལ་ཐུང་ཐུང་ཅིག་བྲིས་བྱུང་སོང་། ད་འདི་དམིགས་བསལ་གྱི་དཀའ་ངལ་དེ་འདི་རེད་འདུག་ག་ལབ་དགོས་རེད། འདིའི་ནང་དོན་སྦྱོར་བ། སྙན་ངག་ནང་ལོགས་ལ་མང་པོ་ཅིག་ལབ་ན་ཁོང་གིས་བུད་མེད་སྒང་ལ་སྐད་ཆ་བཤད་པ་ཙམ་གྱིས་སྡུག་ཅག་གང་ཡང་མ་རེད་ལབ་ཡོད་ར། སྙན་ངག་ནང་ལོགས་ལ་བུད་མེད་སྒང་ལ་བྲིས་པ་ཙམ་གྱིས་ངས་སྡུག་ཅག་གང་ཡང་རེད་བསམ་གྱི་མི་འདུག་ར། རེད། ཁོང་སྐུ་ཞབས་ཡིན་ན་རེད། ག་རེ་ཡིན་ན་ཡང་རེད། ངས་དེ་ང་རང་གི་བསམ་ཚུལ་ལ་སྒེར་གྱི་བསམ་ཚུལ་ལ་སྐུ་ཞབས་ཡིན་ན་བུད་མེད་སྒང་ལ་དེ་སྡུག་ཅག་གང་ཡང་བསམ་གྱི་མི་འདུག་ཡིན་ན་བྲིས་སྟངས་དང་བཤད་སྟངས་བརྗོད་ར། རེད། ད་ལྟ་དེ་དམིགས་བསལ་གྱི་ད་ལྟ་དེ་བཅར་འདྲི་ནང་ལོགས་ལ་ཁོང་གིས་ བོད་པ་བུ་མོ་དེ་ད་ གཟུགས་པོ་ལ་ཆ་ལས་ར་ཡོད་ར། ཆ་ལས་རེད། བོ་ཌི་ཤེ་མིང་ལ་ཡོད་ར། རེད། འདི་བྱེད་ཀྱི་འདུག་བ། རེད། འདི་ནང་ལོགས་བོད་པ་བུ་མོ་གི་གཟུགས་པོ་འདི་ད་ཇ་དམ་འདྲ་བོ་ཡོད་རེད། རེད། འདི་རྗེས་ལ་ནི་ག་རེ། འབོ་རེ། འབོ་རེ་འགྲོ། སི་ལིན་ཌར་འགྲོ་ཆགས་འགྲོ་གི་རེད་ཟེར། ད་ཅིག་གཟུགས་པོ་གི་དེ་འདྲ་ལ་ཆ་ལས་རྒྱག་ཡ་གི་ད་འོན་ཏེ་དམིགས་བསལ་གྱི་རྒྱབ་སྟངས་བརྗོད་ར། དཔེ་ག་ལབ་དགོས་རེད། ད་ངར་སྐད་དང་ལྡན་པ་རེད་མཐོང་སོང་། ང་རང་གི་མཐོང་ཚུལ་རེད། ད་དེ་ཅིག་དམིགས་བསལ་གྱི་ད་མ་བདེ་བ་དེ་ཏན་ཏན་བྱུང་སོང་ར། ད་ཡིན་ན་ད་ལྟའི་ང་ཚོའི་གི་འདི་བགྲོ་གླེང་བྱེད་དགོས་རྒྱུ་མཚན་ག་རེ་ལབ་ན་ཁོང་སྒང་ལ་དམིགས་བསལ་བགྲོ་གླེང་བྱས་གཅིག་པོ་མ་འདི་གཅིག་པོ་སྒང་བགྲོ་གླེང་མ་བྱས་པ་བྱས་འདི་གི་ཆ་ད་ང་ཚོའི་གི་སྤྱི་ཚོགས་ནང་ འདི་ལ་མི་མང་ངོས་ནས་བསམ་ཚུལ་ག་རེ་ མི་མང་ངོས་ནས་བསམ་ཚུལ་ག་རེ་ཞིག་འདི་གི་སྤྱི་ཚོགས་ཆེ་བའི་ཐོག་ལ་ང་ཚོ་ག་རེ་འདུག་ད་མཚོན་གྱི་འདུག་ལབ་ཡོད་ར། རེད། འདི་ག་ལན་འདུག་ཅང་རེད། ད་ལྟ་དེ་གི་བགྲོ་གླེང་འདི་ད་ལྟ་ཆེད་ལ་བ་ན་འདི་ངེད་ཀྱི་ལྟ་ཡ་དེ་བྱུང་དུས་སྐབས་ལ་ཁ་ཤས་ཅིག་གིས་ག་ལབ་འདུག་ཟེར་ན་འོ་ཅན་ད་ལྟ་དེ་ཡང་བོད་པ་བུ་མོ་འདི་འདྲ་ཡོད་ན་འདི་འདྲ་རང་ལབ་ཀྱི་རེད་བ་ལབ་ཡ་ཅིག་འདུག་བསམ་ཚུལ་ཁ་ཤས་འདི་འདྲ་ཅིག་འདུག་ད་དེ་ཁོང་གིས་ད་ལྟ་དགེ་རྒན་ལགས་རྒན་ལགས་ཀྱིས་རྩོམ་གྱི་ག་ལ་གཞུང་རང་ད་ནི་ལ་ག་ལ་བར་ད་ཇི་བཞིན་བརྗོད་པ་རྩོམ་ལབ་ཀྱི་འདུག་ཁ་ཤས་ད་བོད་པ་བུ་མོ་དེ་འདྲ་གཟུགས་པོ་རང་ཡོད་ན་དེ་འདྲ་རང་མ་ལ་ག་རེ་ལབ་དགོས་ལབ་ཡ་དེ་འདྲའི་གི་སྐད་ཆ་ག་ལ་བར་འགྲེལ་བཤད་ཅིག་ཁྱེར་སླེབས་ཀྱི་འདུག་ཁ་ཤས་ཅིག་དེ་ལ་ད་ལྟ་ད་ཨུ་རྒྱན་གྱི་ཐ་སྙད་བེད་སྤྱོད་ད་བོ་ཌི་ཤེ་མིང་ལབ་དེ་ད་ནུབ་ཕྱོགས་ནང་ལོགས་དེ་ཚོ་འཛམ་གླིང་ནང་འདི་དཔེ་དར་ཁྱབ་འགྲོ་བསྡད་ཀྱི་ཡོད་རེད། དེང་སང་ད་ཉེ་བའི་ཆར་ལ་ནུབ་ཕྱོགས་ནང་ལོགས་ལ་བུད་མེད་ཀྱི་རང་དབང་ལབ་དགོས་རེད། བུད་མེད་ཀྱི་གཟུགས་པོ་དང་དེ་འདྲའི་སྒང་ལ་དཔེ་དོ་སྣང་ཆེན་པོ་དང་དཔེ་དམ་དྲག་ཆེན་པོ་ཡོད་རེད་བ། དེ་ཅི་ནི་ད་འདི་བོད་པ་ནང་ལ་ཚུར་སླེབས་ཡོང་གི་ཡོད་རེད་བ། ད་འདི་སླེབས་པ་ཡིན་ན་ད་འདི་ང་ཚོ་ཡང་མི་ཁ་ཤས་འདྲ་ལབ་ཡོད་རེད་བ། འདི་ནུབ་ཕྱོགས་ཀྱི་བསམ་བློ་རེད། འདི་བོད་པ་དང་འབྲེལ་བ་ཡོད་མ་རེད་ནི་ཕར་གཡུག་ཡས་ཅིག་ཡོད་རེད་བ། རེད་རེད། ཁྱོད་བསམ་ཚུལ་ལ་འདི་གཡུག་ན་འགྲིག་གི་ཨ་ཡོད་ན་ལབ་ཡས་ཅིག་ཡོད་རེད་བ། འདི་ ང་འདི་ད་ག་ལབ་ང་རང་གི་སྤྱི་བཏང་གི་ཆ་ནས་ནུབ་ཕྱོགས་ཀྱི་བསམ་བློ་མང་པོ་ཅིག་ལ་ང་ཚོས་ཀྱི་དོགས་ཟོན་བྱེད་དགོས་ཡ་དེ་ངས་གལ་ཆེན་པོ་ 100%་རེད། རེད་བ། 100%་རེད་བསམ་གྱི་ཡོད། ཡིན་ནའི་ད་ལྟ་འདྲ་བོ་ན་ང་ཚོ་གི་གཟུགས་པོ་ཆ་ལས་ལབ་ཡ་དེ་ནུབ་ཕྱོགས་ཀྱི་བསམ་བློ་རེད་ཟེར་ར། ང་ཚོའི་བོད་པའི་མི་གཅིག་ལ་གཟུགས་པོ་ཆ་ལས་རྒྱག་པ་ན་ཕོག་ཐུག་འགྲོ་གི་མ་རེད་ལབ་ན་འགྲིག་མ་རེད་བ། ཡ་དེ་ཚོ་ཡང་འདི་རེད་བ། རེད། བསམ་བློ་ཁག་ཅིག་སོ་སོའི་སྤྱི་ཚོགས་དང་འཚམ་པོ་ཡོད་ན། སོ་སོའི་སྤྱི་ཚོགས་ནང་ལོགས་ལ་འདི་ལ་མིང་མེད་པ་བྱས། ཡིན་ནའི་སོ་སོའི་སྤྱི་ཚོགས་ནང་ལོགས་ལ་འདི་གི་ག་ལབ་རེད། འགྲོ་སྟངས་འགྲོ་ལུགས་ཡོད་རེད། འདི་གི་ད་ཤུགས་རྐྱེན་ཡོད་རེད། འདི་དངོས་གནས་ཁོ་རང་འཚོ་བསྡད་ཀྱི་ཡོད་ཅེས་བསམ་གྱི་ཡོད། ངས་མི་དཔེ་བཞག་ན་ཁོང་གི་ལ་ཇི་བཞིན་ག་རེ། ཇི་བཞིན་བརྗོད་པའི་རྩོམ། ཇི་བཞིན་བརྗོད་པའི་རྩོམ་ཡིན་ལབ་པ་བྱས། སང་ཉིན་ད་གནས་ཚུལ་སྡུག་པ་ཆགས་བྱས་མི་གཅིག་ད་དབང་པོ་སྐྱོན་ཅན་ཆགས་ཡོད་བྱས་ར། མི་གཅིག་མིག་ལོང་བ་ཆགས་ཡོད་བྱས། ད་འདི་ལ་ལོང་བ་ལབ་ནས་དེ་ནས་རྩོམ་བྲིས་འདུག་ཡོད་བ། ད་མིག་ལོང་བ་འདི་ད་རྐྱེན་འདི་འཕྲད་ཡིན་གྱི་རེད་བ། ཡིན་ནའི་འདི་ལ་ལོང་བ་ལབ་ནས་སོ་སོ་སོ་གི་ད་ག་ལབ་རེད། ངག་འཁྱལ་གྱི་ཐོག་ནས་གཅིག་བྲིས་པ་ན་འདི་སྐྱོན་གྱི་རེད་བ། ད་དཀའ་ངལ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བ། རེད་རེད། གཅིག་འོང་ད་འདི་རུ་ཆགས་ཀྱི་འདུག་ཅིང་ད་ལྟ་རྩོམ་གྱི་གང་ཡིན་ཟེར་ན་རྩོམ་དེ་ཡང་སྤྱི་ཚོགས་ཀྱི་ནང་འབྲི་དགོས་ཀྱི་ཡོད་རེད། སྤྱི་ཚོགས་དེ་ནང་ལོགས་ལ་ད་ཆབ་སྲིད་དང་མི་མང་གི་རང་དབང་ལབ་དགོས་རེད། ད་འགྲོ་སྟངས་མང་པོ་ཡོད་རེད་བ། ཡ་དེ་ཅི་ནི་རྩོམ་ཁོ་རང་ནང་ལོགས་ལ་རྒན་ལགས་ཀྱིས་དེ་འདྲ་བྲིས་པ་དེ་དང་བཤད་པ་དེ་རྩོམ་ཁོ་རང་གི་གཞུང་དང་འགལ་གྱི་མེད་པ་ཡིན་ན་ཡང་རྒྱ་ཆེ་ས་གི་སྤྱི་ཚོགས་ཀྱི་བསམ་ཚུལ་དང་མི་མང་གི་ག་ལབ་དགོས་རེད། དེང་སང་ད་ག་ལབ་དགོས་རེད། དར་ཁྱབ་ཡོད་པའི་ག་ལབ་དགོས་རེད། ད་ངོས་ལེན་བྱེད་ཀྱི་ཁྲིམས་ད་ལབ་ཀྱི་མ་རེད། ད་དེ་ཁྲིམས་ད་ཁྲིམས་འགལ་ད་མ་རེད། དེ་ཡིན་ན་ཡང་སྤྱི་ཚོགས་ཀྱི་ཁྲིམས་འགྲོ་ སྤྱི་ཚོགས་ཀྱི་ཁྲིམས་སྤྱི་ཚོགས་ཀྱི་ད་ངོས་ལེན་བྱེད་ཡ་དང་ངོས་ལེན་མ་བྱེད་ཡ་ཅིག་ཡོད་རེད། དེ་འདྲའི་གི་ད་འགལ་གྱི་འདུག་ན་དེ་ནི་ད་རྩོམ་གྱི་མ་རྩོམ་གྱི་འདི་གོམ་པ་ཕྱིར་འཐེན་བྱེད་དགོས་ཡ་འདྲ་བོ་ གོམ་པ་ཕྱིར་འཐེན་བྱེད་ཡ་སོ་སོ་སོ་གི་ད་གལ་སྲིད་ནོར་འཁྲུལ་ཡིན་པ་ཚོར་གྱི་ཡོད་ན་དེ་ལ་ད་སོ་སོ་སོ་གི་ད་ག་ལབ་དགོས་རེད། དགོངས་སེལ་འདྲ་བོ་ཞུས་ན་ཀྱེ་ཆུང་འགྲོ་བསམ་གྱི་འདུག་སྤྱིར་བཏང་ང་ཚོ་འདི་ལབ་པའི་སྐབས་སུ་ཡང་ང་ལ་དམིགས་བསལ་གྱི་ད་ང་རང་གི་ངོ་ཤེས་པ་ནང་ལོགས་བསམ་ཚུལ་སྟོན་མཁན་ཁག་ཅིག་ལ་རྒན་ལགས་ཁོ་རང་ད་ང་ཡིན་ན་ཏིས་དངོས་ནས་གོ་མྱོང་ར། མང་པོ་ཅིག་སྐད་གྲགས་ཡོད་པ་དེ་ཧ་གོ་ཡོད་ར། དཔེ་བཞག་ན་ཁོང་ཁག་ཅིག་གིས་རྒན་ལགས་རང་རྩོམ་སྒང་ལ་དཔེ་མཁས་དབང་རེད་ཟེར་བ། ཨ་ནི་སྐད་གྲགས་ཆེན་པོ་ཞིག་རེད། སློབ་ཕྲུག་མང་པོ་ཅིག་ལ་སློབ་གསོ་བརྒྱབ་བྱས་སློབ་ཁྲིད་བྱས་བྱས་སློབ་ཕྲུག་མང་པོ་ཅིག་གིས་སྙན་ངག་སྒང་ལ་ལྟ་ཚུལ་འགྱུར་བ་བཏང་ཡོད་རེད་ཟེར་བ། ཨ་ནི་མི་ཚེ་ནང་ལོགས་འགྱུར་ལྡོག་ཤུགས་ཆེན་པོ་བཏང་ཡོད་རེད་ཟེར་ལབ་ཡོད་ར། རེད་རེད། དེ་ང་ཚོ་སུ་གཅིག་གིས་ད་ལྟ་འདི་ང་ཚོའི་གི་གནས་ཚུལ་འབྱོར་བ་ད་ལྟ་འདི་གཟུགས་པོ་ལ་ཆ་ལས་རྒྱག་ཡ་དང་དེ་གཉིས་ཀྱི་བར་ལ་དངོས་གནས་ཡག་པོ་ད་ལྟ་འབྲེལ་བ་གོ་ཡོད་མ་རེད། འབྲེལ་བ་ཡོད་མ་རེད། རེད་རེད། མི་མཁས་དབང་སྤྱི་བཏང་གི་བསམ་བློ་ཡར་ཐོན་ཅིག་ཡིན་ན་ཡང་འདི་བྱེད་མ་སྲིད་ཡོད་མ་རེད་བ། ད་ལྟ་ང་ཚོའི་གི་སྐད་ཆ་འདི་ག་རེ་ལབ་ན་ད་ང་ཚོ་ཨིན་ཇི་ནང་ལ་ང་ཚོ་སེག་སི་ཛམ་ལབ་ཡོད་རེད་བ། ད་འདི་ལ་ག་ལབ་ཡོད་རེད། མཚན་གྱི་དབྱེ་བ་ཕྱེ་བ་རེད། མཚན་གྱི་དབྱེ་བ་ཕྱེ་བྱས། མཚན་གྱི་དབྱེ་བ་ཕྱེ་བྱས་དབྱེ་བ་དེ་ད་ངན་པ་ཕྱེ་ཡས་ཅིག་རེད། རེད་རེད། འདི་མི་ཆ་ཚང་གི་སོ་སོའི་གི་ལྟ་གྲུབ་ཀྱི་རྒྱུད་ལ་ལྟ་གྲུབ་ཀྱི་ཆ་རེད། སོ་སོའི་རྒྱུད་ལ་ཡོད་བསྡད་པ་ཅིག་རེད་བ། ད་འདི་ང་དམིགས་བསལ་གྱི་ཕོ་ཡིན་ཚར་བའི་རྗེས་ལ། ཕོ་ཡིན་ཚར་བའི་རྗེས་ལ་དམིགས་བསལ་གྱི་རེད་བ། ཁོར་ཡུག་འདི་ནང་ལོགས་ལ་ཕོ་གི་ད་ག་ལབ་རེད། དབང་ཆ་ཟིན་བསྡད་རྒྱུ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་འཚར་ལོངས་བྱེད་དུས་རང་བཞིན་གྱི་སོ་སོའི་གི་མཚན་གཞན་པ་འདི་ལ་ལྟ་ཚུལ་ཏིས་ཅིག་ད་ངན་པ་རྒན་ད་ལྟ་ཚུལ་ཏིས་མཐོང་ཆུང་གི་ལྟ་ཚུལ་འདི་རང་བཞིན་གྱི་ང་ཚོ་རྒྱུད་ལ་ཡོད་བསྡད་པ་ཞིག་རེད་དོ། འདི་སོ་སོའི་གི་ད་མེད་པ་བཟོ་ཡས་ཀྱི་འབད་བརྩོན་བྱས། སོ་སོའི་གི་ད་སོ་སོ་ལ་ག་ལབ་རེད། ད་དོགས་ལེན་བྱས་ཀྱི་ད་རྐྱེན་འགྲོ་ཆགས་ཀྱི་མ་གཏོགས། འདི་ཡང་བྱས་པ་ཙམ་གྱིས་ད་མི་འདི་ནག་པོ་ཆགས་ས་རེད། ད་མི་འདི་ཆོ་མི་དགོས་ཆུ་ནས་ཞུ་འོ་མ་རོ། འདི་ང་ཚོ་ཚང་མ་ལ་ད་ང་ལབ་ཀྱི་ལབ་ཀྱི་ཡོད། སང་ཉིན་ངའི་ཁ་ནང་ལ་ཐོན་ཡས་ཀྱི་ཉེན་ཁ་ཡོད་རོ། འདི་སྐབས་སུ་ང་རང་མ་ཕྱིར་འཐེན་བྱེད་བྱེད་དགོངས་སེལ་ཞུ་ཡ་རེད་མ་གཏོགས་རོ། འདི་རེད། ད་འདི་ཡང་འདིར་འདུག་ཡང་དེ་འདྲའི་ལབ་པ་ཙམ་གྱིས་ཡང་ཕ་ཆོས་མི་སྡུག་ཅག་རེད། དེ་ནི་ཁས་ལེན་ཡོང་འདུག་འདི་ང་ཚོ་སྒྲོམ་གཞི་གཅིག་ནང་ལ་ཡོད་ཚར་བའི་རྗེས་ལ་འདི་དཔེར་ན་ཕོ་ཁྱོ་ག་མང་ཆེ་བ་ལ་འདི་གཡའ་འདི་ཡོད་པ་འུ་ཅག་ང་གཉིས་ལ་ཡོད། ང་ཇ་ཇ་ཇ་ཡོད་རེད་བསམ་གྱི་འདུག་རོ། ད་འདི་སོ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 ་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་མི་གི་སྐྱོན་མཐོང་བ་ཡིན་ན་དེ་ལ་ང་ཚོ་དགོངས་སེལ་ཞུ་གི་ཞུ་གི་ད་སོ་སོ་བསྒྱུར་བཅོས་གཏང་གི་གཏང་གི་བྱས་ཅིག་ཆགས་བསྡད་ཀྱི་འདུག་འོ་དེ་འོ། དམིགས་བསལ་གྱི་གཞན་པ་ཞིག་ལ་ཕོག་ཐུག་འགྲོ་ཡོད་ན་རེད་རོ། རེད། འོ་དམིགས་བསལ་དེ་འདྲ་བོ་ཆགས་ཀྱི་རུང་འུ་ཅག་ད་ལྟ་དཔེར་ན་གཅིག་ངས་འདི་དོ་སྣང་བྱུང་སོང་། དེ་ལ་བུད་མེད་མང་པོ་ཅིག་གིས་དེ་ལ་མོས་མཐུན་མ་བྱས་པ་ཡིན་ན་ད། ཁ་ལོ་ཕ་ཆོས་མི་དེ་དཀའ་ངལ་འཕྲད་ཀྱི་འདུག་ལབ་ན་དཀའ་ངལ་ངོས་ལེན་བྱེད་དགོས་རེད། ད་དཀའ་ངལ་འཕྲད་ཀྱི་མི་འདུག་དེ་འདྲ་མ་རེད་ལབ་ཡ་ཡོད་མ་རེད། ཕ་ཆོས་མི་དེ་ལ་དཀའ་ངལ་འཕྲད་ཀྱི་འདུག་ན་ཚ་བཏང་གི་ཡོད་ན་དེ་ནི་དེ་ཕྱིར་འཐེན་བྱེད་དགོས་རེད། ང་གི་འགན་འཇལ་སྟངས་ཅིག་ཡིན་ལབ་ན་འགྲིག་གི་མ་རེད་བ། རེད་རེད། དེ་འོང་དེ་ཆེ་ད་དེ་བརྗོད་གཞི་དེ་ག་རང་ཆགས་ཡིན་ན་གཅིག་ངས་ག་རེ་དོ་སྣང་བྱུང་ཟེར་ན་འུ་ཅག་དེ་གི་ཁྲོད་ནས་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ངེད་ཀྱི་ད་ང་ཚོ་བརྗོད་གཞི་གི་བགྲོ་གླེང་གཙོ་བོ་ལབ་པ་འདི་བརྗོད་གཞི་གཙོ་བོ་འདི་ཆགས་ཀྱི་ཡོད་རེད། ད་ལྟ་དམངས་ཁྲོད་ཀྱི་སྡིངས་ཆ་ལབ་ཡ་ཅིག་ཡོད་རེད། སྡིངས་ཆ་འདི་ཡང་བོད་པ་ཚང་མ་དེ་ནང་ལོགས་མེད་པ་འདྲ་བོ་ཅིག་ག་ལ་བར་སྡིངས་ཆ་འདི་ནང་ལོགས་ལ་ཡང་ཤོག་ཁ་ཤོག་ཁ་ཆགས་བསྡད་ཅིག་འདྲ་བོ་དེ་ངས་གསལ་བོ་མཐོང་། ད་ལྟ་རྒན་ལགས་ཀྱིས་ད་ལྟ་གནས་ཚུལ་དེ་དང་འབྲེལ་བ་ག་རེ་མཐོང་ཟེར་ན། ད་ལྟ་ང་ཚོ་ནུབ་ཕྱོགས་ལ་འཚར་ལོངས་བྱེད་མཁན་ལ་བ་གཞོན་སྐྱེས་ཟེར་བ་རེད་བ། གཞོན་སྐྱེས་བཙན་བྱོལ་ནང་ལ་འཚར་ལོངས་བྱེད་རྒྱུ་དམིགས་བསལ་གྱི་ནུབ་ཕྱོགས་ཀྱི་ནུབ་ཕྱོགས་ནང་ལ་འཚར་ལོངས་བྱེད་རྒྱུ་ད་ནུབ་ཕྱོགས་རྒྱལ་ཁབ་ལ་འཚར་ལོངས་བྱེད་རྒྱུ་གི་ཁོ་རང་ཚོ་གི་ཤོག་ཁ་ལ་བ་རེད། ཤོག་ཁ་ལ་ད་འགྲིག་མ་རེད་དེ་བགྲོ་གླེང་གི་སྡིངས་ཆ་ཅིག་ཆགས་སོང་བ། དེ་ནས་ཡང་ད་ལྟ་དཔེར་ན་རྒན་ལགས་འདྲ་བོ་ཅིག་རྒན་ལགས་ཀྱི་སློབ་སྦྱོང་སློབ་ཁྲིད་བྱེད་ས་གི་སྙན་ངག་བོད་ཡིག་ད་གློག་བརྙན་དང་བོད་ཡིག་ལ་དོ་སྣང་བྱེད་མཁན་དང་ཡང་གཞིས་ཆགས་ལ་བ་རེད། ཡང་མིན་ན་བོད་ནས་ཚུར་ཡོང་ཆོག་གི་དེ་འདྲས་ཀྱི་ཡང་སྡིངས་ཆ་ཁ་ཁ་ཅིག་ཡོད་ཆོག་ཅིག་དེ་གཉིས་སྡིངས་ཆ་དེ་གཉིས་བར་ལ་ཕར་ཚུར་བཀའ་མོལ་བྱས་མེད་དུ་འཇུག་འདྲ་བོ་ཅིག་དེ་ངས་མཐོང་སོང་ར། རེད་རེད། ད་འདི་ད་ཕལ་ཆེར་འདི་ཡི་རྒན་ལགས་ད་ལྟ་འདིའི་གནས་ཚུལ་འདི་ནས་ཐོན་གྱི་འདུག་སྤྱི་བཏང་གི་བལྟས་ན་ང་ཚོ་ཁྱེད་རང་གི་ མཐོང་བསྡད་ཀྱི་འདུག་འདི་ཏན་ཏན་རེད་ཤག་ཧ་ལོ་གནད་འགག་གནས་ཚུལ་མང་པོ་ཅིག་ལ་འདི་འདི་འདྲ་གསལ་བོ་ཆགས་འདུག་བ། ཐོན་ཡོང་གི་འདུག་དཔེ་བཞག་ན་ང་ཚོ་མང་པོ་ཅིག་གིས་ཨིན་ཇི་ནང་ལོགས་ལ་ཨིན་ཇི་གི་བརྒྱུད་རིམ་ཐོག་ནས་ང་ཚོ་སློབ་སྦྱོང་བྱེད་མཁན་དང་ཨ་ནི་ཁ་ལོ་ད་དེ་རིང་ང་ཚོ་ནུབ་ཕྱོགས་ཀྱི་སློབ་གྲྭ་ཁག་ནང་ལོགས་ལ་ང་ཚོ་ད་ནུབ་ཕྱོགས་སློབ་གྲྭ་ལ་དོན་ཡང་ཨིན་ཇི་མིན་ཇི་ཕྱི་རྒྱལ་ལབ་དགོས་མ་རེད། རྒྱ་གར་ནང་ལོགས་ཀྱི་ཡང་ནུབ་ཕྱོགས་ཀྱི་ལྟ་བ་གི་ཐོག་ནས་སློབ་ཁྲིད་བྱེད་ཡས་ཡོད་རེད། དེ་འདྲའི་གི་ཁོར་ཡུག་ནང་འཚར་ལོངས་བྱེད་མཁན་མང་པོ་ཅིག་ཨིན་ཇི་ཀློག་བསྡད་འདུག་བོད་ནང་ལོགས་རྩོམ་ག་རེ་བྱུང་གི་ཡོད་དེ་ང་ཚོ་མང་པོ་ཅིག་གིས་ཧ་ཡང་གོ་གི་མ་རེད། དོ་སྣང་ཞེ་དྲག་བྱེད་གི་མ་རེད། གཅིག་པ་གཅིག་རྐྱང་བོད་ནང་ལོགས་ལ་ཀློག་བསྡད་མཁན་དང་བོད་ནང་ལོགས་ཀྱི་ཁོར་ཡུག་ནང་འཚར་ལོངས་བྱེད་མཁན་དེ་ཡང་ཨིན་ཇི་ནང་ལོགས་ལ་ག་རེ་བྱུང་གི་ཡོད་དེ་ཧ་གོ་གི་མི་འདུག་འདི་མ་ཚད་ད་ལྟ་གནས་ཚུལ་འདི་འདྲས་ནས་གསལ་པོ་ཐོན་གི་འདུག་ང་ཚོ་བསམ་ཚུལ་མ་འདྲ་བ་གཉིས་འདི་ཕལ་ཆེར་འདི་གཉིས་གཉིས་ཀྱི་ཁ་ལོ་རེད། ད་འདི་གཉིས་གཉིས་སྒང་ལ་མ་ཁ་ལོ་རང་ཚོ་ ཁ་གས་འགྲོ་བ་རེད། ཁ་གས་འགྲོ་བ་རེད། ཐོན་གི་འདུག་ཡ། རེད་རེད་རེད། དེ་ནི་གས་བ་མ་ཟད་ཁོ་གཉིས་བར་བགྲོ་གླེང་མེད་པ་འདྲ་བོ་ཆགས་བསྡད་ཀྱི་འདུག་བགྲོ་གླེང་མེད་པ་མ་དེ་ནི་ཁོ་གཉིས་ཕར་ཚུར་ཐོད་པ་ཐུག་ཡ་མེད་ཅིག་འདྲ་བོ་ཆགས་བསྡད་ཀྱི་འདུག་གལ་སྲིད་དངོས་གནས་བྱས་ན་ད་བགྲོ་གླེང་དགོས་ཀྱི་ཡོད་རེད་བ། བགྲོ་གླེང་དེ་འདྲ་བྱས་ནས་དེ་ནི་ཁ་ལོ་རེད། ཤོག་ཁ་གསུམ་པ་འདྲ་བོ་ཆགས་སྲིད་ཀྱི་རེད་བ། གཉིས་ཀ་གི་ཁ་ལོ་རེད། མོས་མཐུན་བྱེད་ས་གི་ཡང་གནད་འགག་ཁ་ཤས་ཅིག་ལ་ཚུར་སླེབས་བྱས་ལམ་ཁ་དཀྱིལ་མ་ལ་བ་རེད། ས་དཀྱིལ་མ་དེ་ལ་ཚུར་འཛོམས་ཐུབ་པ་ཡིན་ན་དེ་འདྲ་བྱས་ནས་ད་ང་ཚོ་སྤྱི་ཚོགས་དེ་ཏིས་ཡ་གོམ་པ་མདུན་ལ་སྤོ་ཡ་འདྲ་བོ་ཞིག་ཡིན་ན་ད་ལྟ་ཆ་ལ་དེ་འདྲ་ཅིག་དམིགས་བསལ་གྱི་ཁ་ལོ་རེད། འདི་དོ་སྣང་བྱེད་དགོས་ཅིག་ཆགས་ཀྱི་འདུག་ངའི་བསམ་ཚུལ་ལ། ང་ཚོ་གསན་པ་པོ་མང་པོ་ཅིག་དཔེར་ན་ང་ཚོ་གསན་མཁན་ནང་ནས་ད་ལྟ་རྒྱ་ཆེ་ཁ་ལོ་བོད་ཡིག་རང་ཀློག་མཁན་ལབ་དགོས་རེད། དེ་འདྲས་ཀྱི་ཤོག་ཁ་ལབ་ན་འགྲིག་པ། ང་ཁ་ནས་མ་ཤོག་ཁ་ཤོག་ཁ་འཐེན་དུས་དེ་འདྲས་ཀྱི་སྡིངས་ཆ་ནས་ཡོང་མཁན་གྱི་ཡིན་སྲིད་ཀྱི་རེད། ཡང་ནུབ་ཕྱོགས་ནས་འཚར་ལོངས་བྱེད་མཁན་ང་ཚོ་ད་ལོ་ན་གཞོན་པ་ལབ་དགོས་རེད། ད་ལྟ་དམིགས་བསལ་གྱི་རྒྱ་གར་དང་ནུབ་ཕྱོགས་ཀྱི་ལུང་པ་ལ་སློབ་སྦྱོང་བྱས། བོད་ཡིག་ཞེ་དྲག་ཀློག་འབྲི་ཀློག་ཁ་ལོ་མ་ཤེས་མཁན་གྱི་ལ་ལབ་ན་རེད། ཨིན་ཇི་རང་ག་ལ་དོ་སྣང་བྱེད་མཁན་གྱི་དེ་འདྲའི་བར་གྱི་ཁོ་གཉིས་ཕར་ཚུར་གྱི་རྗེས་མ་ཁ་ལོ་བགྲོ་གླེང་ལ་ཁོ་གཉིས་ཕར་ཚུར་ཐོད་པ་ཐུག་ཡ་དང་ཁོ་གཉིས་ཕར་ཚུར་གྲོས་མོལ་ཅིག་མ་བྱེད་པ་ཡིན་ན་རྗེས་མ་ངས་སྤྱི་ཚོགས་ནང་ལ་ཡག་པོ་ཁ་ལོ་སྡུག་ཅག་ད་ཁས་ཆགས་ཀྱི་མ་རེད། དེ་ཡིན་ན་ཡང་བགྲོ་གླེང་ཚགས་ཚུད་པོ་ཡོང་གི་མ་རེད་བསམ་གྱི་འདུག་ག་ཟེར་ན་སོ་སོ་སོ་ཁ་ཁ་ཁ་བསྡད་བསྡད་པ་ཡིན་ན་དེ་སྤྱི་ཚོགས་ཀྱི་དམངས་གཙོ་ལ་ཁ་ལོ་ང་ཚོ་བརྡབ་གསིག་ཅིག་ཏན་ཏན་འགྲོ་གི་རེད་འགྲོ་བསམ་གྱི་འདུག་ད་ལྟ་འདི་ལ་དཀའ་ངལ་ཅིག་ངས་ཀྱི་བསམ་པ་ལ་དཀའ་ངལ་ཆེ་ཅིག་ག་རེ་འགྲོ་མཐོང་གི་ལབ་ན། འདི་གཉིས་ཀྱི་མ་བགྲོ་གླེང་མེད་པ་དང་ཡང་མིན་ན་ཐོད་པ་མ་ཐུག་པ་ལབ་ར། དེ་འདྲའི་གཅིག་པུ་ཡིན་པ་ཅིག་རེད་མི་འདུག་ཡིན་ན་གཉིས་ཀ་ཕར་ཚུར་བསམ་ཚུལ་དཔེ་ཤུགས་ཆེན་པོ་ཡོད་མཁན་ཅིག་རེད་བ། ད་བགྲོ་གླེང་མ་བྱེད་བྱས་བསམ་ཚུལ་དཔེ་ཤུགས་ཆེན་པོ་ཡོད། དམིགས་བསལ་གྱི་ད་ལྟ་ མཐོང་ཚུལ་ཅིག་ཡོད་ར། མཐོང་ཆུང་གི་ལྟ་སྟངས་འདྲ་བོ་ཅིག་དེ་ངས་ཡ་འདྲ་བོ་ངས་མཐོང་ དཔེ་བཞག་ན་ད་བོད་ནང་ལོགས་ཀྱི་ཁོར་ཡུག་ནང་ལོགས་ལ་ད་སུ་སློབ་ཁྲིད་བྱེད་ད་དེ་འདྲའི་བྱེད་མཁན་མང་པོ་ཅིག་གིས་ད་ནུབ་ཕྱོགས་འདི་ཚོ་ཨོ་ད་འདི་ཚོ་ཕྱི་རྒྱལ་གྱི་བསམ་བློ་ལ་ཕར་ཞུགས་བྱས། ཨ་ནི་ཕར་ད་ག་ལབ་རེད། ད་བོད་པའི་གི་དྲི་མ་དང་མ་ཤེས་ན་བརླག་ས་བཞག་ཟེར་བ་སོང་ཙང་དེ་ཚོ་གལ་ཤེས་མ་རེད་ལབ་ནས་བསམ་ཚུལ་ཡོད་རེད། དམིགས་བསལ་གྱི་ད་ང་རང་གི་མཐོང་དུས་ལ་ད་ ད་ལྟའི་ཆ་ལ་དཀའ་ངལ་ཆེ་བ་དེ་ག་རེ་ལབ་ན། དེང་རབས་ཀྱི་སྤྱི་ཚོགས་དེང་རབས་ཀྱི་སློབ་ཁྲིད་ཀྱི་ཁོར་ཡུག་ནང་ལོགས་ལ་ཡང་མིན་ན་ནུབ་ཕྱོགས་ལ་བསྡད་མཁན་དེ་ཚོ་ཨིན་ཇིའི་བརྒྱུད་རིམ་ཐོག་ནས་སློབ་སྦྱོང་བྱེད་མཁན་ཁག་ཅིག་ཡོད་རེད་བ། དེ་ཚོ་མང་པོ་ཅིག་ག་རེ་ལབ་ན། ཨོ་ད་ང་ཚོ་དཔེ་དེང་རབས་ཆགས་ཚར་རེད། ང་ཚོའི་བསམ་བློ་དེ་ཡར་ཐོན་ཞེ་པོ་ཆགས་ཚར་རེད་ཟེར་བ། ང་ཚོ་ད་ཞེ་པོ་ཅིག་ཨ་རི་བདེ་བ་ཅན་གྱི་ཞིང་ཁམས་ནང་ལ་བསྡད་ཡོད་ཟེར་བ། ནི་ཅིག་བསམ་བློ་ཡར་ཐོན་ཞེ་པོ་ཅིག་ཡིན་པའི་གི་སོ་སོའི་གི་ང་རྒྱལ་འདྲ་ཅིག་ཁྱེར། ང་རྒྱལ་ངས་སྟོང་པ་བརྩི་ཡོད་དེ་རོ། ང་རྒྱལ་འདྲ་ཅིག་ཁྱེར། ནི་སོ་སོའི་གི་སྤྱི་ཚོགས་དང་། སྤྱི་ཚོགས་རྙིང་པ་སྤྱི་ཚོགས་ཅིག་ཡོད་ར། ད་སྤྱི་ཚོགས་རྙིང་པ་ལ་འགྲིག་གི་ཡོད་མི་འདུག་སོ་སོ་གི་བྱུང་ས་གི་སྤྱི་ཚོགས་ལ། བྱུང་ས་གི་སྤྱི་ཚོགས་ལ་ར། འདི་ནང་ལོགས་ལ་དམིགས་བསལ་གྱི་ད་ཡང་ཨིན་ཇི་དང་དེ་འདྲའི་གི་སློབ་ཁྲིད་མ་བྱེད་དགོས་གི་ད་ཁ་ལོ་མི་སྣ་ཡིན་ན་རེད། ད་མི་མང་ཅིག་ཡོད་ར། དེ་ཚོ་ལ་སོ་སོ་གི་མཐོང་ཆུང་གི་བསམ་བློ་བཏང་སྟངས་ཅིག་ཡོད་ར། དེ་ཚོ་ཅིག་ཕལ་ཆེར་འདི་ཚོ་བགྲོ་གླེང་འདི་ཚོ་ད་ལྟ་ང་ཚོས་གི་ད་དགེ་རྒན་འདི་ག་ལ་བགྲོ་གླེང་ཞིག་བྱེད་རེད། དེ་ཚོ་བགྲོ་གླེང་འདི་ཚོ་ཕལ་ཆེར་ཕལ་ཆེར་ཡོད་ཅིག་རྨོངས་དད་ཡོད་མཁན་ཅིག་དང་ཅིག་ངེས་པ་ཐོབ་ས་མཁན་ཅིག་གི་བགྲོ་གླེང་ཡིན་པ་ནང་བཞིན་ཅིག་བརྩི་གི་འདུག་བ། གཉིས་ཀ་ཕར་ཚུར་འདྲ་འདྲ་བརྩི་བྱས། གཉིས་ཀ་ཕར་ཚུར་ག་རེ་སྦྱང་ཡ་འདུག་ག་རེ་ཤེས་ཡ་འདུག་ང་སྐྱོན་ག་རེ་འདུག་ཕ་གི་སྐྱོན་ག་རེ་འདུག་དེ་ལྟ་ཡ་འབད་རྩོལ་བྱེད་དགོས་ར། ང་ཚོ་ཨིན་ཇི་ནང་ལ་ན་ད་ཌའི་ལོག་ལབ་ར། གྲོས་མོལ་ལབ་ར། གྲོས་མོལ་བྱུང་དགོས་ར་མ་གཏོགས་གཅིག་གིས་གཅིག་ལབ་ཡ་གི་ད་འདུ་ཤེས་ཟིན་པ་ན་ ཕ་ཆོས་འདི་རྨོངས་ཡོང་མ་རེད་བ། རྨོངས་པ་འདྲ་བོ་ཅིག་བརྩི། སོ་སོ་ལམ་ཁ་སྟོན་མཁན་གྱི་ད་ ལམ་ཁ་སྟོན་མཁན་གྱི་འདི་ནི་ཕ་གི་འདི་གི་མ་འོངས་པ་འདི་ངེད་ཀྱི་ད་ལྟ་ཡིན་བསམ་ཡ་ཅིག་ར། འདི་དཔེ་ད་ག་ལབ་ར། ཆེ་ས་ནས་བལྟས་པ་ན་དཀའ་ངལ་ཆེན་པོ་ཆགས་ཡོད་ བགྲོ་གླེང་ཡོང་ཡ་ལ་འདི་ བགྲོ་གླེང་ཡོང་ཡ་ལ་དཀའ་ཡོད་རེད་བ། ཆེན་པོ་བཟོ་གི་རེད་དེ། རེད་རེད་རེད། ད་ལྟ་འདི་ནང་ལོགས་ངེད་ཀྱི་ད་ལྟ་དམིགས་བསལ་གྱི་དཀའ་ངལ་འདི་དེང་རབས་ཀྱི་འདི་ཚོ་ལབ་དགོས་རྒྱུ་མཚན་ག་རེ་ན། དེ་རིང་ཁ་སང་གི་འཛམ་གླིང་གི་ད་ཁོར་ཡུག་ལབ་ར། འཛམ་གླིང་གི་འགྲོ་སྟངས་ཀྱི་ཆ་ནས་དེང་རབས་ཀྱི་བསམ་བློ་འདི་ལ་ག་དུས་ནས་ད་ག་ལབ་ར། ད་དབང་ཆ་ཡི་དེ་ཚོ་ཤུགས་ཆེ་ཡོད་རེད། འཛམ་གླིང་ཐོག་ནས་ད་འཛམ་གླིང་ཐོག་དེ་ཚོ་ལ་དབང་ཆ་ལ་ཤུགས་ཆེ་ཡོད་རེད། དེ་ཚོ་ལ་དེ་ཚོའི་གི་སྐད་ཆ་ལ་ཡོད་འཇུག་སྒོ་ཆེ་ཆགས་འགྲོ་གི་རེད། དེ་ཚོའི་གི་ཅིག་ག་ལབ་ར། རྒྱུ་མཚན་ཡག་ཆ་ནས་མ་རེད་ད། རེད་རེད་རེད། འཛམ་གླིང་གི་སྒྲོམ་གཞི་ནང་ལོགས་སྒྲོམ་གཞི་དེ་ཚོ་ཁོ་རང་གི་ནས་རེད། སྐད་ཆ་ལ་འཇུག་སྒོ་ཆེ་ཡོང་གི་ཡོད་དུས་རོ། དེ་ཚོ་གི་ཆ་ནས་དམིགས་བསལ་གྱི་ག་ལབ་ར། ད་སོ་སོ་སོ་གི་ད་ཅིག་གཟབ་གཟབ་བྱེད་དགོས་ཡ། སོ་སོ་སོ་གི་དཔྱད་ཞིབ་བྱེད་དགོས་ཡ་ཅིག་ཡོད་ར། དེ་དམིགས་བསལ་གྱི་ལས་འགན་དེ་ཚོ་ལ་ཆགས་ཀྱི་འདུག་བསམ་གྱི་ཡོད་ངའི་བསམ་པ་ལ། དེ་དབུ་ཅན་སྐད་ཆ་དཔེ་གནད་འགག་འདྲ་བོ་ཅིག་ལབ་སོང་། དཔེར་ན་ཨིན་ཇི་ཤེས་པ་ཙམ་གྱིས་ད་དཔེར་ན་བོད་ཡིག་ཤེས་མཁན་དེ་ཨིན་ཇི་ཤེས་མཁན་བོད་པ་དང་གཅིག་པ་རེད་དེ། བོད་ཡིག་ཤེས་མཁན་དེ་ཨིན་ཇི་ཤེས་མཁན་ཅིག་ཡོད་ན། ཨིན་ཇི་ཤེས་མཁན་དེ་ཁོ་རང་བོད་པ་སྤྱི་ཚོགས་དང་ག་ལབ་ར། ཕྱི་ལོགས་ལྟ་བ་ཡིན་ན་ཡང་ག་ལབ་ར། ད་ཕྱི་གི་ནུབ་ཕྱོགས་ཀྱི་མང་པོ་ཅིག་ལ་ཁོ་ལ་ཁེ་ཕན་རག་འདུག་གོ། ཁོ་ཡིན་ན་མོ་ཡིན་ན་ཁེ་ཕན་རག་འདུག་སྐབས་ལ་དེ་ཅི་ནི་ཁོང་གི་ལྟ་ཚུལ་དེ་གཞན་པ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ལྟ་ཚུལ་དེ་ཏིས་ལ་ག་ལབ་ར། བསམ་བློ་ཡག་པོ་བཏང་དགོས། སྤུས་ཀ་དར་བཏང་དགོས་འདུག་ལབ་ཡ་ཅིག་ཡོད་ར། སྤུས་ཀ་དར་དེ་ད་གལ་ཆེ་ཤོས་དེ་ད་དཔེ་ཆ་སྐད་ཆ་ཡ་སྡོམ་བརྒྱབ་པ་ཡིན་ན། ང་ཚོ་ད་སོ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 ་ག་བ་ནས་ཡིན་ན་ཡང་སོ་སོ་ཡི་ད་ལྟ་བ་མ་མཐུན་པའི་ཕ་ཆོས་མི་གཅིག་ཡིན་ན་རེད། ཡང་ཕ་ཆོས་ཀྱི་ཚོགས་པ་གཅིག་མཐོང་བ་ཡིན་ན་ཚོགས་པ་དེ་ལ་མཐོང་ཆུང་མ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ད་ལྟ་དཔེར་ན་བོད་ཡིག་ཤེས་མཁན་གྱིས་བོད་ཡིག་མ་ཤེས་མཁན་དེ་ཚོ་ཁོང་ཚོ་བོད་པ་གཙང་མ་མ་རེད། བཙན་བྱོལ་བོད་པ་ཕྲུ་གུ་དེ་ཚོ་ཁ་ར་ད་བོད་པ་སྤུས་ཀ་དག་པོ་མ་རེད་མདོག་མདོག་དེ་འདྲ་བཤད་ཅིག་དེ་ནི་ཡང་ག་ལབ་དགོས་རེད། ནུབ་ཕྱོགས་ལ་ཡོད་མཁན་ང་ཚོ་གཞོན་སྐྱེས་དེ་ཚོ་གིས་བོད་ནང་ཡོད་མཁན་མི་དང་བོད་ནང་ཡོད་མཁན་ལབ་དགོས་རེད། ད་བོད་ནང་ཡོད་ཆོག་ལབ་དགོས་རེད། སྤྱི་ཚོགས་གཞིས་ཆགས་ནང་ལ་ཡོད་མཁན་མི་དེ་ཚོ་རྗེས་ལུས་ཀྱི་བསམ་བློ་ཡོད་མཁན་དང་ཏིས་ག་ལབ་དགོས་རེད། ད་དེང་དུས་ཀྱི་འགྲོ་སྟངས་དང་མ་ཤེས་མཁན་དེ་འདྲས་ཞིག་ནས་མར་མཐོང་ཆུང་བཏང་ནས་ཁོང་ཚོ་ལ་ད་ལམ་སྟོན་བྱེད་དགོས་ཡ་དང་ཁོང་ཚོ་ལབ་དགོས་ཡ་དེ་འདྲས་ཀྱི་བསམ་བློ་ཅིག་འཁྱེར་བསྡད་པ་ཡིན་ན་དེ་ནི་བགྲོ་གླེང་ཟེར་མཁན་དེ་ཡོང་ཡ་དཀའ་ལས་ཁག་པོ་རེད་བ། དེ་ནི་སུ་ཡིན་ན་ཡང་མཐོང་ཆུང་བྱས་ན་དགའ་གི་མ་རེད་བ་ཡ། དེ་ཅིག་འདི་ཆགས་བསྡད་ཀྱི་འདུག་དེ་ནི་མཐའ་མ་དེ་ལ་ཐོད་པ་མ་གཏུག་ཅིག་ཐོད་པ་བརྡབ་རེས་ཟེར། ཐོད་པ་བརྡབ་རེས་ཟེར་དེ་ཕར་ཚུར་ཕར་ཚུར་རེད་ཟེར། དེ་རེད། དེ་བོད་པ་ཐོད་པ་བརྡབ་རེས་ཟེར་ག་ན་བོད་པ་གི་ནང་གོ་རེད་བ། དེ་ཆགས་སོང་། དེ་ནི་ད་དེ་དང་འབྲེལ་བའི་ད་ག་ལབ་དགོས་རེད། ད་ལྟ་ང་ཚོ་སྡིངས་ཆ་ཅིག་ཡོད་ར། ཅིག་དབུ་ཅན་གྱི་ལབ་ཡ་དེ་ད་ལྟ་སྤྱི་ཡོངས་ཀྱི་སྡིངས་ཆ་འདི་ནང་ལོགས་ཤོག་ཁ་ཆགས་ཀྱི་འདུག་དེ་ད་ལྟ་དེ་འདྲའི་གི་བགྲོ་གླེང་གཅིག་པུ་ད་ལྟ་བོད་ཡིག་ཤེས་མཁན་ལབ་དགོས་རེད། ནུབ་ཕྱོགས་དང་ད་ལྟ་གཞིས་ཆགས་ཡང་མིན་ན་བོད་དེ་ཡོང་ཆོག་གི་དེ་གཅིག་པུ་ཅིག་རེད་མི་འདུག་དཔེར་ན་ང་རང་གི་བསམ་ཚུལ་ལ་ཅིག་བོད་པ་དེ་སྤྱི་བཏང་ནས་ཤོག་ཁ་ཞིག་དགའ་པོ་ཞེ་པོ་རེད་འདུག་ང་ཚོ་ཚོགས་པ་བཟོས་ད་ང་ཚོ་གཞིས་ཆགས་དཔེར་ན་ནིའུ་ཡོག་བསྡད་ཀྱི་ཡོད་རེད། དབུ་ཅན་ང་གཉིས་ནིའུ་ཡོག་རང་ལ་བོད་པ་སྤྱི་འཐུས་ག་ཚོད་ཡོད་རེད། བོད་པ་གི་ཤོག་ཁ་སྒྲིག་ད་ཨེ་འདྲ་འདི་བོད་པ་འདི་ཅི་ནི་ངེད་ཀྱི་བསམ་ཚུལ་ལ་དབུ་ཅན་ངེད་ཀྱི་ཁྱེད་འདི་ལབ་སོང་འདི་ག་རེ། བོད་པ་གི་ང་ཚོ་གི་ཁྲག་ནང་ལོགས་ལ་དམངས་གཙོ་གི་ད་བསམ་བློ་འདི་གཞི་ནས་ལས་རེད་ཤག་ལབ་ཡ་ཅིག་ཡོད་རེད། ད་ལྟ་ཡང་ང་ཚོ་དཔེར་ན་བོད་ནང་ལོགས་ལ་ང་ཚོ་སྡེ་སྒྲིག་ཡ་འདྲ་བོ་ཡོད་རེད། ཨིན་ཇི་ལ་ཊི་རའིབ་ཟེར་གི་རེད། ག་ལབ་རེད། དཔོན་པོ་འདི་གི་བ་ལ་ཡིན་ལབ་ཡ་འདྲ་བོ་དང་ལུང་པ་འདི་ཚོགས་པ་སྒྲིག་དེ་ནི་དེ་འདྲའི་གི་ད་ལྟ་ཡང་དེ་འདྲའི་གི་ཡ་ཅིག་ད་འདི་སྡུག་ཅག་ད་ཁྱད་མ་རེད་བ། དེ་ཡོད་པ་ཙམ་གི་སྡུག་ཅག་ད་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་དེ་གི་ད་ལྟ་བོད་པ་ཆ་ལ་དེ་གི་རྐྱེན་པས་ཡང་དམངས་གཙོ་གི་འགྲོ་སྟངས་འགྲོ་ལུགས་ལ་ཏིས་བརྡབ་གསིག་འགྲོ་གི་ཡོད་དེ། གསལ་པོ་འདྲ་བོ་ཆགས་ཀྱི་འདུག་འོ་ཅི་འདི་ལ་ཁྱོད་རང་གི་བསམ་ཚུལ་ཤོད་ཡིན་ན་དཔེར་ན་ད་ག་ལབ་དགོས་རེད། ཨིན་ཇི་ལབ་ན་ཕེག་ཤ་ནི་ལི་ཛམ་ལབ་དགོས་རེད། རོ། ཕེག་ཤ་ནི་ལི་ཛམ། གུ་རུ་པི་ཛམ་ལབ་དགོས་རེད་རོ། རོ། ཤོག་ཁ་ཤོག་ཁ་ཆགས་བསྡད་ཡོད་རོ། རེད། འདི་ནང་ལ་ད་ལྟ་དམིགས་བསལ་གྱི་ད་ལྟ་ཚང་མས་ཀྱི་མཁྱེན་བསྡད་ད་ང་ཚོ་ཆོལ་ཁ་ཆོལ་ཁ་ ཆོལ་ཁ་ཁ་ཤས་ད་འདི་དཔེ་ག་ལབ་དགོས་རེད། དཔེ་ཆེ་ཤོས་དེ་རེད་བ། དཔེ་ཆེ་ཤོས་འདུག་ད་ལྟའི་ཆ་ལ་སྤྱི་ཚོགས་ནང་ལོགས་ད་ཚང་མས་ཀྱི་དཀའ་ངལ་བརྩི་བསྡད་བྱས། རེད་རེད། ཡིན་ནའི་ཚང་མས་ཀྱི་མཉམ་དུ་འཛུལ་ཞུགས་བྱེད་བསྡད་ཡོད་ཀྱི་ད་གནས་ཚུལ་འདུག་འདི་རུ་ཆགས་འདུག་དོ། རེད་རེད། འདི་དང་འབྲེལ་བའི་ཁ་སང་ང་གནས་ཚུལ་ཞིག་ཆགས་སོང་། འདི་ང་འདི་མཐོང་སོང་། དཔེར་ན་ཁ་སང་ང་བོད་པ་འཛོམས་ས་འདྲ་བོ་ཅིག་འགྲོ་དུས་སྐབས་ལ་དེ་ཕི་ན་ལ་ནག་པང་ཅིག་འདུག་ད། ནག་པང་འདི་ག་ལ་ག་རེ་བྲིས་འདུག་ཟེར་ན། མདོ་སྟོད་མདོ་སྨད་དབུས་གཙང་ལབ་བྲིས་འདུག་ར། ཕལ་ཆེར་ཨ་མདོ་ཁམས་པ་དབུས་གཙང་ལབ་བྲིས་འདུག་དེ་ཚང་མ་མར་སིབ་བྱས། ཁོ་ཚོ་གིས་ད་ཨིན་ཇི་ཁོ་རོ་སི་ཨའུ་ཊི་བྱས་པ་ལབ་ཡོད་ར། དེ་ལ་ཨ་འདྲ་ཕར་དམར་ཐག་བརྒྱབ་བྱས། དེ་ནས་ཟུར་དེ་ན་ཊི་བེཊ་ལབ་བྲིས་ཤག་ངས་ག་རེ་དྲན་སོང་ལབ་ན། ཁོ་ཚོ་སུ་མར་སིབ་པ་ཡིན་ན་ཊི་བེཊ་ཟེར་མཁན་ལྷག་གི་མ་རེད་བ་ཡ། ད་ག་ལབ་དགོས་རེད། བོད་པ་ཅིག་དགོས་ཀྱི་ཡོད་ན། རེད། ཡིན་གཅིག་མིན་གཅིག་ཡང་མདོ་སྟོད་མདོ་སྨད་དབུས་གཙང་འདི་མེད་པ་བཟོ་ལ་ཁམས་པ་ཨ་མདོ་དབུས་གཙང་འདི་མ་མེད་པ་བཟོ་ནི་བོད་པ་ཟེར་ནི་ཁ་ཁ་ཅིག་བོད་པ་སྤྱི་ཡོངས་ཀྱི་འདུ་ཤེས་ཅིག་ཁོ་གི་ད་ཁོ་ལ་ན་དྲི་ངའི་དྲི་པ་པོ་དེ་གི་དེ་འདྲ་འདྲ་བོ་ཅིག་བརྡ་བཏང་ཤག་རོ། ང་དེ་གི་ག་རེ་མཐོང་ཟེར་ན་ཡིན་གཅིག་མིན་གཅིག་འདི་སྲིད་དགོས་ཡ་གལ་ཡོད་མ་རེད་བ། ག་ལ་བ་རེད། ང་ཚོ་ལུང་ཚན་གྱི་འདུ་ཤེས་འདི་ཡོད་པ་གང་ཞིག་ལ། རྒྱལ་ཁབ་ཀྱི་འདུ་ཤེས་མི་རིགས་ཀྱི་འདུ་ཤེས་འདི་མཉམ་དུ་ཡོད་ཆོག་རོ་ཡ། དཔེར་ན་ང་མི་གཅིག་ལ་ང་སོ་སོ་གཞིས་ཆགས་ཀྱི་ང་ཚོ་ཨུ་རྒྱན་ཆོས་སྦིར་ནས་རེད། ང་ཅོན་ཏ་ར་ནས་རེད། དེ་ང་ཅོན་ཏ་ར་ཡིན་བསམ་སའི་འདུ་ཤེས་ཅིག་ཡོད་རོ་བ། དེ་གི་ཡང་ང་བོད་པ་གི་འདུ་ཤེས་མེད་པ་དང་ང་སོ་སོ་ཡང་ཨུ་རྒྱན་ང་གཉིས་ཀྱི་ཁ་ལ་བར་མཐུན་པའི་ཆ་ཡང་མང་པོ་ཡོད་རོ་བ། དེ་གི་འདུ་ཤེས་མང་པོ་ཡོད་པ་ཙམ་གྱིས་འདི་ལ་བརྡབ་གསིག་འགྲོ་ཡ་དེ་གལ་མི་འདུག་རོ་ཡ། འདུ་ཤེས་དེ་སོ་སོ་སོ་གི་ངོ་བོ་ད་ཆུང་ཆུང་ཅིག་འདུ་ཤེས་དེ་རང་བཞིན་རོ། ད་དེ་ཅིག་མེད་པ་ཡོང་གི་མ་རོ། རེད། ང་ཕལ་ཆེར་ནོར་མེད་ན་ད་ངས་སྔོན་མ་སྔོན་མ་རྒྱལ་བ་རིན་པོ་ཆེ་གི་ཚར་གཅིག་མཚོ་པདྨ་སྡེ་བ་ཅིག་ལ་རིས་མེད་སྒང་ལ་སྐད་ཆ་གསུངས་འདུག་རིས་མེད་སྒང་ལ་བཀའ་མོལ་གནང་འདུག་རེད་གསུངས་འདུག་རིས་མེད་རིས་མེད་ལབ་བྱས་རང་ལུགས་ཆེ་ནས་མེད་པ་ཅིག་ལ་རིས་མེད་ཡོང་ཡ་ཡོད་མ་རེད་ལབ་ཆོག་གཞན་པ་ལ་ལུགས་གཞན་པ་ལ་སོ་སོ་གི་གུས་ཞབས་བྱས་ན་གུས་བརྩི་བྱས་ན་སོ་སོ་རང་ལུགས་ཅིག་ཏུ་ཡོད་རོ། རེད། ང་སུ་གཅིག་མེད་ང་བོད་ཡིན་ལབ་ན་ད་ཅིག་རེད་རེད། སྐད་ཆ་འདི་ལ་ཅིག་འཇུག་སྒོ་ཞེ་དྲག་མེད་རྒྱུ་རུ་ཆགས་ཀྱི་འདུག་ཡིན་ནའི་ད་ལྟ་འདི་གི་ད་ག་ལབ་རེད། འཇམ་དབྱངས་ཀྱིས་འདི་ངས་ལབ་པ་ནང་བཞིན་རེད། སོ་སོ་སོ་གི་ད་ག་ལབ་རེད། ཤོག་ཁག་ཤོག་ཁག་གི་བསམ་བློ་ཞིག་འདུག་ཡིན་ནའི་འདི་ངའི་བསམ་པ་ལ་དམིགས་བསལ་གྱི་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་རེད་བསམ་གྱི་ཡོད། ང་རང་གི་མཐོང་ཚུལ་ལ། དེང་རབས་སྤྱི་ཚོགས་ནང་ན་བོད་པ་གི་སྤྱི་ཚོགས་ལ་འོ་རེད། རྒྱ་ཆེ་ས་གི། དེང་རབས་རྒྱ་ཆེ་ས་ནས་བྱས་ཡང་བོད་པ་ནང་ལོགས་ལ་ཡང་དམིགས་བསལ་གྱི་དེང་རབས་ཀྱི་ད་སྤྱི་ཚོགས་ཀྱི་རོགས་ཁོར་ཡུག་ནང་ལོགས་དམངས་ཁྲོད་ནས་སྐད་བཤད་པ་ན་དཀའ་ངལ་ཅིག་རེད་བསམ་གྱི་ཡོད། ངའི་བསམ་པ་ལ་སྔོན་མ་གི་ད་ག་ལབ་ང་ཚོ་སྲོལ་རྒྱུན་གྱི་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་ངོ་བོ་ཅིག་ཡོད་རེད་ལ་ཏན་ཏན་ཡོད་རེད། ད་ངོ་བོ་མེད་ཡ་ཡོང་མ་རེད། ཡིན་ནའི་ངོ་བོ་འདི་འདི་ལ་ཡོད་རེད། ང་ཚོ་གི་ཁ་གསལ་པོ་ཞེ་པོ་ཅིག་ང་འདི་མིན་ང་འདི་མིན་འདི་མིན་ལབ་ཡ་གི་ངོ་བོ་འདི་ཕལ་ཆེར་ཏིས་ཉུང་ང་མེད་འགྲོ་བསམ་བསམ་ཞིག་འདུག་དེ་རིང་ཁ་སང་དུས་ཚོད་ན་ང་སུ་ཡིན་དང་ཕ་གི་སུ་ཡིན་ལབ་ཡ་གི་ད་སོ་སོ་བར་ཐག་ད་ག་ལབ་མཐའ་མཚམས་ཅིག་ཡོད་རེད། ཁ་གསལ་པོ་ཡོད་རེད། སྔོན་མ་འདི་བ་ན་མཐའ་མཚམས་གསལ་པོ་མེད་པ་གི་རྣམ་པ་རུ་མཐོང་གི་འདུག་ཨེགས་ཀླུ་སིབ་ལབ་རེད་ཨིན་ཇི་ནང་དེ་འདྲ་མེད་པ་ཅིག་དཔེ་མཚོན་འདྲ་ཞུ་བ་ན་ངའི་གི་རྨོ་མོ་ད་ལྟ་དེ་ད་གྲོངས་ས་རེད། ངའི་རྨོ་མོ་འདྲ་བ་ན་ཆོས་པ་ལོ་ད་ལོ་98་བར་དུ་བསྡད་རེད། ལོ་98་ཆོས་པ་རང་རེད་ར། ཡིན་ནའི་ངའི་གི་རྨོ་མོ་ལ་སྐད་ཆ་དྲིས་དུས་ཆོས་ག་རེ་འདི་ རྩ་བའི་བླ་མ་སུ་ཡིན། རྩ་བའི་བླ་མ་སུ་ཡིན་མ་རེད། རྩ་བའི་བླ་མ་ད་ཁོང་ལབ་ཡ་ཡོད་རེད་ར། ད་ཡིན་ནའི་དཔེ་བཞག་ན་ཆོས་བརྒྱུད་ག་འདི་ཡིན་ལབ་ན་ད་ང་ཚོ་བཙན་བྱོལ་ནང་འཚར་ལོངས་མང་པོ་ཅིག་ང་ས་སྐྱ་ཡིན་རྙིང་མ་ཡིན་བཀའ་བརྒྱུད་ཡིན་དགེ་ལུགས་ལབ་དཔེ་ཤུགས་ཆེན་པོ་ཡོད་ར། ད་གལ་འགོ་ཚུགས་ལ་མ་ཚུགས་ལ་རེད། ངའི་རྨོ་མོ་ལ་སྐད་ཆ་དྲིས་དུས་འདི་ཆོས་བརྒྱུད་ག་རེ་ལབ་ར། ད་དེ་དངོས་གནས་ལབ་ཤེས་ས་མ་རེད་ལབ་འདུག་ངའི་ཕ་ཡུལ་ལ་དགེ་ལུགས་ཡོད་མ་རེད། ཕལ་ཆེར་རྙིང་མ་མེད་ན་ས་སྐྱ་མེད་ན་ཡིན་ལབ་འདུག་དེ་ལབ་དུས་དེ་གཅིག་ཕྱིན་ན་ངས་ཆ་ཚང་དེ་འདྲ་རེ་ཞུ་གི་མེད། དམིགས་བསལ་གྱི་དམངས་ནང་ལོགས་ལ་ཁ་ལོ་རིས་མེད་ཀྱི་བསམ་བློ་དེ་ངས་ཀྱི་ཕལ་ཆེར་ཤུགས་ཆེ་མེད་ན་བསམ་གྱི་འདུག་ད་ཡང་གཅིག་ཤེས་བྱ་ཡོད་པ་ལབ་ར་ད་བླ་མ་དང་དེ་ཚོ་ནང་ལོགས་ལ་ཡོད་ཀྱི་མ་རེད། ཡིན་ནའི་དམངས་ནང་ལོགས་ལ་ད་ངས་ཀྱི་བླ་མ་སུ་ཡིན་ན་བསྟེན་ག་འགྲོ་ཡས་གཅིག་བྱས་ན་ང་ཚོ་རྨོངས་དད་ཟེར་གྱི་རེད། གཅིག་བྱས་ན་རིས་མེད་ཀྱི་བསམ་བློ་རེད། བླ་མ་འདི་གི་ཆོས་བརྒྱུད་ག་རེ་བྱས་ལྟ་གི་མ་རེད་བ། ཞུ་ཞུ་བླ་མ་རིན་པོ་ཆེ་ཡིན་པ་ཙམ་གྱིས་ད་འགྲོ་ཡས་ཀྱི་ད་ཁ་ལོ་ལུགས་སྲོལ་བརྗོད་རོགས་ཡ། ངས་འདི་དེ་རིང་ང་ཚོ་དུས་ཚོད་ལ་དཔེ་འགྱུར་བ་ཐེབས་ཚར། ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ཆོས་ལུགས་ལ་འགོ་ཚུགས་ལ་མ་ཚུགས་ལ་ཚ་ཚང་ང་ས་སྐྱ་རྙིང་མ་ཡི་བཀའ་བརྒྱུད་ལ་ནི་བསམ་བློ་བརྗོད་རོགས། རེད་རེད་རེད། ད་ལྟ་ཨུ་རྒྱན་གྱི་འདི་སྐད་ཆ་འདི་དེ་རེད་མིན་ན་ག་རེ་དཔེར་ན། ད་ལྟའི་ཆ་ལ་དེ་འདྲའི་གི་འདུ་ཤེས་ཤུགས་ཆེན་པོ་སླེབས་ཡོད་ར། ཤོག་ཁག་གི་འདུ་ཤེས་ཤུགས་གཅིག་ད་ལྟ་པ་ཝར་ལ་ཡོད་ད་དབང་ཆ་གི་དབང་ཆ་མཉམ་དུ་ངོ་འཕྲོད་པ་ཡིན་ན། དབང་ཆ་མཉམ་དུ་རྡུང་ཁ་བརྒྱབ་པ་ཡིན་ན་དེ་ནི་དབང་ཆ་གི་མི་འདི་བཟོ་བྱ་ཡ་ཅིག་ཡོད་ད་ག་ལ་བ་རེད། ཤོག་ཁག་སྒྲིག་ཡ་འདྲ་བོ་ཅིག་ཡོད། ཁ་ཤས་དབང་ཆ་གི་ཕྱོགས་ལ་སླེབས། ཁ་ཤས་དབང་ཆ་གི་མཉམ་གནོན་ཟེར་མཁན་བ་སླེབས་དུས་སྐབས་ལ་དེ་ནི་དུམ་བུ་གས་འགྲོ་ཡ་འདྲ་བོ་ཅིག་ད་དེ་ནི་ཁ་ཤས་དེ་ལ་གདོང་ལེན་བྱེད་མཁན་ད་ཁ་ཤས་དེ་ལ་རྒྱབ་སྐྱོར་བྱེད་མཁན་འདྲ་བོ་ཆགས་ནི་དེ་གི་དཀའ་ངལ་ལ་གོ་རེད། བོད་པ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཆ་ལ་ད་ཡག་ན་རེད་སྡུག་ན་རེད། ང་ཚོ་ཆོལ་ཁ་གསུམ་གྱི་བགྲོ་གླེང་ལ་འོ་ཆོལ་ཁ་གསུམ་གྱི་རྩོད་གཞི་གཅིག་ད་ལྟ་ཤོག་ཁ་སྒྲིག་ཡ་དེ་གཙོ་བོ་ཆབ་སྲིད་ཐོག་ནས་སླེབས་ཀྱི་ཡོད་ར། གཞན་པ་ང་ཚོ་སྤྱི་བཏང་གི་བོད་པ་ག་ལ་འོ་རེད། སྤང་ཁ་ལ་བོད་པ་སྤྲོ་སྐྱིད་བཏང་བསྡད་པ་ཡིན་ན་སུ་གང་ཅིག་ང་ཚོ་ཁམས་པ་ལབ་པ་ཡིན་ན་ཁམས་པ་ཨ་མདོ་ལབ་པ་ཡིན་ན་འཛིང་ག་འགྲོ་གི་མ་རེད་སུ་གང་ཅིག་གི། ཡིན་ན་ཡང་ཆབ་སྲིད་སྐད་ཆ་སླེབས་དུས་སྐབས་ལ་ཆབ་སྲིད་ཀྱི་བརྒྱུད་ནས་དེ་ནི་འདི་ཤོག་ཁ་སྒྲིག་ཡ་དེ་ད་འདི་བྱས་ནི་ཆབ་སྲིད་དང་སྐད་ཆ་སླེབས་དུས་དབང་ཆ་དང་དབང་ཆ་བཟུང་མཁན་དང་དེ་ནི་དབང་ཆ་སྤྲད་མཁན་དང་ལབ་དགོས་རེད། ད་དེ་འདྲའི་གི་བརྒྱུད་ནས་སླེབས་དུས་སྐབས་ལ་དེ་དུམ་བུ་གས་འགྲོ་མཁན་རེད་ཆགས་ཀྱི་འདུག་སྤྱི་བཏང་འདི་ངོ་བོ་ཁ་གསལ་པོ་ཆགས་ཡ་འབྱོར་བ་འདི་དམངས་གཙོའི་གི་སྒྲོམ་གཞི་འདི་གི་ད་ག་ལབ་རེད། རྒྱུ་རྐྱེན་དེ་ཡིན་ས་རེད། ག་ལབ་ན་དཔེ་བཞག་ན་ང་ཚོ་བཙན་བྱོལ་ནང་ལོགས་ལ་དམངས་གཙོ་བཙུགས་ས་རྗེས་ལ་ག་ལབ་རེད། ད་ང་ཚོ་ཆོས་བརྒྱུད་རེ་རེ་ལ་ རེད་རེད་རེད། དེ་མ་ཤེས་ན་ཆགས་རེ་རེ་ཅིག་རེད། ཆོལ་ཁ་རེ་རེ་ལ་ཞབས་བཀྱག་རེ་རེ་ལབ་རོ། དེ་ལབ་དུས་ཚང་མ་ཨོ་ང་འདི་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན་ལབ་ཡ་དེ་བསམ་བློ་དེ་རང་བཞིན་གྱི་སྒང་སྒྲོམ་གཞི་དེ་གི་ཅིག་མར་བསྐྲུན་གྱི་འདུག་བ། ད་ངེད་ཀྱིས་དཔེ་མཚོན་ཞུ་བ་ན་ང་འདི་ངེད་ལ་ད་ང་རང་ཉམས་ཞིབ་ཏུ་འཕྲོད་བྱས་དམངས་ཁྲོད་ནང་ལ་ཡོད། ད་ཡང་ངེད་དེ་ཡི་གེ་ནང་གི་ཞིག་མེད། དམངས་ཁྲོད་ནང་ལོགས་ལ་ངའི་མི་སྣ་ད་ལོ་རྒན་མང་པོ་ཞེ་པོ་ཅིག་མི་འདུག་སྐད་ཆ་དྲིས་བྱས་དྲིས་པའི་སྐབས་སུ། ད་ཆོལ་ཁ་ལ་བསམ་བློ་ཞིག་འདུག་ད་དེ་རིང་ཁ་སང་ང་ཚོ་དཀའ་ངལ་གཙོ་བོ་དེ་ཆོལ་ཁ་གི་ཞེན་ཁོག་ཤུགས་ཆེ་རེད་ལབ་པ་ར། ལོ་50་སྔོན་བལྟས་པ་ཡིན་ན་བཙན་བྱོལ་ལ་སླེབས་ཚར་སྐབས་དུ་ལོ་1960་མ་ཟིན་བར་དུ་ཡོད་བ། ཆོལ་ཁ་ལ་དང་པོ་ཚིག་ཁོ་རང་གོ་མ་མྱོང་རེད་དོ། དམངས་ནང་རེད་ད། ད་ངས་ཡང་འདི་ཡི་གེ་ནང་ཡོད་མ་རེད་ཆུ་ཞུ་མི་ཡི་གེ་ནང་ལ་ང་ཚོ་སྔོན་མ་ནས་ཡོད་རེད་ད། ཁ་རོ་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ལབ་ཡ་གི་ལུགས་སྲོལ་ཅིག་རེད། མདོ་སྨད་མདོ་སྟོད་དབུས་གཙང་ལབ་ཡ་གི་ལུགས་སྲོལ་དེ་ཚོ་ཡི་གེ་ནང་ཡོད་རེད་ད། ཡིན་ན་དམངས་ནང་ལོགས་ལ་མི་དཀྱུས་མ་ནང་ལོགས་ལ་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན་ལབ་ཡ་གི་བསམ་བློ་འདི་ད་ ཕལ་ཆེར་ཕལ་ཆེར་འདི་60་རེ་གྲངས་ལ་མེད་པ་ཅིག་རེད་ཤག་ད། རེད། ར་ད་དུང་དམིགས་བསལ་ང་ཚོ་ཁག་ཅིག་མངའ་རིས་འདི་དབུས་གཙང་ནང་མ་རེད་ལ། ད་འདི་རྙོག་དྲ་མང་པོ་བརྗོད་རེད། ད་ང་ཚོ་ཧ་གོ་ར། ང་ཚོ་མང་པོ་ཅིག་དེ་ཡིན་དུས་འདི་ག་འདྲ་ཞིག་ལ་ཕྱིས་སུ་ག་ལེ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 ་བཙན་བྱོལ་ནང་ག་ཚོད་བསྡད་ཡ་མང་འགྲོ་དུས་སོ་སོ་གི་ངོ་བོ་འདི་ཁ་གསལ་གསལ་འགྲོ་ཡ་ཅིག་བ། ད་འདི་ངས་གཅིག་བྱས་ན་ངས་འདི་མེད་ན་བསམ་གི་འདུག་ག་ལབ་རེད། གནས་ཚུལ་ཅིག་བྱུང་བའི་སྐབས་སུ་གནས་ཚུལ་འདི་ལ་རྒྱུ་རྐྱེན་མང་པོ་ཞིག་ཡོད་རེད་བ། རེད། དཔེ་བཞག་ན་ད་རིང་ཁ་སང་ང་ཚོའི་ཉེ་ཆར་འོས་བསྡུ་གི་རྙོག་དྲ་འདི་ནང་ལོགས་ལ་མི་སུ་ནས་ཁམས་པ་དང་ཨ་མདོ་དབུས་གཙང་ལ་གཅིག་པུ་འོས་ཤོག་བླུགས་མ་རེད་བ། རེད་རེད། ཁ་ཅིག་སོ་སོའི་སྒེར་གྱི་འབྲེལ་བ་ཡག་པོ་ཡོད་མེད་ཀྱི་བསམ་བློ་བྱེད་རེད་བ། དེ་རེད། ཁ་ཅིག་ཆོས་བརྒྱུད་ཀྱི་ཡོད་སྲིད་ཀྱི་རེད། རེད། ཁ་ཅིག་ལྟ་གྲུབ་ཀྱི་ཡོད་སྲིད་ཀྱི་རེད། ད་རེད། བསམ་བློ་མང་པོ་ཞེ་པོ་ཅིག་ཡོད་བ་གཅིག་ལ་མཐུད་བྱས་ནི་མི་གཅིག་གིས་ལས་ཀ་བྱེད་དགོས་རེད་བ། རེད། ཡིན་ན་འདི་ང་ཚོའི་ལས་ཀ་འདི་ལ་སྤྱི་ཡོངས་ཀྱི་ཆ་ནས་ང་ཚོས་སྐད་ཆ་བཤད་པའི་སྐབས་སུ། མཚོན་པའི་སྐབས་མཚོན་བྱེད་བྱེད་སྐབས་སུ་ང་ཚོ་ཆོལ་ཁ་རེད་ལབ་ནས་སྐད་ཆ་བཤད་པ་ན། རང་བཞིན་གྱིས་ནི་འདི་སོ་སོའི་གི་དང་པོ་བཤད་པ་དང་པོ་ག་ལེར་འདི་ང་ཚོ་misrepresentation ལ་ག་འདྲ་ལབ་རེད། ག་རེ་ནོར་འཁྲུལ་གྱི་ཚབ་མཚོན་པ་ལབ་ནོར་འཁྲུལ་གྱི་ཚབ་ཅིག་བསྐྲུན་བྱས་ད་ཡིན་རྒྱུ་དགོས་པ་ནོར་བའི་ནོར་བའི་ཚབ་ལབ་རེད། དགོས་པ་རྒྱུ་མཚན་མང་པོ་ཅིག་ལ་གཞི་བཞག་བྱས་མི་ཅིག་གིས་ལས་ཀ་བྱེད་ཡོད་ན། ཡིན་ན་ཡང་ང་ཚོའི་གི་མཚོན་ད་ག་ལབ་རེད། མཚོན་འདི་གི་འགྲེལ་བརྗོད་བྱེད་པའི་སྐབས་སུ། འདི་གི་རྒྱུ་རྐྱེན་གཙོ་བོ་འདི་ཆོལ་ཁ་རང་རེད་ལབ་པ་ན། ངེས་ངེས་ཀྱི་རང་བཞིན་གྱི་འདི་གི་གཡས་གཡོན་ལ་སོ་སོ་གི་ཡང་ཁ་ལོ་དངོས་གནས་ཆགས་འགྲོ་ཡ་ཅག་འདི་ང་ཚོ་ཨིན་ཇི་ནང་ལ་self-fulfilling prophecy ལབ་ཡོད་དོ། ལབ་པ་ནང་བཞིན་ཆགས་འགྲོ་ཡ་གི་ཉེན་ཁ་ཞིག་འདུག་ད་འདི་ངས་ཕལ་ཆེར་འདི་རེད་འགྲོ་མཐོང་གི་འདུག་ང་རང་གི་བསམ་ཚུལ་ལ། གཅིག་འོ་ཅན་ད་ལྟ་ད་འདི་ད་ལྟ་ད་ལྟའི་ཆ་ལ་ད་ཆོལ་ཁ་ཐོག་ནས་ང་ཚོ་ཆོལ་ཁ་ལབ་དགོས་རེད། ད་འདི་ཤོག་ཁག་གི་ཐོག་ནས་བོད་པ་ནང་ལོགས་དེ་འདྲ་འགྲོ་བྱས་དེ་དམིགས་བསལ་གྱི་ཉེ་བའི་ཆ་ལ་བགྲོ་གླེང་ཅིག་ཆགས་པ་ཡིན་ན་ཡང་བགྲོ་གླེང་འདི་སྤུས་ཀ་དག་པོ་མེད་ཅོག་རོགས། ད་ང་གི་ཀམ་པི་ལེན་ཅིག་འདིར་འདུག་ད་ང་གི་ད་མེ་ངའི་མེ་ང་ལབ་དགོས་རེད། ང་ལ་སྡུག་སྐད་ཤོར་ཡས་ཅིག་འདིར་འདུག་ང་ཚོ་བོད་པ་ནང་ལོགས་ད་ལྟ་ཉེ་བའི་ཆ་ལ་དྲ་རྒྱ་ཐོག་ལ་དམིགས་བསལ་གྱི་དྲ་རྒྱ་ཐོག་ལ་མི་ཁ་ཤས་ཅིག་མར་ཐོན་ཅིག་བཤད་དུས་སྐབས་ལ་སྐད་ཆ་དཔེ་ཐབས་སྐྱོ་བོ་སྐད་ཆ་བཤད་ཀྱི་འདུག་སྐད་ཆ་དཔེ་ག་ལབ་དགོས་རེད། བོད་པ་ཕན་སུ་གང་ཅིག་ཐོགས་ཡ་མེད་ཅོག་ཅིག་ཡོད་རེད་བ། རྒྱ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་ད་བཤད་མཁན་དེ་ལ་ཁོ་ལ་ཉན་མཁན་མང་པོ་ཅིག་རག་ཁོ་ལ་ག་ལབ་དགོས་རེད། ཁོ་ཡིན་ན་རེད་མོ་ཡིན་ན་རེད། གནས་སྐབས་ཀྱི་ཁོ་ལ་འདི་ག་ལབ་དགོས་རེད་ཅིག་རག་མིང་ཅིག་རག་ཡོད་ན་རེད། ཡིན་ན་ཡང་རྒྱ་ཆེ་ས་ནས་བོད་པ་དམངས་གཙོ་ལ་དཔེ་བརྡབ་གསིག་བཏང་གི་འདུག་བོད་པ་རྒྱ་ཆེ་ས་སྤྱི་ཚོགས་ལ་བརྡབ་གསིག་བཏང་འདུག་སྐབས་ལ་དེ་དེ་འདྲའི་བྱེད་མཁན་དེ་ད་དུང་ཡང་ཇེ་མང་འགྲོ་གི་ཆགས་ཀྱི་འདུག་དེ་ནི་དེ་ཚོ་གི་ང་ཚོ་ཤོག་ཁག་བྱེ་བྲག་པ་ཅིག་ལ་དེ་ཡག་པོ་རེད་ལབ། ཕར་ཕྱོགས་བྱེ་བྲག་པ་ཅིག་སྡུག་ཅག་ཅིག་སྡུག་ཅག་ཅིག་ལབ་ནས་ག་ལབ་དགོས་རེད། མིང་བཏགས་ནས་སྡུག་ཅག་བཟོ་བྱ་ཡ་ཅིག་འདུག་དཔེར་ན། དཔེ་མཚོན་འདྲ་བོ་བཞག་དཔེ་མཚོན་བཞག་ན་དཔེར་ན་རྒྱ་གར་ནང་ལ་འུ་ཅག་ལྟ་བ་ཡིན་ན། ཨ་ནི་རྒྱ་གར་ནང་ལ་འདི་ལབ་དགོས་རེད་ད། ད་ལྟའི་ཆ་ལ་གནས་སྟངས་སྡུག་ཅག་ཆགས་དུས་སྐབས་ལ། ཁ་ཆེ་ཚང་མ་སྡུག་ཅག་རེད་ལབ་ཡ་ཅིག་ཡོད་རེད། དེ་ནང་བཞིན་ཨ་རི་ནང་ལོགས་ལ་ཨི་མི་གྷི་རེན་ཚང་མ་ག་ལབ་ཕྱི་ལོགས་ནས་ཡོང་མཁན་མི་རིགས་ཚང་མ་མེག་སི་ཀན་ཚང་མ་རྐུ་མ་ཇག་པ་རེད། བཙན་གཡེམ་བྱེད་མཁན་ལ་དེ་འདྲས་ནི། ག་ལབ་རེད། མི་རིགས་ཀྱི་ག་ལབ་ཚོགས་པ་གཅིག་གང་ཟག་ལ་ནག་པོ་བཟོ་ནས་སྐྱོན་ལུང་པ་དེ་ན་དཀའ་ངལ་ཚང་མ་དེ་གི་དཀའ་ངལ་ཕྱིན་ནས་ཡོང་རེད་ལབ་པ་ཡིན་ན། དེ་རྗེས་མ་དངོས་གནས་སྤྱི་ཚོགས་ནང་དཀའ་ངལ་འཕྲད་ཡ་གི་ག་ལབ་རེད་དེ་ས་བོན་འདྲ་བོ་ཅིག་ཆགས་ཀྱི་འདུག་བ། རེད་རེད་རེད། འདི་ལ་རང་ང་འདི་དྲན་སོང་། ད་འཇམ་དབྱངས་ཀྱིས་ལབ་པ་ནང་བཞིན་ད་དཔེ་ད་གིན་ངེད་ཀྱིས་སྐད་ཆ་མང་པོ་ཅིག་བཤད་བྱས་གལ་སྲིད་གསལ་ཁ་ཆགས་མེད་ན་ད་འཇམ་དབྱངས་ཀྱིས་ལབ་པ་ནང་བཞིན་རེད། དཔེ་བཞག་ན་རྒྱ་གར་ནང་ལོགས་དེ་རིང་ང་ཚོ་ཁ་ཆེ་ལབ་དེ་ཚང་མ་སྐྱོན་རྒྱ་གར་ནང་ལོགས་བྱུང་བ་ད་སྡུག་ཅག་བྱུང་ཆོག་ཤ་སྟག་དེ་ཁ་ཆེ་རེད་ལབ་འདུག་ནི། འདི་གི་བརྒྱུད་རིམ་གྱི་ཐོག་ནས་ངོ་བོ་གསར་བ་ཞིག་བསྐྲུན་འགྲོ་གི་འདུག་དངོས་གནས་བྱས་ན་འདི་མ་རེད་ད། དང་པོ་དེ་བ་ལ་ཁ་ཆེ་དང་ཧིན་དུ་གི་རྙོག་དྲ་གཅིག་པོ་མ་རེད་བ། རྙོག་དྲ་མང་པོ་ཡོད་རེད་བ། ཡིན་ན་འདི་གི་ལབ་པའི་བརྒྱུད་རིམ་འདིའི་ཐོག་ནས་ངོ་བོ་གསར་བ་ཞིག་བསྐྲུན་འགྲོ་ཡ་ཆོག་ཁ་ཆེ་ལ་ཁྱོད་ཚོ་རེད་ད་ལབ་དུས་ཁ་ཆེ་གི་ཨ་ད་ང་ཚོ་གི་ངོ་བོ་ཅིག་ཆགས། ཨ་ནི་ཧིན་དུ་ནང་ལོགས་ལ་ཁོ་རང་ཚོ་ངོ་བོ་ཆགས། འདི་གི་ད་ག་ལབ་རེད། འཛིང་འདིའི་རྒྱབ་ལོགས་ལ་དངོས་ཡོད་ཅིག་ཆགས་འགྲོ། འཛིང་འདི་དངོས་གནས་ནས་འགྱུར་འགྲོ་ཡ་ཆོག་ག་ལེ་ག་ལེ། འདི་འདྲ་ཞིག་དྲན་སོང་། འཇམ་དབྱངས་ཁྱོད་ལ་ར། ཁོ་ཚོ་གི་སྐད་ཆ་འདི་གི་གཞི་རྟེན་འདི་ད་རྫུན་མ་ར་འགྲོ་མ་རོ། ཡིན་ན་གཞི་རྟེན་འདི་ག་ལ་གཞི་ཁ་ལོ་སྐད་ཆ་གཞན་པ་ཆ་ཆ་ཆ་བདེན་པ་ཅིག་ཆགས་འགྲོ་ཡ་ཅིག་བདེན་པ་གི་ཁང་པ་འདྲ་བོ་ཅིག་བརྩིགས་བཞག་ཡ་ཅིག་ཡོད་རོ། དེ་གི་སྤྱི་ཚོགས་ནང་ལ་བརྡབ་གསིག་ཆེན་པོ་འགྲོ་ཡ་ཅིག་འདུག་ནས་གཅིག་ད་འུ་ཅག་ང་གཉིས་སྐད་ཆ་འོ་མང་པོ་ཆགས་སྟེ་ནས་གཅིག་ད་འདི་དོ་སྣང་བྱེད་དགོས་ཅིག་འུ་ཅག་ང་གཅིག་གར་མཐོང་སོང་ན་ཡང་། ད་ལྟའི་ཆ་ལ་ཉེ་བའི་ཆ་ལ་ང་ཚོ་བོད་པ་སྤྱི་ཚོགས་འདི་འདྲའི་བཤད་དགོས་ཡ་ད་འདི་འདྲའི་མང་པོ་ཅིག་ཆགས་དགོས་རྒྱུ་མཚན་ག་རེ་ལབ་ན། བོད་པ་ནང་ལ་ཆབ་སྲིད་ཀྱི་འདུ་ཤེས་ཆེན་པོ་ཅིག་ཏུ་སླེབས་འདུག་ཆབ་སྲིད་ཀྱི་གོ་རྟོགས་གསར་བ་ཞིག་ཏུ་སླེབས་འདུག་དེ་ནི། དེ་ཡིན་ནི་མི་མང་ཚང་མ་ག་ལ་བར་ད་སོ་སོ་གི་ཕོ་ཁྱོ་ག་ར་བ་ཡིན་ན་ཡར་དོན་བྱས་དཔུང་པ་ངོ་མས་བརྗོད་ར་ནི་བྱས་ནས་གཟུགས་པོ་འདི་བྱས་བརྗོད་ར་དེ་ག་ཅི་ནས་ཆགས་ཀྱི་འདུག་བསམ་ཟེར་ན། དཔེར་ན་ང་ཚོ་མི་མང་པོ་བོད་པ་མང་པོ་ཅིག་ནུབ་ཕྱོགས་ལ་བསྡད་བསྡད་ཀྱི་ཡོད་ར། ནུབ་ཕྱོགས་བསྡད་དུས་སྐབས་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡར་འཛུལ་མ་ཐུབ་པ་ཡིན་ན། དེ་གི་ཏིས་ཞིག་ག་ལ་དེ་དང་འབྲེལ་བ་མེད་ན་ཆ་འབྲེལ་བ་མེད་ན་བསམ་གྱི་འདུག་ངས་ག་ལ་ན་བོད་པ་ང་ཚོ་མང་པོ་ཅིག་ད་བོད་ནས་ཁ་ཐུག་ཨ་རི་ལ་སླེབས་པ་ཡིན་ན་རེད། ཡུ་རོབ་ལ་འགྲོ་བ་ཡིན་ན་རེད། ཡང་ཁ་ཤས་གཞིས་ཆགས་ནས་ཚུར་སླེབས་པ་ཡིན་ན་རེད། ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་ཡ་གང་ཡ་མ་ཚུད་བྱེད་རོ། ཡ་ཁ་ལ་བར་དེ་གི་དཀའ་ངལ་འདྲ་བོ་ལབ་དགོས་རེད། དེ་གི་བརྡབ་གསིག་ལབ་ན་རེད། དེ་གི་སོ་སོ་ལ་དུས་ནམ་ཞག་རྒྱུན་དུ་ནས་དེ་ལ་དཀའ་ངལ་ཅིག་ཡོད་འདུག་དེ་དཀའ་ངལ་དེ་གི་ཁ་ལ་བར་རེད། ཉེར་ལེན་ལ་བརྟེན་ནས་དེ་ནི་དྲ་རྒྱ་ལ་མར་ཐོན་བྱས་བོད་པ་སྤྱི་ཚོགས་ནང་ལ་བརྡབ་གསིག་བཟོ་ཡ་ཅིག་འདུག་དེ་དངོས་གནས་ཁ་ལ་བར་གི་མཐའ་གཅིག་ཏུ་དེ་འདྲ་རེད་ལབ་ཡི་མེད། དེ་ཡིན་ན་ཡང་དེ་ཏག་ཏག་ཅིག་ཡོད་ས་རེད། མང་ང་ཅིག་བ། འདི་གནས་ཚུལ་བྱུང་ས་མང་ང་ཅིག་མང་ཆེ་བ་ཡག་པོ་བལྟས་པ་ན་ཨ་རི་སྡེ་བ་དང་ཨ་རི་དང་ནུབ་ཕྱོགས་ལུང་པ་ནུབ་ཕྱོགས་ལུང་པ་ཆགས་ཀྱི་འདུག་བ། དེ་ང་ཚོ་དཔེར་ན་བོད་པ་གི་སོ་སོ་བོད་པ་ང་ཚོ་མི་ཁ་ཤས་ཅིག་མི་ཁ་ཤས་ལབ་པ་རེད། བོད་པ་ནང་ལོགས་ལ་ང་ཚོ་ད་ནུབ་ཕྱོགས་ལ་ཡོད་མཁན་མི་ཁ་ཤས་ཅིག་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་100%འཛུལ་མ་ཐུབ་པ་བྱས། དཔེར་ན་སྤུ་གུ་གཞོན་སྐྱེས་ཆུང་ཆུང་ཞིག་ཁྲིད་སླེབས་པ་ན་ད་ ཁོ་སློབ་གྲྭ་འདྲ་བོ་འགྲོ་བྱས་ག་ལེ་ག་ལེ་བོད་པ་ཨ་རི་གི་སྤྱི་ཚོགས་ནང་འགྲོ་ཐུབ་ར། ན་མི་མང་པོ་ཅིག་ང་ཚོ་མང་པོ་ཅིག་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་ཡ་གང་ཚ་ག་ལ་གང་འཚམ་འཛུལ་མ་ཐུབ་པ་བྱས་དེ་ཁོ་ཡ་མེད་མ་མེད་རོ་ལྷག་རོ། སོ་སོ་སྤྱི་ཚོགས་ནས་འབྲེལ་བ་ཆད། སོ་སོ་འབྲེལ་བ་འདྲ་བོ་ཆད། ད་ཁོ་སྙིང་རྗེ་འབྲེལ་བ་ཆད་དུས་ག་ལ་དངངས་སྐྲག་ཅིག་ཡོད་རོ། དངངས་སྐྲག་དེ་ཡོད་པ་གང་ཞིག་ལ་དེ་ནི་རྦད་ཁོ་ར་ནུབ་ཕྱོགས་སྤྱི་ཚོགས་དེ་སྤྱི་བཏང་དཔེ་གདུག་རྩུབ་ཅན་གྱི་སྤྱི་ཚོགས་རེད། ཨ་རི་ཟེར་མཁན་བདེ་བ་ཅན་གྱི་ཞིང་ཁམས་ད་རེད་དེ་ཡིན་ན་ཡང་མི་གཉའ་ཆག་ཆག་གི་རོ། དེ་གི་ནི་ཉིན་མཚན་མེད་པར་ལས་ཀ་བྱེད་བྱེད་བྱེད་དེ་ནི་ག་ལ་བ་རེད་ཧ་ཧུ་བྱེད་ས་མེད་ཅེས་ཆགས་ན་མི་དཔེ་བུ་སུ་ཏོག་རོ། ད་དེ་གི་མ་དེ་ནི་མ་ཐར་ཡག་གི་ལམ་ཁ་ཅིག་འཚོལ་དགོས་ཀྱི་ཡོད་ན། ད་ཁྱོད་ར་ཁ་ལག་མང་པོ་ཟ་ནི་ཁ་ལག་ཞིམ་པོ་ཟ་ནི་ཕན་གི་མ་རེད་བ་ཡ། དེ་ནང་བཞིན་གོས་ལོག་རྫིག་པོ་ཉོ་ནི་ད་དེ་རིང་ཕན་འགྲོ་སང་ཉིན་ཕན་གི་མ་རེད་བ། ཁ་པར་རྫིག་པོ་ཁྱེར་ན་ཡིན་ན་ད་མ་བཤད་ས་ཅིག་དང་དབང་ཆ་ངོམ་ས་ཅིག་དང་སོ་སོ་གི་ད་ག་ལ་བ་རེད། ག་ལ་བསམ་བློ་ཐོག་ནས་གུ་ཡངས་ཀྱི་ཅིག་དགོས་འདུག་ག་ལ། ད་འདི་དྲ་རྒྱ་ཐོག་ལ་མར་ཐོན་བྱས་དེ་འདྲ་བཤད་ཡ་ད་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་དེ་འདྲ་བྱས་ཀྱི་ད་འདི་ཡག་པོ་ཆགས་ན་ད་ཡག་པོ་རེད་བ། ཡིན་ན་ད་ལྟའི་ཆ་ལ་འདི་བོད་པ་སྤྱི་ཚོགས་ནང་གནོད་པ་བྱེད་མཁན་མང་རུ་འགྲོ་གི་འདུག་བ། འདི་ལ་ད་ཨིན་ཇི་ནང་ཐ་སྙད་འདི་ཡོད་ར། ང་ཚོ་ཨེ་ལི་ནེ་ཤན་ལབ་ཡོད་ར། ཨེ་ལི་ནེ་ཤན་ལབ་ན་ག་རེ་ལབ་ར། ང་ད་ལྟ་ཚིག་མཛོད་ལ་ཅིག་ལྟ་ཡིན། སེམས་གསོ་མ་ཟིན་པ་ལས་ད་འདི་ལབ་ན་རེད། སེམས་གསོ་མ་ཟིན་པ་རེད་ལ་འགྲིག་གི་ཡོད་ན། ཨེ་ལི་ནེ་ཊི་ཆགས་པ་ལབ་ན་འདི་ལབ་དགོས་ར། དཔེར་ན་མི་གཅིག་དང་པོ་ང་ཚོ་ཚང་མ་སྤྱི་ཚོགས་གཅིག་གི་ཆ་ཤས་རེད་བ། ཡིན་ནའི་མི་འདི་ག་ལེ་ག་ལེ་ཁོ་ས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 ོ་བུ་སོ་དོག་པོ་ཆགས་པ་ཡིན་ན་སྤྱི་ཚོགས་དེ་ནས་ཁ་ཁ་ལོགས་སུ་ཐོན་འགྲོ་གི་རེད་བ། སྤྱི་ཚོགས་མཉམ་དུ་སོ་སོ་གི་ད་ག་ལབ་ར་ང་ཚོའི་གི་ འབྲེལ་བ་ཆེ་ཤོས་རེད་བ། ངོ་ཟིན་མ་ཐུབ་ཡ་ངོ་ཟིན་མ་ཐུབ་སྤྱི་ཚོགས་དེ་ང་དང་འབྲེལ་བ་མི་འདུག་བསམ་མེད་ཅིག་རེད། སོ་སོ་དེ་ཁེར་རྐྱང་འཚོ་ཡ་གི་ཁེར་རྐྱང་གི་བསམ་བློ་ཤུགས་ཆེན་པོ་བྱེད་ཀྱི་རེད་བ། རེད། ད་འདི་དཔེར་ན། ནང་མི་གཅིག་ནང་ལ་བུ་དེ་ཆགས་སྲིད་ཀྱི་རེད་བ། བུ་དེ་ཁོ་ར་ཨེ་ལི་ནེ་ཊི་ཁ་ཁ་ཆགས། ནང་མི་ནས་ཁ་ཁ་ཆགས། ཁོ་རང་གཅིག་པུ་ཁ་ཁ་རེད་བ་ཆགས་སྲིད་ཀྱི་རེད་བ། རེད་བ། དེ་འདྲ་བོ་ཆགས་སོང་། དཔེ་བཞག་ན་བོད་ནང་ལོགས་ཡིན་ན་རེད། ང་ཚོའི་གི་ཤར་ཕྱོགས་ཀྱི་ལུང་པ་ད་དམིགས་བསལ་རྒྱ་གར་ནང་བསྡད་ཡོད་ན་རེད། མི་མང་པོ་ཅིག་སྤྱི་ཚོགས་དང་ད་ཉི་མ་ཉི་མ་ནས་འབྲེལ་བ་ཡོད་དེ་རེད་བ། སོ་སོ་སོ་གི་སྤྱི་ཚོགས་ལ་ད་ལྟ་ང་ཚོ་ག་ལ་བ་ལ་ན་མི་མང་པོ་ཡོད་པ་ཙམ་གྱིས་སྤྱི་ཚོགས་ཆགས་ཀྱི་ཡོད་མ་རེད་བ། རེད་རེད། སོ་སོ་གཡས་གཡོན་ལ་མི་ཡོད་པ་ཙམ་གྱིས་སྤྱི་ཚོགས་ཆགས་ཀྱི་ཡོད་མ་རེད། སྤྱི་ཚོགས་ལ་ད་ཕར་ཚུར་ག་ལ་བ་རེད། ད་ང་ཚོའི་གི་སྐད་ཆ་བཤད་ས་དང་ སྐད་ཆ་བཤད་ས། ཨ་ནི་འདི་ནང་ལོགས་ལ་ཕར་ཚུར་གྱི་བསམ་བློ་གཅིག་པ་བསམ་བློ་འདྲ་བོ་འདྲ་བོ་ཅིག་ད་ཁོར་ཡུག་ཅིག་དགོས་རེད་བ། སྤྱི་ཚོགས་ལ་ནི་ང་ཚོ་མི་འཛོམས་པ་ཙམ་གྱིས་སྤྱི་ཚོགས་ཆགས་ཀྱི་ཡོད་མ་རེད་བ། ད་འདི་དེ་འདྲའི་གི་ཁོར་ཡུག་ཅིག་ནང་ལོགས་ནས་ཡར་སླེབས་བྱས་ནུབ་ཕྱོགས་སྤྱི་ཚོགས་ཤིག་ནང་དུ་ཁེར་རྐྱང་གི་སྤྱི་ཚོགས་རེད་བ། རེད་རེད་རེད། ཁེར་རྐྱང་གི་སྤྱི་ཚོགས་ནང་ལོགས་ལ་སོ་སོའི་གི་སྤྱི་ཚོགས་རྙིང་པ་སོ་སོའི་གི་སྤྱི་ཚོགས་སྔོན་མ་ད་སོ་སོའི་གི་སོ་སོ་སོ་ལ་ད་ག་ལབ་རེད། དགོས་པ་རྒྱུ་མཚན་མཐོང་བསྡད་ཀྱི་སྤྱི་ཚོགས་ཤིག་རེད། འདི་དང་འབྲེལ་བ་ཆད་འགྲོ་དུས་སྤྱི་ཚོགས་གསར་པ་ནང་སོ་སོ་ཁེར་རྐྱང་བསྡད་དུས་ད་གིན་ང་ཚོས་ལབ་ནང་བཞིན་སེམས་གསོ་མ་ཟིན་པ་ཆགས་ཡ་ཅིག་རེད། ད་ཨེ་ལི་ནེ་ཊི་ཆགས་ཡ་ཅིག་སྤྱི་ཚོགས་དེ་ནས་རེད་བ། སྤྱི་ཚོགས་དེ་ནས་ཨེ་ལི་ནེ་ཊི་ཆགས་པའི་སྐབས་སུ་དེ་ནི་རང་བཞིན་གྱིས་སོ་སོ་སོའི་ད་ལྟ་འཇམ་དབྱངས་ཀྱིས་ལབ་ནང་བཞིན་རེད། ཨ་ནི་སོ་སོ་སོ་གི་མི་ཚེ་ལ་སྙིང་པོ་གསར་པ་ཅིག་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་རེད་བ། འདི་ག་རེ་ལབ་ན་ད་ཁེར་རྐྱང་གི་སྤྱི་ཚོགས་ནང་སྙིང་པོ་གསར་པ་བཟོས་པ་ན་དྲ་རྒྱ་ནང་ལ་མར་ཐོན་བྱས་དེང་སང་དྲ་རྒྱ་སྐད་ཆ་བཤད་པ་ན་རེད་བ། དེ་རིང་ང་ཚོ་དུས་ཚོད་ལ་དྲ་རྒྱ་ནང་ལ་མར་ཐོན་བྱས་སྐད་ཆ་བཤད་པ་ན་ཉན་མཁན་མང་པོ་ཅིག་སླེབས། འདི་ལ་ལན་སྤྲད་མཁན་མང་པོ་ཅིག་གཅིག་བྱས་ན་ང་གཉིས་ད་ལྟ་ལ་གེ་ལ་གེ་ང་གཉིས་གཉིས་ཀྱི་ཅིག་ད་ལྟ་ལ་རེད། དེ་རུ་ཆགས་འགྲོ་གི་རེད། གཅིག་ལབ་བྱས་འདི་ལ་ལན་སྤྲད་མཁན་ཡོད་དུས་སོ་སོ་ཨོ་སྤྱི་ཚོགས་ཀྱི་ད་ཡང་ཚོར་བ་ཅིག་སླེབས་ཅིག་རེད་བ། ད་ག་ལབ་རེད། དངོས་སུ་སོ་སོ་བསྡད་ས་དེ་ལ་སྤྱི་ཚོགས་ཅིག་མེད་པ་ཡིན་ན་དྲ་རྒྱ་གི་ཐོག་ནས་སྤྱི་ཚོགས་བཟོ་སྐྲུན་ཐུབ་ཀྱི་རེད་བ། སོ་སོ་མི་ཚེ་ལ་སྙིང་པོ་གསར་པ་ཞིག་སྤྲད་ཡོད་རེད། དེ་འདྲའི་གི་ཆ་ནས་ད་ལྟ་རྙོག་དྲ་འབྱུང་ས་མང་ཆེ་བ་ཅིག་དེ་འདྲའི་བཤད་མཁན་མང་ཆེ་བ་ཅིག་ནུབ་ཕྱོགས་སྤྱི་ཚོགས་ནས་བྱུང་གི་ཡོད་དུས་དེ་དང་འབྲེལ་བ་ཕལ་ཆེར་མེད་ན་བསམ་གྱི་འདུག་དངོས་གནས་བྱས་ན་དེ་འདྲའི་བྱས་ནས་ད་དེ་འདྲའི་ཆགས་པ་ཙམ་གྱི་སྡུག་ཅག་གང་ཡང་མ་རེད་བ། ཡིན་ན་ཡང་ད་ག་ལ་དེ་བོད་པ་གི་སྤྱི་ཚོགས་ལ་ད་ལྟའི་ཆ་ལ་དེ་བརྡབ་གསིག་གི་ཕྱོགས་ལ་འགྲོ་གི་འདུག་བ། འདི་བྱས་ནས་ད་གལ་ཆེ་ཤོས་འདི་ལ་ང་ཚོ་བོད་པ་དམངས་ཁྲོད་ལ་ཡང་གལ་སྲིད་དམངས་ཁྲོད་ནང་ལོགས་ལ་དམངས་གཙོ་ལབ་དགོས་རེད། དེ་འདྲའི་ང་ཚོ་མི་མང་གི་ཁྲོད་ལ་བསམ་བློ་ཏིས་ཅིག་ག་ལ་བ་རྒྱ་ཆེ་ས་ནས་བཏང་ཐུབ་པ་ཡིན་ན་མི་དེ་འདྲའི་བཤད་མཁན་བྱུང་བ་ཡིན་ན་ཁོ་ལ་ཁ་ཡ་བྱེད་ཀྱི་མ་རེད་བ། རེད་བ། དཔེ་འདི་ག་ནས་ལ་ཞིག་རྩོམ་སྡུག་ཅག་ཅིག་སྤེལ་བ་ཡིན་ན་ཁྱོད་རང་རྩོམ་དང་པོ་ཁོ་རང་རྩོམ་ནང་ལོགས་ལ་སྐད་ཆ་ཆོ་མེད་ཆོ་བྲིས་པ་ཡིན་ན། དག་ཡིག་གང་འཚམ་སུམ་རྟགས་དག་ཡིག་ནོར་ཡོད་ན་རྩོམ་དེ་ལ་མཐོང་གཏིང་གི་མ་རེད་བ། རེད་བ། ཁྱོད་ན་དུས་དེབ་དེ་གི་རྩོམ་སྤེལ་གྱི་མ་རེད་བ། ཡིན་ན་ཡང་དྲ་རྒྱ་ཐོག་ལ་ཁྱོད་རང་སྐད་ཆ་ཆོ་མེད་ཆོ་བཤད་པ་ཡིན་ན་རེད། སྐད་ཆ་སྤུས་ཀ་དག་པོ་མ་བཤད་པ་ཡིན་ན་མི་དེ་ཚོ་དེང་སང་ཉན་མཁན་མང་རུ་འགྲོ་གི་འདུག་བ། རེད་བ། དེ་འདྲའི་འདུག་ག་ལ་ང་རང་ཚོ་བོད་པ་མི་དེ་གི་ནོར་འཁྲུལ་རེད་ལབ་ཡ་ལ་གལ་ཆེ་བ་ཅིག་ང་ཚོ་དམངས་ཁྲོད་རང་ལ་ག་ལོར་བསམ་བློ་གི་ག་ལོར་དམངས་གཙོ་གི་བསམ་བློ་དང་དེ་འདྲའི་ཏིས་རྒྱ་ཆེ་རུ་འགྲོ་གི་འདྲ་བོ་ཆགས་ཀྱི་འདུག་ལགས་སོ། ད་དེ་རིང་གི་ཨུ་རྒྱན་ང་གཉིས་ཀྱི་བགྲོ་གླེང་འདི་དེ་བགྲོ་གླེང་ལབ་བར་དེ་རིང་ད་ང་གཉིས་དེ་ག་ས་ད་ག་ལབ་རེད། ཇ་ཁང་ནང་ལ་སྐད་ཆ་བཤད་པ་འདྲ་བོ་ཆགས་སོང་ར། སྐད་ཆ་ཏིས་ཅིག་སྐད་ཆ་མཐོ་དམན་དེ་རིང་མཐོ་དམན་འགྲོ་ཡ་ཉེན་ཁ་མང་ང་ཡོད་བསམ་སོང་། དེ་ཅི་ནས་ཡང་ཁ་ཤས་ལ་ཕོག་ཐུག་འགྲོ་སྲིད་ཀྱི་རེད། འདི་ལ་ སྤྱི་བཏང་གི་འཆལ་གཏམ་ཡིན་ར་ཡ་ར། ཆེ་དེ་རིང་ད་དངོས་གནས་ཀྱི་ག་ལབ་རེད། ཁ་ཡོད་ལག་ཡོད་ཀྱི་འཆལ་གཏམ་ཆགས་སོང་ལ་ཡ་དོན་དང་ལྡན་པའི་འཆལ་གཏམ་ཆགས་སོང་། ད་ལྟ་འདི་ཞོགས་དུང་གི་གནམ་ས་གོ་འབྱེད་ནང་ལ་ཚིག་ཅིག་ཡོད་རེད། ཁྱིམ་སྲིད་ལབ་ཡོད་རེད། ཁྱིམ་སྲིད། ཁྱིམ་སྲིད་ལབ་ན་ག་ལབ་ཌོ་མེ་སི་ཊིག་པོ་ལི་ཊིག་སི་ལབ་ཡོད་ར། ཁྱིམ་གྱི་སྲིད་ལབ་ར། དེ་རིང་གི་བགྲོ་གླེང་འདི་ད་ཁ་རྩང་ནས་ཨུ་རྒྱན་ང་གཉིས་ཀྱི་ རེད་རེད། ལྟ་བ་དང་ཅེ་ཀོབ་དང་དེ་སྐད་ཆ་རྫིག་པོ་མང་པོ་བཤད་ར། དེ་རིང་ད་ང་གཉིས་ཁྱིམ་སྲིད་རང་གི་དེ་རིང་ནང་གི་གནས་ཚུལ་རང་བཤད་པར་དེ་རིང་ང་གཉིས་ད་ནང་ལ་ག་རེ་འགྲིག་གི་མི་འདུག་ད་དཀའ་ངལ་ག་རེ་འདུག་དཀའ་ངལ་དང་། དེ་རིང་ཏིས་ཤིག་སྐད་ཆ་འདི་ད་སེམས་ནི་མ་དོན་བརྗོད་སྐད་ཆ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ལ་ང་གཉིས་གྲ་སྒྲིག་འདི་འདྲ་གས་བྱས་ཡོད་མ་རེད། དེབ་འདི་འདྲ་གས་ཀློག་ཡོད་མ་རེད། སོ་སོ་འཚོ་བ་ཁྲོད་ཀྱི་བསམ་ཚུལ་རང་བཤད་པ་ཡིན། དེ་ནི་དེ་གི་ད་སྡོམ་ཅིག་ཡ་བརྒྱབ་པ་ཡིན་ན་མཐའ་མ་དེ་ལ། ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ད་བཙན་བྱོལ་ནང་ལོགས་ལ། སྤྱི་ཡོངས་ཀྱི་སྡིངས་ཆ་ཅིག་ཡོད་པ་གང་ཞིག་ལ་ད་ལྟའི་ཆ་ལ་སྡིངས་ཆ་འདི་ནང་ལོགས་ལ། ག་ལ་བགྲོ་གླེང་གི་ད་སྤུས་ཀ་བགྲོ་གླེང་འདི་སྤུས་ཀ་དག་རུ་གཏང་དགོས་ཡ་ཅིག་བྱས་རོགས། ད་འདི་སྤུས་ཀ་དག་རུ་གཏང་དགོས་ཡ་ལ་ང་བསམ་ཚུལ་ལ། མི་མང་གི་ངོས་ནས་རྩོམ་བྲི་ཀློག་བྱེད་ཡ་ད་བྲི་ཡ་ད་ཀློག་ཡ་མང་རུ་གཏང་དགོས་ཡ་ཅིག་ཆགས་ཀྱི་འདུག་ག་ཟེར་ན་ཁ་ཤས་ནི། ཁ་བཤད་པ་ཙམ་གྱིས་ག་ལབ་རེད། སྐད་འཕྲིན་ཐོག་ལ་སྐད་ཆ་བཤད་པ་ཙམ་གྱིས་བགྲོ་གླེང་འདི་ཚད་མཐོ་པོ་ཞེ་དྲག་བྱེད་ཐུབ་མེད་པ་དེ་གཅིག་གསལ་པོ་འདྲ་བོ་ཆགས་སོང་། གཉིས་པ་དེ་ལ་དེ་ནས་བགྲོ་གླེང་གི་སྡིངས་ཆ་ནང་ལོགས་ལ་ཡང་སྤྱི་ཡོངས་ཀྱི་སྡིངས་ཆ་དེ་ནང་ལོགས་ལ་ཡང་ད་ཡང་ག་ལབ་རེད། ཚོགས་པ་མང་པོ་ཅིག་ཡོད་དོ་ཅིག་འདྲ་བོ་བྱས། ཚོགས་པ་དེ་ནང་ལོགས་ཁ་ཤས་ནང་ལོགས་ཕར་ཚུར་མགོ་ཕར་ཚུར་ཐོད་པ་མ་ཐུག་ཡ་ད་དེ་ནས་ཁོ་གཉིས་ཕར་ཚུར་ལ་བགྲོ་གླེང་མ་ཡོང་ཡ་ཅིག་དེ་དཀའ་ངལ་ཅིག་ད་ལྟའི་ཆ་ལ་ཏིས་ཡོད་པ་དེ་མ་འོངས་པ་ཡང་དཀའ་ངལ་ཆེ་རུ་འགྲོ་སྲིད་ཡ་འདི་ཅིག་འུ་ཅག་ང་གཉིས་ཀྱི་ངོས་འཛིན་འདྲ་བོ་ཅིག་བྱུང་སོང་། དེ་ནས་མཐའ་མའི་མཐའ་ཐུག་ལ་དེ་ནི་མཐའ་མའི་གཞན་པ་འུ་ཅག་ འདི་དྲན། ད་དེ་འདྲའི་གི་ད་འགྱུར་ལྡོག་ཞིག་འགྲོ་གི་རེད། ད་འདི་ངས་ལབ་པ་ནང་བཞིན་འགྱུར་ལྡོག་གཅིག་བྱས་ན་རང་ད་ང་ཚོ་གལ་ཆེ་མི་དགོས་ཀྱི་འགྱུར་ལྡོག་ཞིག་རེད་བ། དེ་ཚོ་གནས་ཚུལ་མང་པོ་ཞིག་འདུག་གཅིག་བྱས་ན་དེ་འདྲ་བྱས་ན་ཕན་ཐོགས་ཡོད་ཀྱི་རེད། ཚང་མས་ཀྱི་གནས་ཚུལ་ག་རེ་མཐོང་བ་ཡིན་ན་རེད། བཤད་མཁན་ག་འདྲ་འདྲ་ཅིག་བཤད་ཀྱི་ཡོད་ན་རེད། དོགས་ཟོན་བྱས་ཆོག་དང་པོ་ཁོ་རེད་རེད། དོགས་པ་བྱས། དང་པོ་དོགས་པ་བྱས་བྱས་ཡིན་གཅིག་མིན་གཅིག་གནས་ཚུལ་འདི་བརྒྱུད་ལམ་གཞན་པ་མང་པོ་ཅིག་ནས་བཤད་ཀྱི་མེད་པ་ཡིན་ན། དོགས་པ་བྱེད་ཀྱི་ད་དུས་ཚོད་རུ་ཆགས་བསྡད་ས་རེད། གཅིག་བྱས་ན་རོ། མི་ད་སྔོན་མ་དང་མ་འདྲ་བ་རོ། རེད་རེད་རེད། གནས་ཚུལ་མང་དྲགས་བྱས། རེད་རེད། དང་པོ་འགོ་བཙུགས་ས་དེ་ང་ཚོ་ཡིན་གཅིག་མིན་གཅིག་དོགས་ཟོན་ནས་འགོ་བཙུགས་པ་ཡིན་ན། རེད། ནི་གཅིག་བྱས་ན། འདི་རུ་ད་ལྟ་འདི་ད་འདི་ཆགས་སོང་ག་ར། བཅོམ་ལྡན་འདས་བཀའ་ཡོད་ར། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བཅོམ་ལྡན་འདས་ཀྱི་བཀའ་ལ་ཡང་ད་འདི་འདྲའི་བསྲེགས་བཅད་བརྡར་བའི་གསེར་ནང་བཞིན་འདི་འདྲ་བྱེད་དགོས་ཀྱི་ཡོད་ན་ད། བོད་པ་གི་ང་ཚོ་དྲ་རྒྱ་ཐོག་ལ་སྐད་ཆ་ཆ་ངེ་ཆུང་ངེ་དང་སྐད་ཆ་ཙག་ག་ཙག་གི་མང་པོ་ད་དེ་ད་དོགས་ཟོན་ད་བྱེད་ལུས་བྱེད་དགོས་ར། དམ་པའི་ཆོས་ལ་བྱེད་དགོས་ཀྱི་ཡོད་ན་དེ་བྱས་ནས་ད་ལྟ་དབུ་ཅན་སྐད་ཆ་འདི་འདྲ་བོ་འདི་འདྲ་ཆགས་སོང་། རེད་རེད་རེད། འདི་འདྲ་བོ་ཞིག་ང་ འདི་འདྲ་བོ་ཞིག་འདི་བྱས་ནས་དབུ་ཅན་གྱི་ལབ་པ་ནང་བཞིན་ད་ངས་ཀྱི་དེ་ལ་ཨ་ཙི་ཡོང་ཙི་ཅིག་བྱས་པ་ཡིན་ན། དྲ་རྒྱ་ཐོག་ལ་དེ་འདྲའི་སྐད་ཆ་ད་མི་མང་གི་ངོས་ནས་དོགས་ཟོན་བྱེད་ཡ་ད་དེ་ནི། རྒྱ་ཆེ་ས་ནས་བསམ་བློ་བཏང་ན། ང་ཚོ་ག་དུས་ཡིན་ན་བསམ་བློ་ལ་འདི་རྒྱབ་ལ་འདི་བཞག་དགོས་ཀྱི་འདུག་དཔེར་ན། ང་ཚོ་གི་རྒྱ་ཆེ་ས་ནས་བོད་པ་གི་སྤྱི་ཡོངས་ཀྱི་ང་ཚོ་བོད་པ་ད་ལྟ་སྡིངས་ཆ་ག་འདྲ་ཅིག་བསྐྲུན་ཐུབ་ཀྱི་འདུག་དམངས་གཙོ་ལ་ག་ཚོད་བརྡབ་གསིག་འགྲོ་ས་རེད། བརྡབ་གསིག་འགྲོ་ས་མ་དམངས་གཙོ་ཡར་རྒྱས་ག་འདྲ་བཏང་དགོས་ཀྱི་འདུག་སྤུས་ཀ་མཐོ་རུ་ག་འདྲ་བཏང་དགོས་ཀྱི་འདུག་དེ་ངས་གལ་ཆེན་པོ་རུ་མཐོང་གི་འདུག་ད། ང་ཚོ་གལ་སྲིད་དམངས་གཙོ་གི་སྤྱི་ཚོགས་ཅིག་བྱས་ཡིན་པ་ཡིན་ན་རེད་ད་ར། མི་ཁ་ཤས་ང་ཚོ་དམངས་གཙོ་མ་དགོས་སྔོན་མ་གི་ལུགས་སྲོལ་དགོས་ན་སྐད་ཆ་ཁ་ཁ་རེད་བ་ཡ། ཡང་འདི་མཉམ་དུ་ཡང་འདི་ལབ་མ་གཏོགས་ཡང་ཁ་ཅིག་གིས་དམངས་དམངས་དམངས་ལབ་རོ། ཡང་སྒེར་ལ་ཡང་ང་ཚོ་ད་ཁ་ལོར་ཁ་ལོར་དམངས་དང་སྒེར་གཉིས་ཕར་ཚུར་གཉིས་ཀ་ད་གཅིག་དང་གཅིག་མ་བལྟས་པ་ཡོད་མ་རོ། དེ་འདྲ་ཡིན་དུས་ཡང་ང་ཚོ་དམངས་དམངས་དམངས་ལབ་དུས་མཉམ་དུ་ཡོད། ད་ཡང་སྒེར་གྱི་རང་དབང་དང་དེ་ཚོ་ལ་དོ་ཕོག་མ་འགྲོ་བ་བྱས། ཡང་སྒེར་དོན་གཅིག་པོ་བསམ་བློ་བཏང་བྱས་ཡང་དམངས་ལ་དོ་ཕོག་མ་འགྲོ་ཡི་ད་དེ་འདྲའི་ཅིག་གི་ང་ཚོ་ཐབས་ལམ་དེ་འཚོལ་དགོས་རོ། རེད། ཐབས་ལམ་འཚོལ་དགོས་རོ། འོ་དེ་དེ་རིང་གི་དབུ་ཅན་ང་གཉིས་ཀྱི་ད་ཕལ་ཆེར་སྐད་ཆ་བཤད་ཚང་མ་དེ་འདྲ་བོ་ཅིག་ཆགས་སོང་། བགྲོ་གླེང་། དེ་རིང་ང་གཉིས་ཀྱི་ད། དེ་རིང་ད་ང་གཉིས་བསམ་ཚུལ་རང་འདི་བརྗེ་ལེན་འདྲ་བོ་ཅིག་རང་བྱས་པ་རེད། དེ་ནི་གསན་མཁན་དེ་ཚོ་ལ་དེ་རིང་ལེ་ཚན་འདི་མ་འདྲ་བ་དེ་སྤྲོ་བོ་བྱུང་ཡོད་རེ་བ་ཡོད། སྤྲོ་བོ་བྱུང་མེད་པ་ཡིན་ན་ཡང་བསམ་བློ་འཁོར་ཡ་ཁ་ཤས་ཅིག་བྱུང་བ་དང་། དེ་ནི་ཡང་སྐད་ཆ་མཐོ་དམན་ཁ་ཤས་ཤོར་ཡོད་ད་ཡོད་སྲིད་པ་རེད། དེ་ལ་ད་གེ་ལ་ཡ་མེད་ཟེར་རོ། དམིགས་བསལ་གྱི་མཐོ་དམན་ཤོར་ཡོད་ན་སྐུ་རླུང་མ་བཞེངས་ཡི་རེ་བ་ཡོད། སྐུ་རླུང་མ་བཞེངས་ཡི་རེ་བ་ཡོད། མཆན་བརྒྱབ་པ་ཡིན་ན་མཆན་སྤུས་ཀ་དག་པ་བརྒྱབ་རོགས་བྱེད། གཞན་པ་དེ་ལ་ལན་མེད་ཟེར་རོ། ནི་ད་ཅི་དྲ་འབུ་འགྲོ་མ་བྱེད་རོགས་བྱེད་ཟེར། ཅི་ད་ད་ལྟའི་ཆ་ལ་དྲ་འབུ་བྱེད་ཀྱི་མི་འདུག་ད་ལྟ་ཕལ་ཆེར་ད་ག་ལ་རེད། དཀོན་མཆོག་བཀའ་དྲིན་གྱིས་དབུ་ཅན་ང་གཉིས་ཀྱི་ལེ་ཚན་གསན་མཁན་ནང་ལ་དྲ་འབུ་ད་ལྟ་ཅི་ཡང་འབྱོར་མ་སོང་། དེ་དཔེ་དགའ་བོ་བྱུང་སོང་། གཞན་པ་བོད་པ་ཡོད་ས་ག་བ་ཡིན་ན་དྲ་འབུ་ཡོད་པ་རེད། དེ་འདྲ་ཡིན་དུས་སྐབས་ལ་འོ་གཅིག་ད་ལྟ་གསན་མཁན་ནང་ལོགས་ནས་གལ་སྲིད་ཡང་མཆན་བརྒྱབ་ལས་ལྷག་པ་ཡང་རིང་པོ་དེ་འདྲའི་ཁ་ལ་བསམ་ཚུལ་རིང་པོ་དེ་འདྲ་བྲིས་ན་ང་ཚོ་ལ་ཡིག་ཟམ་ཐོག་ནས་འབྲེལ་བ་བྱས་ན་འགྲིག་གི་རེད། ཨི་མེལ་ཐོག་ནས་འབྲེལ་བ་བྱས་ན་འགྲིག་གི་རེད། ཨི་མེལ་དེ་ང་ཚོ་འཁྱལ་གཏམ@gmail.com རེད། དེ་ང་ཚོ་གི་ལེ་ཚན་གྱི་བར་ལ་ང་ཚོ་ཁ་བྱང་དེ་བཞག་ཆོག་གི་ཡོད། དེ་ནི་ཡི་གེ་འདི་ཁྱེད་རང་ཚོ་བོད་ཡིག་ཐོག་ལ་དབྱིན་ཇི་ཐོག་ནས་བྲིས་ན་འགྲིག་གི་རེད། དེ་དབུ་ཅན་རྒྱ་ཡིག་ཤེས་ཀྱི་ཡོད་རེད། རྒྱ་ཡིག་ཐོག་ལ་དཔེ་འགྲིག་གི་རེད། ང་ཧྥ་རན་ཆི་ཆ་ཁ་ཆུང་ངུ་ཤེས་ཀྱི་ཡོད། དེ་ནི་ཧིན་དི་ཐོག་ལ་བྲིས་ན་འགྲིག་གི་རེད། དེ་སྐད་ཡིག་ལྔ་དྲུག་ལྔ་དྲུག་ནང་ལ་བྲིས་ན་འགྲིག་ས་རེད། རྒྱ་ཡིག་ཤེས་ཀྱི་ལས་དེ་ག་ཁ་ཚིག་རེད་ད། དེ་འདྲ་བ་ཆགས་ཀྱི་འདུག་དེ་ནི་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ། འོ་ལགས་སོ། དེ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ།